ས་དེ་ན་པོ་ཏ་ལ་ཆུ་ཟིན་པ་ནི་ཁ་འབྱུང་གི་སོ། ཨོ་ལེ། ད་ཕལ་ཆེར་འདི་རྗེས་དེ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། མི་ཤེས་ཟེར། ཁོང་གིས་ག་རེ་མི་ཤེས་སོང་རེད། ཡ། དེ་ནི་ཕལ་ཆེར་འགྲོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་ན། སྟབས་བདེ་བོ་མེད། ང་ཅི་བཤད་ཤེས་མ། ག་རེ། ཅི་བཤད་ཤེས་མ། བཤད་ཤེས་དགོས་མ་རེད་འོ་ལ། ལྷ་བཤད་ཤེས་རེད་རེད། ལྷ། བཤད་ཤེས་མ། ལྷ་འདྲེ་ཅི་བཤད་དགོས་མ་གི། འདི་ནི་ལས་སླ་བོ་ཅིག་འགྲོ་ད། ཕ་ཡུལ་གང་ནས་ཡིན་གི། ཕ་ཡུལ་འཇོ་མདའ་ནས་ཡིན། ཨོ་ལགས་སོ་ལགས་སོ། ཡ་དེ་ངས་རྒན་ཁོང་ལ་ལས་སླ་བོ་གང་ཅིག་འགྲོ་ཡ་རེད། ཡ། རེད་རེད། ཡ་འགྲོ་བ་རིགས་དྲུག་ག་རེ་དྲུག་རེད་གི། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ལྷ་མི་ལྷ་མ་ཡིན། དེ་གས་རེད་གོ། རེད། ཤེས་མ་རེད། ད་དེ་གས་འདྲ་དེ་རེད་འདྲ་དྲན་ཤེས་མ་རེད། ལྷ་ལྷ་མ་ཡིན། ཡ་ཡ། ཁོང་ཡག་པོ་གསུང་གི་འདུག་འགྲོ་བ་རིགས་དྲུག་ལྷ་ལྷ་མ་ཡིན། མི། དམྱལ་བ་ཡི་དྭགས་དུད་འགྲོ་རེད་བ། ཡག་པོ་ཤེས་ཀྱི་འདུག་ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་རེད། བླ་མ་དཀོན་མཆོག་གྲྭ་བ། བླ་མ་དཀོན་མཆོག་མ་རེད་གི། དེ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་རེད་བ། ཨོ་ལེ་ཡག་པོ་ཤེས་གི་ད་ཁོང་གི་དངོས་གནས་ཤེས་གི་ད། ཡ་དེ་ནི་རྒན་ངེད་གཉིས་ད་དུང་སློབ་སྦྱོང་ཏོག་ཙམ་བཟོ་བ་རེད། ལས་སླ་བོ་གང་། ཡ་ཅི་འདི། ཡ་ད་ངས་ཅིག་ག་འདྲ་ཤེས་གི་འདུག་ཅིག་ལྟ་རེད། ཡ། ཡ། འདི་སྲོག་ཆགས་ཡོད་རེད་བ། སྲོག་ཆགས། རེད་རེད། སྲོག་ཆགས་སྐོར་ཐ་སྙད་ག་རེ་དྲན་གི་འདུག་ན་ཅིག་གསུངས་དང་། སྲོག་ཆགས་སྐོར་ནས་ཐ་སྙད་ཟེར་ན། ད་ཟེར་ཤེས་མ་རེད། དཔེར་ན། སྤྲེའུ་ཟེར་ཡ་འདྲ། སྤྲེའུ། དྲེད་མོང་། དོམ་ཟེར་བ་འདྲ་ཟེར། ད་ནག་པོ་ཟེར་བའི་སྐོར། རྒན་ཁོང་དེ་སྤྲེའུ་དྲེད་མོང་ཟེར་དེ་དོམ་དེ་ནི་རེད་ལ། དེ་ཤ་གནའ་དགོ་བ་ཟེར་བ་འདྲ། ཨོ་ལེ། ཨོ། དེ་ཡག་པོ་ཞིག་རེད། འདུག་ཟོག་རྟ། ཟོག་རྟ་ཁྱི་ཟེར་བ་འདྲ་རེད་ལ་ད། ཨོ་ད་དེ་ཚོ་ཤེས་ནི་ཡག་པོ་ཤེས་ཀྱི་འདུག་བ་རྒན་ཁོང་། ཡ་ད་དུང་ཁོང་ད་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་དེ་ནི། གླུ་ལེན་ཤེས་མ་རེད། ཡ་ཡ། ཤེས་མ་རེད་གླུ་ལེན་ཤེས། ལགས་སོ་ལགས་སོ། ཡ་ཡ་གླུ་ལེན་མ་ཤེས་ཅི་སྐྱོན་མ་རེད། ཡ་དེ་ནི་རྒན་སྒྲ་སྐོར་ནས་ཡོད་རེད་པ། ཐ་སྙད་གསར་པ་ཡོད་རེད་པ་སྒྲ་སྐོར་ཅིག་གསུངས་དང་། སྒྲ་སྐོར་ནས་ཐ་སྙད་གསར་པ་ད་ངས་ཤེས་མ་རེད་ཡ། ད་ལྟ་སློབ་སྦྱོང་འདི་དུས་ཚོད་བཟོས་ན་མ་ཚོད། སློབ་སྦྱོང་ཨེ། ཨོ། ཡ་ངེད་གཉིས་སློབ་སྦྱོང་བཟོ་དགོས་མ་རེད་ལ། ཡ་ཀོན་ཀྲུ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཀོན་ཀྲུ་ཟེར་ན། ཀོན་ཀྲུ་ཟེར་ན། ཟེར་ར། ཀོན་ཀྲུ་ཟེར་ན་དོ་ཁུར་རེད་བ། ཨོ་རེད་རེད་དོ་ཁུར་ཟེར། ཨོ་ལེ་ཧྥུན་སི་ཟེར་ན། ཤེས་མ། ཤེས་མ་ཨེ། ཨོ་རེད་ལ། ཁྱེད་ང་དོ་ཁུར་བཟོ་ཡོད། དོ་ཁུར་ད་ལྟ་ག་བཟོ་ས་ཐུག་མ་རེད། ཧེ་ཡ་རིན་ཆེན་ཟེར་ན། རིན་ཆེན་ཟེར་ན། ཅི་ཟེར་རེད། མི་གྲངས་རེད་བ་མི་གྲངས། ཟེར་རེད་བ་མི་གྲངས། ཨོ་ལེ། ཡ་རྒན། ཡག་པོ་བྱུང་སོང་བཀའ་དྲིན་ཆེ་ཨ་རྒན། དཔེ་མི་སྲིད་ཡག་པོ་འདུག་འདི་ཇ་རྒྱལ་པོ་ཇ་རིག་འཛིན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ། ད་འདི་ནས་ཡར་འགྲོ་ས་ལ་སྤྱི་བཏང་འདྲ་མི་འདྲ་འདྲ་སྤྱི་བཏང་འདྲ་ཡིན་ན་མང་པོ་འདྲ་འདུག་དེ་ནས་ཁྱེད་རྣམ་པ་ཚོ་གི་མིང་ཅིག་རྒྱག་ཤོག་དང་དེ་ནས་ས་ལ་འདྲ། འདྲ་ས་འདྲ་མི་འདྲ་མང་པོ་འདྲ་འདུག་དངོས་གནས་དྲང་གནས་འདྲ་མིན་18་མང་པོ་འདྲ་འདུག་ཡ། ཁོང་སྤྲང་མོ་དགའ་ད་གིན་ཅི་རེད་དེ་ནས། དེ་ནས་སེམས་པ་སྐྱིད་པོ་འདྲ་རེད་འདུག་དེ་རིང་སེམས་པ་སྐྱིད་པོ་འདུག་ཅི་རེད། ད་གཅིག་པ་རེད་གཅིག་པ་རེད། ད་པར་སེམས་པ་སྐྱིད་ཡོད་རེད། ད་སྤྲོ་འཆམ་ན་སེམས་པ་མ་སྐྱིད་ན་ད་ག་རེ་སྐྱིད་དགོས་རེད་རེད། སྤྲོ་འཆམ་ནས། ལུས་པོ་སྦྱོང་བརྡར་ན་སེམས་པ་སྐྱིད་དགོས་རེད། ཁོང་ཅི་དང་གྲོ་འདྲ་ཁྲ་སྐྱིད་པོ་འདྲ་རེད་འདུག་ཡ་སྐུ་ཚེ་རིང་ཨ། ཡ་ཡ་ཚེ་རིང་། དངོས་གནས་དྲང་གནས་ས་ལ་འདྲ་གི་ད། ཡ་འདི་ནས་མར་ཅིག་འགྲོ། ས་རེད། ད་ འདྲི་ས་གཉིས་མི་ད་དངོས་གནས་འདི་ན་ཅིག་བཞུགས་འདུག་འདི་ཁོང་ཅིག་འདྲི་དགོས་མ་རེད་ལ། རྒན་ཁོང་བཅར་འདྲི་ཅིག་བཟོས་སོ་སྟབས་བདེ་བོ་ཡོད། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། འདི་ནས་ཅིག་འགྲོ་དང་། ག་རེ་ཟེར། རྒྱ་སྐད་མི་འདྲ་གོ། སྐད་མི་འདྲ་གི། སྐད་འདྲ་གི། ཨོ་ད་ཁོང་ལ་ལས་སླ་བོ་ཅན་འདྲ། ཁྲོ་ཆུ་གི་རེད། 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 ཁྲོ་ཆུ། རྔ་བ་གི་རེད་ཨང་། རྔ་བ་རེད་བ། ཨོ་ཡ། རྔ་བ་རེད་ན་དེ་ལས་སླ་བོ་ཡོད་མ་རེད་བ། ང་ཆ་སྐད་བཤད་སི་གི། ཏི་པི་ད་ཟམ་ཆོག་གོ་གི། ཏི་པི་ད་ཟམ། ཏི་པི་ད་ཟམ་མི། མི་གོ་ག་ང་ཆ་སྐད་མི་འདྲ་གི། ཡ་ཡ་ཡ་ཡ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། དངོས་གནས་དྲང་། ཡ་འདི་ནས་མར་འགྲོ། ཁྱེད་གང་མ་རེད་ཟེར། འདི་ནས་མར་ཕེབས་འགྲོ་རོགས་གྱིས་ཟེར། ད་ང་ཚོ་འདི་ནས་གཅིག་འགྲོ་རེད། བཀྲ་ཤིས་བདེ་ལེགས་རྒན། སྐྲག་སྣང་བྱས་སོང་དངོས་གནས། ཡ་ད་འདི་ནས་མར་ཅིག་འགྲོ་དང་། ད་ངས་འདི་ནས་རྒན་ལགས་ཅིག་བཟུང་ཡོང་གི་ཡིན། ཡ། བྲོ་འཁྲབ་ཚར་ཏེ་ད་མར་བབས་ཤོག་གི། ཡ། ད་འདི་ནས་ཕར་འགྲོ་ས་ཨ་ད། སྦྱོང་བརྡར་ཡག་པོ་བཟོ་ནས་འདི་ནས་ཕར་ཕ་གི་ལ་ཅིག་འགྲོ་ད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། དཀའ་ལས་ཁག་སོང་དངོས་གནས། དེ་ནས་མར་འགྲོ་ས་ཨ་ད། བྲོ་འཁྲབ་མཁན་དེ་ཚོ་འདྲ་ཅན་ནས་དངོས་གནས་བྲོ་བ་ཡོད་རེད། ཁོང་ཚོ་ངོ་ཚ་སྣང་བྱེད་ཀྱི་མི་འདུག་བ། སྤྱིར་བཏང་ཡིན་ན་བྲོ་འཁྲབ་མཁན་དེ་ཚོ་གཅིག་འདྲ་གི་མ་རེད་ལེ། དེ་ནས་འགྲོ་ས་འགྲོ་སྟབས་བདེ་བོ་འགྲོ་མི་འདུག་ཁོང་རྣམ་པ་ཚོ་ཤ་ཤ་འགྲོ་འགྲོ་གི་འདུག་སོང་འགྲོ་གི་འདུག་ཡ་ངས་རྒན་ལགས་ཅིག་ལ་འདྲི་ཡོང་གི་ཡིན། དངོས་གནས་དྲང་ནས། རྒན་སུ་ལ་འདྲི་དགོས་ད་ཟེར་ན། ཡ་ཁོང་འདི། 他们不会 ཟེར། ཁོང་ཧེ་ཧེ་ཡ་ཡ། ཁོང་གཉིས་འདི་ན་ཤེས་ཤོག་ཡོང་འདུག་དངོས་གནས་དྲང་ནས། ཡ་འདི་ནས་ཕར་ཅིག་འགྲོ། ཡ་བཀྲ་ཤིས་བདེ་ལེགས་ཡ། རྒན། འདི་ནས་འགྲོ། འདི་ནས་རེད་ད་རྒན། ཡ། 在高山桥吗 ཟེར། ཨོ་ཟམ་པ་ཆེན་པོ་དེའི་མདུན་དུ་ན་ཡོད་རྒན་རྣམ་པ། ད་ངས་འདི་ནས་རྒན་ཁོང་རྣམ་པ་ཡ། ཡ་ཁོང་རྣམ་གཉིས་བཅར་འདྲི་བྱས་སོ། སྤྲང་མོ་དགའ་པོ་བྱུང་འདུག་བ། རྒན་ག་ནས་བྱུང་འགྲོ་བས། ཆི་ཟེར། ཕ་ཡུལ་ག་ནས་རེད་ལ། ད་དེ་བོ་གང་བཅར་འདྲི་ཟེར་ན་འགྲིག་གི་རེད་བ། ཕ་ཡུལ་སི་ཁྲོན། མཛོད་དགེ། མཛོད་དགེ་རེད་བ། ཁྱེད་མཛོད་དགེ་རེད་བ། མཛོད་དགེ་རེད། ང་ཤིས་མོ། ཁྱེད་གཉིས་ཕ་བོ་རེད་བ། རེད། ཕ་བོ་རེད། ཕ་བོ་རེད། ང་ཤིས་མོ་རེད། ཡ་ཡ། དེ་ནས་ཁྱེད་གཉིས་བཅར་འདྲི་ཟེར་ན་སྟབས་བདེ་བོ་ཡོད། སྐད་ཆ་འདྲི་ན་སྟབས་བདེ་བོ་ཡོད། སྐད་མི་གོ་ག་སྐད་མི་གོ་ག། སྐད་མི་གོ་ཨེ། སྐད་མི་གོ། སྐད་གོ་གི་ད། ད་ལྐུགས་པ་མ་རེད་བ་ང་། སྐད་མི་གོ། ཡ་ད་ཅག་སྐད་གོ་ད། སྐད་མི་གོ་གི། ཁྱེད་སྐད་མི་གོ་གི། ཡ་ཡ་རྒན་སྐད་ཆ་རེད་ཡ། ཡ་ཁོང་སྐད་མི་གོ་ཟེར་དེ་ལ་ད། ཡ་འདི་ནས་ས་བཟང་ད། ཡ་ཁོང་རྣམ་གཉིས་ཚོ་འདི་ནས་རེད་ད་འདི་ནས། 我是嘉荣的。 ཨོ་ལགས་སོ་ལགས་སོ། ཁོང་གཉིས་རྒྱལ་རོང་ཡིན་ཟེར། སྐད་གོ་གི་མ་རེད་ཟེར། ངས་འདི་ནས་ཅིག་རྒན་ལགས་ཅིག་བཟུང་ཡོང་གི་ཡིན་ངས་ནི། ཡ། འདི་ནས་ཕར་བྲོས་སོང་། ཁོང་འདི་ནས་མར་སོང་འགྲོ་གི་རེད་བ། ལ། སྟབས་བདེ་བོ་ཡོད། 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 ཡ་འདི་ནས་མར་བཅར་འདྲི་བཟོ་འགྲོ་ན་སོང་ན་འགྲིག་རེད་བ། འགྲིག་འགྲིག་ཡ་འདི་ནས་མར་འདི་ནས། 听不懂藏语吗？服了是。ད་ཐབས་ཤེས་ཡོད་མ་རེད་བ་རྒན། དེ་ཁོང་རྣམ་པ་ཚོ་ཕལ་ཆེར་སྟབས་བདེ་བོ་འདྲ་ཡོད་ས་མ་རེད་བ། སྐད་གོ་གོང་དུ་ཡོད་རྒྱུ་རེད། 100%་རེད། ཡ། འདི་ན་མར་འགྲོ་དགོས་མ་ལས། འདི་ན་ཡ་རྒན་ཁོང་ག་ནས་སོང་འདུག་དེ་མང་པོ་འདྲ་བྲིས་མཐོང་འདུག་དེ་ཅི་རེད་རྒན། སྒྲ་སྒམ། སྒྲ་སྒམ། ཨོ་ལགས་སོ་ལགས་སོ། ཁྱེད་བྲོ་འཁྲབ་མཁན་རེད་བ་ལ། རེད་ལ། རེད། ཨོ་ཡ། ཁོང་བྲོ་འཁྲབ་མཁན་ཡིན་ཟེར། ཁོང་འདར་དབྱངས་ཡོད། འདར་དབྱངས་ཡོད། ཡོད་ན་འདི་གང་བཞག་དགོས། བཞག་ན་ཆོག་བཞག་ན་ཆོག་ཡ། ཅེས་བཞག་ད་གི། ཨོ་ཡ། ཡ་དེ་ཁོང་འདར་དབྱངས་རེད་འདུག་ཡ་རྒན་ལགས། ཁོང་དང་པོ་དེ་ག་རེ་ཟེར་དགོས་རེད། གླུ་གཅིག་བླངས་ན་འགྲིག་རེད་བ། གླུ་ལེན་ཤེས་མ་རེད། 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 གླུ་ལེན་ནི་ཀྱི་ཆེད་དུ་ཡོད་ལེ་མ་རེད་ད། གླུ་ལེན་གྱི་སྒྱུ་རྩལ་ཡོད་ལེ་མ། སྒྱུ་རྩལ་ཡོད་མ་རེད། སྒྱུ་རྩལ་ཟེར་ན་ག་རེ་གོ་དགོས་རེད། སྒྱུ་རྩལ་ཟེར་ན་ད་ཏོག་ཙམ་ཅིག་ཡ་འབུར་དུ་ཐོན་ལེ་ཅིག་དགོས་རེད་ལེ། དེ་ཡོད་ལེ་མ། འབུར་དུ་ཅི་ཐོན་དགོས་རེད། ཚད་གཞི་ཡོད་ལེ། ཚད་གཞི་ཐོན་ད་དེ་གི། ཡོད་ལེ་མ། ཡིན་ནས། ཧེ་ཧེ་བཙུན་ལགས་ཀྱིས་ཡ་ཁོང་མཉམ་པོ་ཆ་སློབ་སྦྱོང་བྱེད་བཟོ་རེད། ཐ་སྙད་སྐོར་ནས་དང་པོ་གཅིག་འདྲི་གི་མ་རེད་ལ། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། སྦྱང་མྱོང་ཡོད་ཨེ། སྦྱང་མྱོང་ཡོད། ཡ་དེ་ནས་ངས་ཁྱེད་ལོ་རྒྱུས་སྐོར་ནས་འདྲི་ཡོང་རེད། ཨོ་ལགས་སོ། ཨོ་ལགས་སོ། ཡ། ལེགས་བཤད་ཐོག་མ། ས་སྐྱ་ལེགས་བཤད་རེད། ས་སྐྱ་ལེགས་བཤད་རེད། ཡ་དེ་ནས་སྲུང་སྐར་དགུ་ཐོག་བཞེངས་པ་པོ་སུ་རེད། སྲུང་སྐར་དགུ་ཐོག་བཞེངས་པ་པོ་མི་ཤེས། མི་ཤེས། མི་ཤེས། ཡ་དེ་ནས། ཡུམ་བུ་ལ་དགོན་མ་རེད་ལ། ཡུམ་བུ་ལ་དགོན། མ་རེད་མ་རེད། ཡུམ་བུ་ལ་དགོན་མ་ལ་རེད་པ་ཤེས་འགྲོ་མ་གི། མ་རེད་མ་རེད་མ་རེད། ད་དེ་ནས། སྲུང་སྐར་དགུ་ཐོག་ཨོ་ལགས་སོ། ད་དེ་ཤེས་མ་ཐེ། དེ་ཤེས་མ་ཐེ། ཤེས་མ་ཐེ། མི་ལ་རས་པ་རེད་ཟེར་ལབ་ཡིན་གི། ཨོ་ལེ། ད་དེ་ཤེས་གི་འདུག་ཨ་ཁོང་། ཡ་དེ་ནས་ཕོ་བྲང་ཐོག་མ། བོད་ཀྱི་ཕོ་བྲང་ཐོག་མ། ད་སྤུ་རྒྱལ་མཁར་ལ་ང་བ་རོ། པོ་ཏ་ལ་ཨེ་རེད། པོ་ཏ་ལ་ཨེ། ཁྱེད་ད་ལྟ་སོང་སོང་དེ་རེད། ཡུམ་བུ་ལ་དགོན། ཨོ་ལེ་ཡུམ་བུ་ལ་དགོན་རེད། ཡ་དེ་ནས་པོ་ཏ་ལ་བཞེངས་མཁན་སུ་རེད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཨོ་ཤེས་གི་འདུག་ཨ། ཡ་དེ་ནས་སུམ་ཅུ་པ་ལེགས་བཤད་ལྗོན་དབང་རྩོམ་པ་པོ་སུ་རེད། ལེགས་བཤད་ལྗོན་དབང་སུམ་ཅུ་པ་རྩོམ་པ་པོ། དེ་ཤེས་མ་ཐེ། དབྱངས་ཅན་གྲུབ་པའི་རྡོ་རྗེ། དབྱངས་ཅན་གྲུབ་པའི་རྡོ་རྗེ། ཨོ་ལེ། ཁོང་ཡག་པོ་ཤེས་གི་འདུག་ཡ་བོད་ཀྱི་མཚོ་ཆེན་བཞི། མཚོ་ཆེན་པོ་བཞི། མ་ཕམ་གཡུ་མཚོ། མ་ཕམ་གཡུ་མཚོ། དེ་ནས། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ། གནམ་མཚོ་གསུམ། གནམ་མཚོ་གསུམ། ཧོ་ཁ་ཚང་གི་ཟེར་ལ། མཚོ་ཆེན་ཁྲི་གཤོག་རྒྱལ་མོ་རེད་བ། རེད་རེད་རེད། ཡ་རྒན་ཁོང་ད་ལས་སླ་བོ་ཅིག་ནི་འགྲོ་བ་རིགས་དྲུག་ཅིག་གསུངས། འགྲོ་བ་རིགས་དྲུག་ཨོ་ལེ་རིགས་དྲུག་འགྲོ་བ་རིགས་དྲུག་དེ་ཤེས་ས་མ་རེད། འགྲོ་བ་རིགས་དྲུག་ཨེ། འགྲོ་བ་རིགས་དྲུག་དེ་ཡ། དེ་ཁ་ཡོད་མ་རེད། ད་ལྟ་དྲན་མ་ཐུབ། དེ་ཁོང་ཤེས་ཤེས་ཡོད་ཀྱི་རེད། 100%་ཡིན། དེ་འགྲོ་བ་རིགས་དྲུག་དེ་རེད་བ། མི། ལྷ། ལྷ་མ་ཡིན། ལྷ་མ་ཡིན། དམྱལ་བ། ཡི་དྭགས། དུད་འགྲོ་རེད་བ། ཨོ་ལེ་ཁོང་ཡག་པོ་ཤེས་ཀྱི་འདུག་བ། དེ་ད་མི་ཤེས་ཟེར་མཁན་ཚང་མ་ཤེས་ཀྱི་རེད་བ། ཨ་རེད་ལ། ཡ། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་སྣ། ཨོ་ལེ། ཡ་ད་ཁོང་དཀའ་ལས་ཁག་པོ་འདྲ་སོང་། ད་རྗེས་མ་དཀོན་མཆོག་གསུམ་ཅིག་འདྲ་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ་ལེ། ད་ཡག་པོ་ཤེས་ཀྱི་འདུག་བ། ཡ་དེ་ངས་ཁྱེད་ཐ་སྙད་སྐོར་ཅིག་འདྲ། ཐ་སྙད་ད་ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ཨོ་ལགས་སོ། ཤེས་ཡ་དེ་ཚོ་མར་གསུངས་ཤོག་ད་འདྲ་དེ་ཡོད་རེད། ཅི་སྐྱོན་མ་རེད་བ། ང་ཡིན་ན་ཡང་ཚང་མ་ཤེས་ཀྱི་མ་རེད་བ། དེ་འདྲ་འགྲོ་འདུག་རེད་བ། དེ་ཁོང་རྣམ་པ་ཚོ་ཡིན་ན་ད་ཅིག་མཁས་པ་ཡིན་ཟེར་མཁན་ལ་འདྲི་མྱོང་ཡོད་རེད་བ། ཐ་སྙད་ཚང་མ་ཤེས་བསྡད་ཡ་མི་འདུག་བ། དེ་འདི་གལ་ཡོད་མ་རེད། སློབ་སྦྱོང་ཟེར་ཡ་དེ་ལ་ངོ་ཚ་ཡོད་མ་རེད་བ། ཨོ་ལེ། ཡ་方便面ཟེར་ན་བོད་སྐད་ག་རེ་ལབ་དགོས་རེད་གི། མགྱོགས་ཐུག་མགྱོགས་ཐུག་ཁུ་གུ་ཁུ་ལུ། ཁུ་གུ་ཁུ་ནག་ཁུ་གུ་ཁུ་ནག་རེད་བ། ཡ། དེ་ནས་打火机ཟེར་ན། མེ་ཆ། མེ་ཆ་རེད་བ། 摩托车ཟེར་ན། འཕྲུལ་རྟ། འཕྲུལ་རྟ། ཨོ་ཡ། དེ་ནས་红灯ཟེར་ན། གློག་དམར། གློག་དམར། ཨོ་ཡ། 菜刀。 ཚལ་གཏུབ་བྱེད། ཚལ་གྲི། ཨོ་ཚལ་གྲི། ཚལ་གྲི། 牙膏。 སོ་སྨན། སོ་སྨན་རེད་བ། ཨོ་ཡ། 咖啡ཟེར་ན། ཁོ་ཧྥེ། ཁོ་ཧྥེ། ཚིག་ཇ། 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 ད་དེ་སྒྲ་གདངས་ཡོད་དུ་ཚིག་ཇ་ཟེར་ན་འགྲིག་རེད་བ། ཨོ་ཡ། ཕུ་ཐོག་ཅོ་ཟེར་ན། ཕུ་ཐོག་ཅོ་ཟེར་ན་རྒུན་འབྲུམ་གྱི་ཆང་ཟེར་ནས་ཟེར། ཨོ་རྒུན་འབྲུམ་ཆང་། རྒུན་ཆང་རེད་བ། ཨོ་ཡ། ཅི་སོང་ཤི་ཟེར་ན། རྩིས་ཆས། རྩིས་ཆས་རེད་བ། པེ་པའོ་ཟེར་ན། རྒྱབ་ཁུག་རྒྱབ་ཁུག་རེད་བ། ནོན་ཆི་ཟེར་ན། གྲོ་ལོད། གྲོ་ལོད། ཡ་ད་འདི་ངས་འདི་ནས་མཚམས་སུ་ཅིག་འདྲི་ཡོང་ཨ་གི། ཁོང་གིས་དྲི་བ་མང་པོ་ཅིག་བཏང་སོང་བ། ཚང་མ་ཁོང་དེ་འདྲི་དགོས་ན་ཡང་རེ་རེ་གཉིས་རེ་མ་ཤེས་ན་ཅི་སྐྱོན་མ་རེད་བ། ཨོ་ལེ། ཡ་རྐང་པའི་ཟེར་ན་ཤེས་མཁན་ཡོད། ལྕགས་སྨྱུག་ལྕགས་སྨྱུག་ཁོང་གིས་ཤེས་ཀྱི་འདུག་བ། ཧྥུན་པི་ཟེར་ན་ཤེས་ཀྱི་ཡོད། ས་སྨྱུག་ས་སྨྱུག་ཡ། ཡ་ཡ་རྒན་སོང་མ་འགྲོ། ད་ཁོང་དེ་ཕ་ཁོམ་པ་མེད་བ། ཨ་གི། ཁོམ་པ་ཨ་ཡོད། ཁོམ་པ་ཡོད་ཨེ། ཡོད་ལ། ཨོ་ཁ་པར་བཅོལ་ནས་སོང་འགྲོ་འདུག་ཁོང་དེ་ཁ་ཡོད་མ། ང་ཚོ་ཚང་མ་དེ་རིང་ཁ་སང་ཟ་མ་དེ་རྗེས་ཟས་རེད་ཚར་དེ་རྗེས་འགྲོ་གི་འདུག་བ། ཨོ་ལེ། དེ་སྒྲ་སྒམ་ཆེ་འདུག་བ། བྲོ་ཅིག་འཁྲབ་ན་འགྲིག་གི་རེད། དེ་སྒྲ་སྒམ་ངས་རྔ་མི་ཤེས་བ། ཨོ་རྔ་མི་ཤེས། ངས་རྔ་མི་ཤེས། ངས་རྔ་ཤེས། སེམས་ང་རྔ་ཤེས་ས་མ་རེད་བ། ངས་རྔ་མི་ཤེས་ངོ་མ། འདྲ་མི་འདྲ་མང་པོ་ཡོད་རེད་བ། ག་རེ་ཟེར། ཁོང་གིས་སྒྲ་སྒམ་རྔ་ཤེས། སྒྲ་སྒམ་རྔ་མི་ཤེས་ལེ་ཁོང་རྣམ་པ་ཚོ། ཡ་སྒྲ་སྒམ་རྔ་ཤེས་གི། ཅི་ཡོད་ད་སྒྲ་སྒམ་ཅིག་བསྟན་ན་འགྲིག་རེད་བ། ཁོམ་པ་ཡོད་མ་ཚད། ཁྱེད་ཚོ་འདི་ཐོག་ལ་ཡང་རྔ་ན་ཆོག་ལེ་རེད། འདི་སྒང་ལ་རྔ་འགྲིག་རེད་ཡ། དེ་མ་གཏོགས་ཡང་དེ་སྒོ་ཕྱེ་དེ་བཟོ་དགོས་ན། རེད་རེད་རེད་ཡ། ལགས་སོ་ལགས་སོ། རེད་རེད་རེད། ཡ་དེ་རྒན་ཁོང་བྲོ་ཅིག་འཁྲབ་ན་རེད། ང་སྐྲག་ཡིན། སྐྲག་ཡོད་རེད། ནམ་རྒྱུན་འཁྲབ་གི་འགྲོ་བ་བྲོ། སྟབས་བདེ་བོ་མེད་ནི་ཅི་བྱུང་མ་རེད་དེ། སྟབས་བདེ་མི་བདེ་མང་པོ་ཡོང་ཨ་ལ། མཉམ་དུ་འཁྲབ་འདུག་དུས་སུ་དྲག་རོགས། ཨོ་མི་མང་པ་ལ་ཕར་འདི་འདྲ་ཅིག་འཁྲབ་འདུག་འདི་དྲག་རོགས་སོ། ང་ཀི་རེ་གཏོང་གི་དུས་སུ་དྲག་ཡིན་སོ། ད་ཁོང་རྣམ་པ་ཚོ་རོགས་པ་ཨ་ཡོད། བྲོ་འཁྲབ་དགོས་གི། འཁྲབ་མི་དགོས་ཟེར། ཡ་དེ་ནས་བྲོ་འཁྲབ་མི་དགོས་ཟེར་ཅི་བྱུང་མ་རེད་གི། ཡ་དེ་ངས་འདི་ནས་མུ་མཐུད་ནས་བཅར་འདྲི་བཟོ་དགོས་མ་རེད་ལེ། ལས་སླ་བོ་དེ་འདྲ་འདྲི་ཞིག་ད་རེད། ཡག་པོ་ཤེས་མི་ཤེས་བ། ཡག་པོ་ཤེས་གི་འདུག་དེ་དངོས་གནས་དྲང་གནས་དེ་ཚང་མ་ཤེས་བསྡད་ཡོད་མ་རེད། ད་ལྟ་ཁྱེད་རེ་རེ་གཉིས་རེ་མ་གཏོགས་ཚང་མ་ལབ་ཡོང་གི་འདུག་བ། དེ་འདྲ་བོ་དཀོན་པོ་རེད་བ། ཡ་སྔོན་འཇུག་ལྔ་ག་རེ་ལྔ་རེད་གི། ཀ་ད་པ་མ། ཨོ་ཡ། ཅི་སང་སྔོན་འཇུག་ཐོབ་པ་རེད། ཅི་སང་སྔོན་འཇུག་གི་ཐོབ་པ་ཟེར་དུས། དེ་ཤེས་མ་ཐེ། མིང་གཞི་ཡི་གེ་སྔོན་དུ་འཇུག་པའི། མིང་གཞི་ཡི་གེ་སྔོན་དུ་འཇུག་པའི་ཡི་གེ་ལ་སྔོན་འཇུག་རེད་ལ། ཨོ་ལེ། ཡ་དེ་ནས་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ལས་སླ་བོ་སྒང་ནས་རེད་བ། དེ་མི་ཤེས། དེ་ད་གཉིས་མ་གཏོགས་ཡོད་མ་རེད། གསལ་བྱེད་དང་དེ་དབྱངས་ཟེར། ཨོ་ལེ། ཡ་ཡང་འཇུག་ད་ཡོད་རེད་གི། ཡང་འཇུག་གཉིས། གཉིས་ཡོད་རེད་བ། ཨོ་ལེ། ཡ་དེ་ནས་ཅི་ཞིག་ལ་ཡང་འཇུག་ཟེར་གི་རེད། རྗེས་འཇུག་ཡི་གེ་རྗེས་སུ་འཇུག་པའི་ཡི་གེ། ཨོ་ལེ། ད་ཡག་པོ་ཤེས་འདུག་ཡ་རྗེ་ཡབ་སྲས་གསུམ། ཁ་སང་འདེམས་ཆོག་རེད་བ་དེ་རིང་། རྗེ་ཡབ་སྲས་གསུམ། མི་ལ་རས་པ། མ་རེད། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། ཁ་ཡོད་མ་རེད་དངོས་གནས། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་རེད་བ། ཙོང་ཁ་པ། བློ་བཟང་གྲགས་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་། དགེ་ལེགས་དཔལ་བཟང་། དེ་ནས་གཅིག་དེ། དེ་ནས། གཅིག་དེ་དྲན་མ་ཐེ། རྒྱལ་ཚབ་དར་མ་རིན་ཆེན། ཡ་དེ་ངས་ཁོང་ད་དུང་མུ་མཐུད་ཅིག་འདྲི་རེད་གི། ཨོ་ལགས་སོ། ངས་ཡག་པོ་ཆེ་ཆེན་པོ་འདྲི་ཤེས་མ། ངས་ག་ལེ་ག་ལེ་འདྲི། ང་ཚོ་ཚང་མ་མཉམ་སློབ་སྦྱོང་བཟོ་རེད། ཁྱེད་ཡིན་ན་དྲི་བ་ཏག་ཏག་འདྲི་མ་ཤེས་ཅི་བྱུང་མ་རེད་བ། ག་ལེ་སློབ་སྦྱོང་ཟིན། སློབ་སྦྱོང་ངོ་ཚ་ཡོད་མ་རེད་བ། ཁོང་རྣམ་པ་ཚོ་ཡིན་ན་སྔོན་མ་དེ་སྤྱོད་འཇུག་ད་སྤྱོད་འཇུག་ཟེར་ག་ཆེན་པོ་ཡོད་ར་བོད་ཟེར་ན། ཕྲག་དོག་རང་བཞིན་ཕྲག་དོག་ང་ཐད་གཏོང་ན་མི་འདྲ་མི་འདྲ་མང་པོ་ཡོད་རེད། མི་རེ་རེ་གཉིས་རེ་དེ་སྐྱོན་ག་འདྲ་འཇོག་གི་འདུག་ད་དེ་གློག་བརྙན་མི་ཤེས་ཡ་དེ་ཚོ་བསྐོར་ཡོང་གི་འདུག་བ། ད་ད་ལྟ་འདི་ནས་རེ་བ་རྒྱག་དེ་འདྲ་བྱས་ཏེ་ཡང་ཁོང་རྣམ་པ་ཚོ་མི་རེད་བ། ད་བསྐོར་གི་མ་རེད། དེ་ཡིན་དུས་ང་ཚོ་གནད་འགག་ཡོད་མ་རེད། དེ་སྐོར་གནད་འགག་ཡོད་མ་རེད། ག་ལེ་ག་ལེ་འདི་ནས་ཅིག་སློབ་སྦྱོང་བཟོ་རེད། ཧོ་ཡ། དེ་འདི་ན་ལྟ་ཆོག་གི་མ་རེད་འོ་གི། དེ་ན་རི་ས་མ། ཡ་ཡ་ཡ། དེ་ནས་བོད་ཆོལ་ཁ་གསུམ་ག་རེ་གསུམ། མདོ་སྟོད་མདོ་སྨད་དབུས་གཙང་། མདོ་སྟོད་མདོ་སྨད་དབུས་གཙང་། ཨོ་ད་དེ་བདུད་དེ་ཆེན་ལམ་དེ་འདྲ་རེད་བ། ཡ་གི། ཁོང་ཡག་པོ་ཤེས་གི་འདུག་ཅི་དང་། ཨ་གི། ཡ་དེ་ནས་འདི། ཚངས་མགུར་ཡོད་རེད་བ། ཚངས་མགུར་ཟེར། ཚངས་དབྱངས་རྒྱ་མཚོའི་མགུར་གླུ། ཨ་མགུར་གླུ། འདོན་ཤེས། ཚངས་དབྱངས་རྒྱ་མཚོའི་མགུར་གླུ། ཁེ་རེ་མ་རེད་ཤེས། ག་རེ། འགྲོ་དགོས་འགྲོ་དགོས་བསམ་ནས་རྟ་ལ་རྟ་སྒ་རྒྱག་ཡིན་ཀྱ། ཁྱེད་རང་དེ་སུ་བཙོང་སོང་པ། དེ་ཚང་གོ་རེད། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཟེར་སོང་ཟེར། དེ་ཚང་གོ་རེད། རེད། རེད་ཨེ། རེད། འོ་ཡ། དེ་ནས་རྒན་ས་སྐྱ་ལེགས་བཤད་ཨེ་ཤེས། ས་སྐྱ་ལེགས་བཤད། ད་བློ་ལ་མང་པོ་བཟུང་མྱོང་བརྗེད་ཚར་ཟེར་ཁྱེད། ད་ཁ་ཡོད་མ་རེད་ད། ཚང་མ་བརྗེད་འགྲོ་གི་འདུག་བ། བརྗེད་ཡོང་དུས་ང་ཚོ་དྲན་གསོ་བཟོ་དགོས་རེད་བ། རེད་རེད། དྲན་གསོ་བཟོ་མ་ཐུབ་ན་དེ་ནི་མ་འོངས་པ་མེད་པ་ཆགས་འགྲོ་གི་འདུག་བ། རེད། ཡར་སློབ་དགོས་ན་དཀའ་ལས་ཁག་པོ་འདྲ་ཆགས་གི་འདུག་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་འདི་ན་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། མི་རེ་རེ་དཀྱིལ་དུ་ཡོད་པ་དམར་པོ་དེ་རེ་རེ་གཅིག་སླེབས་ནས། འདི་འདྲ་གཅིག་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། གཙང་བ་ཁེ་སི། འོ་ལེ། ང་ཚོ་ཐད་གཏོང་ནང་ཁ་ཤས་ཅིག་ད་ཐད་གཏོང་ཆེ་བ་སྒོ་རྒྱག་སོང་གི་རེད་བ། འོ་ལགས་སོ། ཆེ་བ་དེ་མི་མང་པོ་ཤེས་གི་མི་འདུག་བ། ཆུང་བ་འདི་ཟེར་གི་རེད། དེ་ནས་ཕྱི་ལོགས་ལ་གསན་གཟིགས་གནང་འདུག་མཁན་མི་མང་པོ་ཅིག་འདུག་བ། ཡར་ནང་ལོགས་འཛུལ་གི་མི་འདུག་བ། མེ་སོ་དེ། མེ་སོ་རྒྱག་དེ་ཡོད་རེད་བ། མེ་སོ་རྒྱག་དེ་རེད། ཡ་ཡ་ཡ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། འདི་ནས་ཁོམ་པ་ཏོག་ཙམ་ཡོད་རེད་བ། ད་དུང་འདི་ནས་མུ་མཐུད་ནས་ལས་སླ་བོ་སྒང་ནས་དེ། ད་མང་པོ་ཞིག་བཤད་མ་རེད། མང་པོ་ཡོད་ཅེས་ཀྱང་མ་ད་ང་ཚོ་མཚོ་ཁ་ནས་དེ། ང་ངོ་མ་ཟེར་ལེ་ཡ། སྐབས་རེ་སྐབས་རེ་བཤད་ལེ་རང་སྐབས་རེ་སྐབས་རེ་བཤད་ལེ་མ་རེད་ལེ། དེ་ནས་འོ་སྐྱོན་བརྗོད་འདྲ་དྲང་མོ་བཟོ་ན་ང་ཏོག་ཙམ་སྐྲག་ལེ་རེད། སྐྱོན་བརྗོད་100%བཟོ་མ་ངས་འགན་འཁུར་ཆོག་གི་རེད་དེ། ངས་འགན་འཁུར་ཆོག་ཟེར་དུས་མི་རེ་གཉིས་རེ་ཡང་ཅིག་ལྟ་འདོད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མང་པོ་ཡོད་རེད་བ། དེ་ཚོ་ཚང་མར་སྐྱོན་བརྗོད་བྱེད་གི་རེད། དེ་ང་ཚོ་གང་ཟག་མི་ཕལ་པ་ཅིག་ལ་100%སྐྱོན་བརྗོད་ཡོད་རེད་བ། རེད་རེད། འོ་ལེ། ཡ་ཁོང་གིས་ཅིག་གསུངས་སོང་། ཁོང་ལ་དྲི་བ་ཨེ་ཡོད། དྲི་བ་ལས་སླ་བོ་མཚོ་བོ་ཁྲོད་ནས་ད་ཅིག་དོགས་པ་ཆེ་ཤོས་འདྲ་དེ་འདྲ་ཕན་ཚུན་བསམ་བློ་བརྗེ་རེས་བྱས་ན་ཡག་པོ་ཡོད་རེད་བ། ཁྱེད་རྣམ་པ་ཚོ་ལ་ཡོད། ཡ་ཁོང་ཡིན། དྲི་བ་མེད་ལེ། ཡ་ག་རེ་ཟེར། དོ་ཆོ། འདི་ཅི་རེད། འདི་ཟ་རྒྱུ་རེད། ཟ་རྒྱུ་རེད། ཨོ། ཡིན་པ། རྩེད་མོ་ལགས་ཀྱིས། ཡ་ཁོང་ཏོག་ཙམ་མཐོང་འདུག་དྲ། ཁོང་ཏོག་ཙམ། ཡ་གཞས་ཅིག་ཡང་ཅིག་ཁོང་ལ་རེད། གཞས་ཡག་པོ་འདོན་གི་རེད། ཡ་གཞས་ཅིག་གཏོང་དང་། ད་གཞས་གཏོང་མི་ཤེས། ལ་ཤེས་ན། ཁ་སང་བཏང་འདུག་དེ་དེ་རིང་ཅིག་བཏང་དང་། ཚ་པོ། གླུ་ཟིག་ལེན་འདྲི། ཡ་གླུ་ཟིག་ལེན། ཚང་མ་གི་ད་མ་ར་ངག་མ་འཇོག་གོ། ཨོ་ཡེ། རྡོ་དང་སྙིགས་ར་གོན་གོ་འགྲོ། སྙིགས་ར་མ་གོན་དུ་ཙི་དང་སོང་ང་སྙིགས་ཆུང་ནས་ཀོ་པ་དང་ནས་ན། ཡ་མི་མི་འདི་གཅིག་སོང་། ཡ། མི་ཤ་སྒོར། ཨ་ཧ་ང་མི་ཤ་དེ་དེ་སྒོ་ཟེར་ད། ཁོང་གི་གླུ་ཅིག་ལེན་ཡོང་གི་ཟེར། ཡ། གླུ་ལེན་ཅིག་དགོས། གླུ་ལེན་བསམ། ཡ་ཤ་མེད་ཡ་བྱུང་གི། ཤ་མེད་བྱུང་ནས་ཕོ་གསར་རྫིག་པོ་འདུག་བ། དེ་དེ་ག་རེ་དེ་དེ། ཡ་དེ། འདི་ཁོ་ན་མཐོང་ཡིན། ཨོ་འདི་ཚ་པོ་ཡོད་རེད་འདི། ཆུང་བ་རེད། ཆུང་བ་ཡིན་ཅིག་རྒན་གསོ་ལས་ཆི་ད། ཡ་ཡ་རྒན་གསོ་ལས་ཆི་ད་ཟེར། ཡ། ད་ཆ་ཟེར་ལེན་དགོས་རེད། ཡ་ད་ལ་ལ་ད། ཨ་ལ་ཚར་ཚར་ད་ང་འགྱོ་ཆི། ཚར་ཚར་གི་ཤོག་གར་ད་ཆ་ཟེར་ལེན་ཡ་ཁྱེད་ཀྱི་དགའ་ཕྱོགས་ཆི་ཟོ་གི་ད། ཡ་དགའ་ས་ཅིག་ལ་ཟེར། ཅག་འོང་ཟིག་ག་གླུ་བ་སྟོབས་ཆེན་ཟེར་ནི་གོ། ཨོ་གླུ་བ་སྟོབས་ཆེན་རེད་ཟེར་ཁོང་། དུར་མོ་སུ་ཡར་འཐེན་ན་འཇོག་མ་མར་ཅིག་ཁ་ཁུང་མ་ཐར། གར་ད་ཆ་ཟེར། ཨ་ལ་ངོ་མི་ཅིག་ངག་མ་འཇོག་ཨ་ལ་ཆ། ངག་འགྲོ་མ། ཨ་ནི་སོང་ངག་མ་འཇོག་མདོག་དམར་གྱི་མི་ནི་བུབ། ཡ་ད་ལངས་ད་དེ། ཆི་ཟིག་ལེན། ཁྱད་པར་མེད་གླུ་བ་རེད་གླུ། ཡེ་མ་སང་རི་ལོ་ཤར་གྱི་གངས་རི་དཀར་རོ་སེ་མོ་གོང་དུ་མཉམ་ཡོ། ཡེ་མ་སང་རི་ལོ། ཡེ་མ་སང་རི་ལོ་སྙིང་གི་གྲོགས་པོ་ག་རེ་ཡེ་བ་ཡག་ཡར་ནས་ཆད་སོང་། ཡེ་མ་སང་རི་ལོ། ད་དུང་མི་འདྲ་ཟེར། དགའ་བསུ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡང་བསྐྱར་ཟེར་ལབ་དང་ཡང་བསྐྱར་ཅིག་ཚང་མ་ཅིག་ཡང་བསྐྱར་ཡིན་ཟེར། ཡ་དེ་དེ་ཅིག་བཟུང་རོགས་གྱིས་དང་དེ་ཁོང་ཤ་ཚ་པོ་ད་ལེ། ཡ་དེ་རིང་གླུ་ཡག་པོ་ལེན་གི་འདུག་ཁ་སང་ཡག་པོ་བཏང་སོང་བ་དེ་འདྲ་པོ་ཅིག་བླངས་དང་། ཆི་ཟིག་ཡང་དག་ཧོ་ལྷན་ཁེ། ཨོ། རེད་རེད་ཡ། ཨ་ལ་ཡང་དག་ཧྲིན་ཁེ་ཙམ་པོ། ཡ། གཅིག་གཉིས་གསུམ། ཡ་ད་ཧྲི་མི་དེ་དུས་ཕང་རེད་འཇོག་རེད། ཨོ་ཡ་ཡ་རེད། ཚང་མ་ཤེས་ནི་མ་རེད་གོ། ཨ་ནི་སོང་ཤེས་ནི་ན། ད་ཐང་ད་ངར་བ་ཟིག་ཚིག་ག་ཡི་སྐད་འཇོག་གོ། འོ་ད། ངོམ་ཅང་ཚོང་མི་དེར་གི་མ་ཡི་དེ་འདང་མར་གྱི་མིན་ཨ་ཙི་དང་སོང་། གར་དང་འདང་ཟི་རྒྱག་དང་འདང་ཟི་རྒྱག་དེ་ཡ། 什么地方我都去过，就是喜欢拉萨的姑娘。她的眼睛就像月亮，也说起话来更加的美丽。我爱你。 ཡང་བསྐྱར་ཅིག་ལབ་དང་། ཡང་བསྐྱར་ཁོང་ཤ་ཚ་མོ་ལེན་གི་རེད། ཡ་ཡང་བསྐྱར་ཅིག་ལབ་དང་ཤ་ཚ་མོ། ད་ཁིར་ཟི་མིན་ཡ། ད་ཁིར་ཟི་མིན་ཡང་ ཁིར་ཟི་ཡང་ཁིར་ཟི། ཨོ་ལེ། ད་ཤིག་ན་ནི་ ཡ་ད་མགྱོགས་པོ་ཡིན་གི། མི་དྲན་གི། གྲོགས་པོ་ལ་དེ་གྲོགས་པོ། ཡ་དེ་ཡིན་དེ་ཡིན་གི། ཡ་གི། ཡ་ཤུགས་རྒྱབ་ལ། ཡ་དེ་ཡིན་གི། ཡ། ཡ་ད་ནི་ལེན་ན་ལེན་ན་ཞོག་ར། རེད། 我只能带着你的白云，诉说心中的话，却不能唱出了火花。缘分只当了卓玛拉，哦，卓玛拉。当你彩虹又展翅上，西天你又潇洒，你知道吗？我的个上面头了，我的姑娘卓玛拉。 ཨོ་ཡ། ཡ་ཇ་ཇ་རིན་ཆེན་རྡོ་རྗེ་འཐུང་གི་ཇ་རྒྱ་བོ། ཇ་ཡི། ཇ་སྐད་གྲགས་ཅན་རེད། ཡ། ཡ། ད་འགྲིག་སོང་ཨ། ཁོང་རྣམ་པ་ཚོ། འགྲིག་སོང་། འགྲིག་སོང་ཨེ། ཡ་རྒན་ཁོང་འདི་ན་ཡ་ཕེབས་ཡོང་རོགས་གྱིས། ཁོང་དེ་སྒྱུ་རྩལ་ཡག་པོ་འདུག་ཨ་རྒན། ཡག་པོ་འདུག་ལ། ཡག་པོ་འདུག་ཁོང་ངོ་ཤེས། ངོ་མི་ཤེས། མཐོང་མྱོང་ཡོད། མཐོང་མྱོང་མེད། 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 དེ་རིང་ཐེངས་མ་དང་པོ་ཡིན། གསར་པ་རེད་འདུག་བ། གསར་པ་རེད། ཁོང་དེ་མཐོང་མྱོང་མེད་ཟེར། དེ་ཁ་སང་སྔོན་མ་དེ་ནས་གླུ་ཅིག་བླངས་གི་རེད་ཁོང་། སྤྱིར་བཏང་མི་ཤ་ཚ་པོ་འདུག་བ་ཁོང་རང་། གཤིས་ཀ་དེ་ཚོ་ཡག་པོ་འདུག་གི། ཨོ་ལེ། ཡ་དང་པོ་ཁོང་རྣམ་པ་ཚོར་དྲི་བ་འདྲ་འདུག་ཅིག་ད་རེད། ཡ་ཁྱེད་རྣམ་པ་ཚོ་ཁོང་ལ་ག་རེ་ཟེར། མཉམ་པོ་དྲི་བ་འདྲ་དྲིས་ལན་འདྲ་དེ་འདྲ་བཟོ་བསམ་ཉེན་ཡོད། ག་རེ་ཟེར། ཕ་ཡུལ་ཨེ་དྲན་འདུག་ཟེར་གྱི། ཕ་ཡུལ་ཨེ་དྲན་འདུག་ཟེར་དྲི་བ་ཅིག་ཕ་ཡུལ་ཨེ་དྲན་འདུག་ཟེར་ནས་དྲི་བ་ཅིག་དྲིས་ཟེར། ལ། ཕ་ཡུལ་དྲན་རོགས་ཟེར། ཕ་ཡུལ་དྲན་རོགས། ཕ་ཡུལ་དྲན་གི་ཟེར། ཕ་ཡུལ་ད་ལོ་སུ་འགྲོ་ལས་ག་ཟེར་དྲིས། ཕ་ཡུལ་འགྲོ་དགོས་ཟེར། ག་འདྲ་བྱས་ནས་དྲན་རོགས་ཟེར། ཕ་ཡུལ་ལ་དབྱར་ཁ་མ་གཏོགས་བཙལ་ལེ་མ་རེད། དེ་ནས་ཡང་ཨོ་དབྱར་ཁ་མ་གཏོགས་བཙལ་ལེ་མ་རེད་ཟེར་གི། དབྱར་ཁ་མ་གཏོགས་བཙལ་མ་རེད་ཟེར། ད་ལོ་ལོ་གསར་གང་ཡིན་གཅིག་མིན་ཡར་འགྲོ་དགོས། ད་ལོ་ལོ་གསར་གང་ཡིན་གཅིག་མིན་གཅིག་ཡར་འགྲོ་དགོས་ལེ་རེད་ཟེར། ཡིན་གཅིག་མིན་གཅིག་སླེབས་ལེ་མ་རེད། ང་ཁྱེད་ནང་གཉིས་ཨ་ན་ས་བཙལ་ཡོང་རེད་མ་གཏོགས་ང་ཡར་བཙལ་ལེ་མ་རེད། ཨོ་སར་བཙལ་ཡོང་རེད་མ་གཏོགས་ཡར་བཙལ་མ་རེད་ཟེར། ད་ཡར་ཅིག་འགྲོ། ཕ་མ་གང་དུ་ཡོད་ན་ཕ་མ་ཅིག་ཡིན་གྱི། དེ་ནས་དགོན་པ་ནི་དགོན་པ་ཅིག་ཡིན་གྱི། ཕ་ཡུལ་གྱི་འགྲོ་ལུགས་ཅིག་ད་དེ་བཀྲ་ཤིས་བདེ་ལེགས་ཅིག་ཟེར་གི་རེད། ང་དགུན་ཁ་བཙལ་ལེ་མ། དབྱར་ཁ་ཟླ་བ་གཉིས་རྟག་པར་མཆོད་མཇལ་རེ་འགྲོ། ད་དེ་ནས་འགྲོ་རེ་ལས་ཨ་ཉོ་གཉིས་ཁྲིད་དེ་ནས་ཡར་མར་འགྲོ་འདུག་ལེ། ཨོ་ད་བཙལ་མ་རེད་ཟེར་གིན་ཅི་དྲག་ན་དེ་འགྲོ་མ་སོང་ཟེར། ད་བཙལ་མ་རེད་ན་དེ་ལོ་གསར་ལ་ཡ་ཕ་ཡུལ་ལ་ཡ་བཀྲ་ཤིས་བདེ་ལེགས་ཡ་ཅིག་ཤོག་ན་དེ་འཕྲིན་གཏོང་ནང་ཡ་བཀྲ་ཤིས་བདེ་ལེགས་ཡ་ཤོག་གི་ཟེར། དེ་ནས་འཕྲིན་གཏོང་ནང་ལ་ཡ་བཀྲ་ཤིས་བདེ་ལེགས་རེད། ཕ་ཡུལ་ལོ་གསར་གང་ཅིག་ཤོག་རྒྱུ་རོགས། ཨོ་ལགས་སོ། ལགས་སོ་ཟེར་གིན། ཨོ་ད་ཁོང་དྲི་བ་བཏང་ཚར་སོང་། ཡ་ཁྱེད་རྣམ་པ་ཚོ་དྲི་བ་ཡོད། ཁོང་ལ་ཡོད། དངོས་གནས། ཡ་ཡ་རྒན་ཁོང་ཡོད་ཟེར། བཀའ་དྲིན་ཆེ། ཡ། དེ་གི་སྤྱིར་འདི་གི་ནི་ཁྱེད་ཀྱི་འདི་མོ་གི་ངི་སྐད་གོ་ག་ཨ་གོ་ཨ་མདོ་གི་སྐད། ད་ཨ་མདོ་ཟེར་ན་བོད་པ་རེད་བ། རེད། དེ་གི་འདི་མོ་གི་གཙོ་སྒྲུབ་ཡིན་ནོ་ངོ་མ་བཀའ་དྲིན་ཆེ་གཅིག་བསྟན་ད། དེ་གི་གཉིས་འདྲ་ཟིན་ཙིག་གི་ད་ཚང་མ་མང་ཚོགས་དེ་གི་རང་དག་གི་སེམས་གི་འདྲི་ན་འདོད་ནོ་ཆི་རེད་ཙིག་གི། ང་དེ་རིང་སོ་རྔ་བ་ནས་ཚུར་འདི་ཡོང་ནི། ལགས་སོ་ལགས་སོ། རྔ་བ་ནས་འདི་ཡོང་ནི། དེ་གི་ཡོང་ནི་ཐོག་དང་མགྲོན་ཁང་ཟིག་གི་ནང་བསྡད་ན། འཛམ་ཐང་གི་ཞ་ཡི་ཆུང་ཆུང་ཟིག་གི་མགྲོན་ཁང་གི་དེའི་རྩིག་གཉེར་ཁང་གི་ཐོག་ནས་ང་ཁ་བརྡ་ལབ་གི། དེ་གི་ང་དེ་མགྲོན་ཁང་དེ་རེད་ཟེར་ན་ད་ཡི་པེ་རེད་ཟེར་གི། དེ་གི་ངི་ཙི་གེ་ཟིག་བཤད་རྒྱུ་ཡོད་གི་ངི་སྟབས་ཟིན་ན། ལགས་སོ། ད་གང་ལྟར་མདོར་བསྟན་པའི་ངི་རྡོག་རྡོག་བཤད་ན་འདོད་ནོ་ཆི་རེད་ཟིག་གི། ཞ་ཡི་ལོ་16་17་གི་མཚམས་འདི་མོ་ཟིག་གི་མཚམས་འདི་ནས་རྒྱ་ཡིག་རྒྱ་སྐད་འདི་གི་ནི་རྒྱ་ཡིག་རྒྱ་སྐད་མ་བཟོ་གོ། རྒྱ་སྐད་རྐྱང་རྐྱང་གི་ལམ་ནས་བོད་གི་མྱི་ཟིག་གི་འདི་གི་ནི་ཁ་བརྡ་ཡིན་ན་ཡོང་ན། ངི་ཆོ་འབྲོག་ཕྱོགས་ནས་ཡོང་ནི་མྱི་ཟིག་གི་མཚོན་ཙིག་གི། ལྷག་པར་ལྷག་ཏུ་འདི་གི་ནི་ཁྱེད་ཆོ་འདྲ་ཟིག་གི་སྣེ་ཁྲིད་གོ་ནོ་འདི་མོ་ཟིག་གི་ང་འདི་ལྟ་གོ་ནོ་འདིའི་འོག་ནས་རང་བདག་གི་ བལྟས་ཡོང་ཙི་གི་ལྷག་པར་དུ་འདི་ས་ཁྲིན་འདུག་གི་འདི་བོད་ཆ་ག་ད་ཙི་གི་རང་རྐང་གཅིག་གི་ཟི་ཧྲ་རྒྱུ་རེད་བསམ་ནས་འདྲ། འདི་དངོས་གནས་རང་བདག་གི་སེམས་ཚོར་འདྲ་དངོས་གནས་ཙི་གི་ཟི་ཨོ་ད་རུང་འདི་གི་འདི་རོ་ཙི་གི་ཟི་བོད་ཆ་ག་གི་ནང་ནས་ཙི་གི་ཟི་ནང་ཚགས་ནས་དམིགས་བསལ་གི་ཁ་བརྡ་གོ་ནོ་འདི་དངོས་གནས་གཅིག་གི་ཞན་ཆ་མང་གི་བསམ་ཐལ། དེ་འདྲ་ཟེར་ཙི་གི་ལྷག་པར་དུ་རང་བདག་གི་རིགས་ཞེན་ཡོད་ས་གི་ཞ་ཡི་ཟིག་གི་འདི་གི་ནི་ཚུར་རང་གི་ཧ་ར་བོད་སྐད་བཤད་ན་ཚུར་རྒྱ་སྐད་གི་ལན་བརྒྱབ་ན་སྐབས་དེའི་སེམས་ཁམས་ཆི་མོ་ཟིག་འདི་དེ་ངི་དགེ་རྒན་འཛིན་ན་ཆོག་གི། ད་ཁྱེད་རྣམ་པ་དགེ་རྒན་ཁྱེད་ལ་ཅི་འདུག་ཚུར་ད་ཕར་བོད་སྐད་བཤད་རྒྱུ་ཚུར་ད་རྒྱ་སྐད་རྒྱག་ཡོང་རྒྱུ་དེ་རེད་ལ། ཨོ་ལེ། དེ་འདྲ་ཡིན་ན་སེམས་ནང་ངོ་མ་ཚོར་བ་སྡུག་མོ་ཅིག་ཡོད་ས་རེད་ལ། ང་འདྲ་ཡིན་ན་ད་ཨ་མདོ་སྐད་ངས་རྗེས་སུ་རྒྱག་ཨ་ཞེ་ད་ཡོད་ནི་ཨ། ཨ་མདོ་སྐད་ཟེར་ནས་རྒྱག་དགོས་མ་རེད། ད་བོད་སྐད་ལབ་ད་གོ་གི་རེད། གོ་གི་རེད། བོད་སྐད་ལ་སློབ་སྦྱོང་བྱེད་གི་ཡོད། ག་ལེ་ག་ལེ་ལབ་ད་རྒན་གྱིས་གོ་འགྲོ་གི་རེད་བ། ང་ལ་ཉམས་མྱོང་ཡོད་རེད་བ། ང་འདྲ་ན་ཨ་ཉོ་གཉིས་ཡོད་ལ་རེད་ལ། བུ་གཉིས་ཡོད། བུ་གཉིས་ཡོད་དུས་སྤྱི་བཏང་དྲན་ཁ་ཡིན་ན་ད་ཉིན་ཁ་འདྲ་སློབ་གྲྭ་ལ་ང་ཡོད་རེད་ལ། ད་དང་པོ་སྔོན་ལ་ངས་ཁྱོད་ཀྱི་དྲི་བ་དེ་ལ་ངས་ལན་ཅིག་རྒྱག་ཨ། ལགས་སོ་ལགས་སོ། ལན་རྒྱག་རྒྱུ་དེ་སྤྱི་བཏང་ངེད་ཚོ་གི་ཕར་ཚུར་ད་སྐད་ཆ་བཤད་དུས་བོད་སྐད་ཐོག་ནས་ལངས་ནས་ཕར་སྐད་ཆ་བཤད་དུས་ཚུར་གོ་བརྡ་སྤྲོད་རྒྱུ་དེ་བོད་ཀྱི་ཡིན་ན་རྒྱ་སྐད་བཤད་རྒྱུ་དེ་རེད་ལ། ད་དེ་འདྲ་རེད་ཡིན་ན་སེམས་ལ་ངོ་མ་ཅན་གྱི་སེམས་ཕངས་པོ་འདྲ་ཅིག་རེད་རྒྱུ་རེད་ཡོད་ས་རེད་ལ། ཡིན་ན་ཡང་ད་ང་རང་གི་ལས་ཀ་ལས་རྒྱུ་དེ་ཆེ་ཆེ་ང་གི་མཚོན་ན་ད་ཆེར་དྲན་ཤེས་ཡོད་ཟེར་ན་ཕར་ཚུར་སྐད་ཆ་བཤད་དུས་ཕར་སྐད་ཆ་བཤད་རྒྱུ་དེ་ང་གི་གང་ལྟར་ཀྱང་མདོར་བསྡུས་ན་ད་བོད་སྐད་རྐྱང་རྐྱང་བཤད་ཐུབ་ལུགས་ཀྱི་ཐབས་ཤེས་བཟོ་རྒྱུ་དེ་དེ་གཙོ་ཆེ་ལ་དྲན་ནས། ཁོ་ལ་འགྱུར་བ་གཏོང་ཐུབ་དང་མ་ཐུབ་དེ་དེ་ཧ་གོ་མ་རེད་ལ། དུས་ཚོད་ཐུང་ཐུང་གི་ནང་འགྱུར་བ་གཏོང་ཐུབ་དགོས་རེད་ཟེར་ན་གཏོང་ཐུབ་རྒྱུ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་རང་གི་བཟོ་རྒྱུ་དེ་ཆི་རེད་ཟེར་ན་ད་ཕར་གོ་བརྡ་སྤྲོད་དེ་བོད་ཀྱི་ཡིན་ནས་བཟུང་སྟེ་ང་གི་བོད་སྐད་རྒྱག་རྒྱུ་དེ་ཕར་གོ་ན་མ་གོ་ན་བོད་སྐད་ཐབས་ཤེས་བཟོ་ནི་རེད་རྒྱག་རྒྱུ་དེ་གལ་ཆེན་པོ་རེད་དྲན་འདུག་སྤྱི་བཏང་དྲན་ན་ཚུར་ད་རྒྱ་སྐད་རྒྱག་ཡིན་ན་སེམས་ད་འདི་ནི་ངོ་མ་ཅན་གྱི་ཡིན་ན་དེ་སུ་མི་བདེ་ལ་རེད་རེད་ཡོང་རེད་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་གི་ད་དམིགས་བསལ་གི་ཅང་མང་བཤད་རྒྱུ་མེད། ད་གི་ད་གཙོ་བོ་ཆེ་ག་འདྲ་ཟིག་ཡིན་ཟིག་གི་འདི་གི་ནི་སྣེ་ཁྲིད་ནོ་ངི་ཐེངས་མང་རིག་མྱོང་། དྲ་ལམ་ནས་ཐེངས་མང་རིག་མྱོང་། ད་གི་རང་དང་འདྲ་ཟིན་ཟིག་གི་གཅིག་གི་སེམས་དགའ་བོ་ཡོད། ད་ང་ཚོའི་སྐུ་མདུན་པ་ཟིན་ན་ཤེས་ནི་རེད། ད་ངི་ཆོའི་མང་ཟིག་གི་ཁོང་གི་མཚན་མང་པོ་ཧོ་ནི་མ་རེད། ད་གང་ལྟར་ཁོང་གི་སྐུ་མདུན་པའི་རྒྱུན་དུ་གསུང་གི་འདུག་ཡོད། ཕན་ཚུན་ལ་ཁ་བརྡ་ཇི་ཙམ་ཉུང་ན་སེམས་དགའ་བར་ཐག་དེ་ཙམ་རིང་བ་ཆོས་ཉིད་ཡིན་ཟེར་ནོ་དེ་བཞིན་དུ། ཁྱེད་ཀྱི་འདི་གི་ནི་རེ་བཤད་ནས་ཡོང་ཚིག་གི་ད་ཁམས་སྐད་ཟིན་ན་ཆོག་ག་ཨ་མདོའི་སྐད་མདོ་དབུས་ཁམས་གསུམ་གཅིག་ཅར་གི་སྐད་ཟིག་ཡོད་ན་ཅི་མ་རུང་སེམས་ཅན་གི་སེམས་པ་མང་ཡོད་གི། ལྷག་པར་དུ་ཁ་རྩང་འདི་ནས་ཞི་མོ་ཟིག་སྐྲ་ཚིགས་དཀར་རོ་ཅན་སྐྲ་དཀར་རོ་ཅན་ཟིག་ཞིག་དེ་མོ་ཟིག་ཁྱེད་ཀྱི་འདི་ཟིག་བྲིས་ད་གི་ཆུ་རོ་དྲུག་ཟིག་བྲིས་ད་ངར་བ་ཁྱེར་བ་ཁ་ཁ་ཟིག་ནི་རི་མེ་རི་མེ་ཅིག་བཤད་བཞག་ད་མོ་རེད། དེའི་སྐབས་དེ་འདྲ་ཟིན་ཚིག་གི་མང་ཟིག་ཆུ་བཤད་ན་མོ་རང་ཉིད་ཀྱི་གོ་གི་མེད་གི། མོ་ཨ་མདོ་བ་ཟིག་རེད། ངི་བལྟས་ན་ཞིག་ཨ་མདོ་བ་ཟིག་རེད་ར། ཡིན་ན་ཁྱེད་ཀྱི་བཤད་ནོ་དེ་མང་ཟིག་མ་གོ་ན་དེའི་སྐབས་དེ་འདྲ་ཟིན་ཚིག་གི་བོད་ད་ཅིག་ཐུན་མོང་གི་ཁ་བརྡ་ཟིག་ཡོད་ན་ཅི་མ་རུང་སེམས་ཅན་འདི་ཚོར་བ་ཐེངས་མང་སྐྱེས་མྱོང་ད། དེ་གི་དེ་མོ་ཟིག་གི་ངོས་ནས་ཡིན་རུང་ཁྱེད་ཀྱི་འདི་གི་ནི་མང་བཤད་ཚིག་གི་ངེད་ཆོ་མང་ཟིག་གི་ཡང་ཉེ་འོར་ཉེ་ཡི་ཚིག་གི་ད་ད་འདི་བཤད་གི་ནོ་འདྲ་ཟིན་ཚིག་གི་ངོ་མ་ང་རང་གི་གོ་ནི་མ་རེད། དེ་གི་འདི་མོ་འདི་ལམ་ནས་རང་གི་ཉན་དེ་གི་ལྷག་པར་དུ་འདི་མོ་འདི་ཁ་བརྡ་ཡི་ཚིག་གི་གཅིག་གི་གོ་སྐབས་རྒྱ་ཆེན་པོ་རེད་བསམ་གི། བཀའ་དྲིན་ཆེ། དེ་མ་གཏོགས་ཅང་དམིགས་བསལ་གི་མེད། ད་ཁོང་གི་གསུང་སྐད་དཔེ་ཡག་པོ་གནང་སོང་། ཨོ་ཡ་གི་འདི་ཅ་ཅ་ཅ་མ་རེད། རྟེན་འབྲེལ་གི་ཚོགས་འདུ་རེད། དེ་ཆེན་པོ་ཅན་མ་རེད། དེ་ཨོ་ལེ་རྟེན་འབྲེལ་གི་ཚོགས་འདུ་རེད་བ། ཨོ་ཡ། དེ་ནས་རྒན་ཁོང་རྣམ་པ་ཚོ་ལ་དྲི་བ་ཨེ་ཡོད། དྲི་བ་ལས་སླ་བོ་དེ་འདྲ་བཏང་ན་འགྲིག་གི་རེད་བ། སྤྱིར་བཏང་དོགས་པ་འདྲ་ཡོད་ན་དྲིས་ན་ཡག་པོ་ཡོད་རེད་བ། ཡ་ད་དེ་ནས་ཕལ་ཆེར་ཡོད་ས་མི་འདུག་ཨ་རེད་གི། མ་རེད། ཁོང་ལ་ད་དུང་ལས་དྲི་དགོས་མ་རེད་ལས་དྲི་བ། ཁོང་སྤྱིར་བཏང་ཁོང་འདྲ་བོ་ཧ་ལས་པ་ཉུང་གི་རེད་བ། ཡང་ང་དེ་འདྲ་ཅིག་མི་གཅིག་འཚོལ་འགྲོ་དེ་དེ་མི་སྤྱིར་བཏང་ངེད་གཉིས་མཉམ་པོ་དེ་འདྲ་ཅིག་སློབ་སྦྱོང་སོང་དུ་ཡོད་རེད་དེ། ཡང་མི་མང་པོ་གི་བལྟས་དུ་ཡོད་རེད་བ། ཨོ་ལེ། ཕན་ཐོགས་འདྲ་ཏོག་ཙམ་ཡོད་རེད་བ། ཤུགས་ཆེན་པོ་རེད་བ། ལྷག་པར་དུ་རྒན་ཁོང་གི་ད་ལྟ་དྲི་བ་དེ་ཚོ་དཔེ་ཡག་པོ་འདུག་བ། ཨོ་ལེ། དེ་ཡ་ད་མི་དེ་ནི་དྲི་བ་གཅིག་འདྲ་རེད་གི། ཁོམ་པ་ཨེ་ཡོད། ཁོམ་པ་མེད་ན་ཡང་ང་ཚོ་ང་དང་པོ་སྔོན་ལ་ཨ་འདི་སུ་གཅིག་གོ་དེ། ཨོ་རེད་རེད་རེད། སེམས་ནང་པ་ཅིག་དངངས་སྐྲག་ཅིག་སྐྱེས་འདུག་ཨ་འདི་འོང་མེད་ན་རེ་གཅིག་དེ། རེད། ངེད་ཚོ་ཚོགས་གཙོ་ས་རེ་ས་བཞུགས་དགོས་ལེ་རེད། ཨོ་རེད། ཚོགས་གཙོ་ཡང་ཡང་རྒྱུགས་སོང་ན་ཡང་ཨ་འདི་ང་བཞུགས་ས་རྙེད་མ་རེད་ལ། ཨོ་ལེ་རེད་རེད་རེད། ཨོ་ཡ་གི། འདི་ལྕགས་རིན་ཆེན་རྡོ་རྗེ་རེད། ལྕགས་རྒྱལ་པོ། འདི་ཁྱེད་ཁ་པར་རེད་འདུག་དེ་ནས་ཁོམ་དུས་སླེབས་ཤོག་ཨོ་ལགས་སོ། ད་ནི་མཉམ་པོ་སློབ་སྦྱོང་བཟོ་ཆོག་གི་རེད་བ། ཨོ་ལགས་སོ། ཨོ་ལེ། དེ་ནི་སྐུ་ཚེ་རིང་ཨ། ཨོ་ཡ། ཁ་དྲོ་བཀྲ་ཤིས་ཨ། ཨོ་ཡ། འདི་ནི་ཅི་ཡིན་འགྲོ། ཁོང་ལ་ཨེ། ཁོང་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཆབ་མདོ་རེད་ལ། ཆབ་མདོ་ཨེ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་མེད། མེད་ཨེ། ང་ཙི་ཙི་ཟེར། ཙི་ཙི་ཟེར། ད་ཙི་ཙི་ཟེར་དུས་བརྒྱ་ཆ་100་སྦྱང་མྱོང་ཡོད་རེད་ད་ཁོང་། བོད་ཡིག་ག་ནས་སྦྱང་མྱོང་ཡོད། སློབ་གྲྭ་ཞབས་ཞུ་ཟེར་མི་དེ་འགྲོ་མྱོང་མེད། ཞབས་ཞུ་ཟེར་ན། ཆི་ཙོ་གིར་ད་སློབ་ཆུང་། སློབ་ཆུང་ཟེར་མི་འགྲོ་མྱོང་མེད། ཨོ་ལགས་སོ། རྩེད་མོ་ལ་གི། ཡ་གི། དེ་ངེད་གཉིས་སློབ་སྦྱོང་གི་བཟོ་དགོས་མ་རེད་ལེ། ལགས་སོ། ལགས་སོ། ཡ། ཁོང་སློབ་གྲྭ་སློབ་ཆུང་འདུག་མྱོང་ཟེར། ཡ་སློབ་གྲྭ་སྐོར་ནས་དེ་ཐ་སྙད་ཡོད་རེད་བ། སློབ་གྲྭ་སྐོར་ཐ་སྙད་མང་པོ་ཡོད་རེད་བ། ཤེས་ཀྱི་ཡོད་རེད་བ། གྲ་མ་སི་མི་ཤེས་ལ། སློབ་གྲྭ་སྐོར་ཐ་སྙད། མི་ཤེས། སློབ་ཁང་ཟེར་ཡ་འདྲ། སློབ་མ་ཟེར་ཡ་འདྲ། དེ་ཤེས། ཨོ་དེ་ཚོ་ཚང་མ་ཨོ་ད་ལབ་དགོས། དེ་ཚོ་ཚང་མ་ད་དེ་རིང་བེད་སྤྱོད་གཏང་གི་རེད། གཅིག་གསུངས་དང་རྩེད་མོ་ལབ་གིན་ཅི་སྐྱོན་མ་རེད། དྲིན་དྲིན་དྲིན་ཚན་གཅིག་གསུངས་ཤོག་ད་འདྲ་དེ་ཡོད་རེད། མ་དྲིན་ནི་ཐབས་ཤེས་ཡོད་མ་རེད་བ། སློབ་ཁང་། སློབ་གྲྭ། སློབ་མ། སློབ་སྦྱོང་། ཨོ་ལེ། དེ་ནི། སློབ་སྦྱོང་། དེ་ནི་ཤེས་མི་རེད། དེ་ནི་ཤེས་མི་རེད། ཡ་ཡ་ཡ། ཡག་པོ་ཤེས་གི་ད་དེ་དངོས་གནས། ཡ་དེ་ནི་ངེད་གཉིས་ད་དུང་མུ་མཐུད་སློབ་སྦྱོང་བྱེད་བཟོ་རེད། ཡ་འགྲོ་རེད་འགྲོ་ག་རེ་འགྲོ་རེད། ཤེས་མ་ཐུབ། འགྲོ་རེད་འགྲོ་ཨེ། ད་གཉིས་ཕར་མ་འགྲོ་ཡག་པོ་ཡོད་མ་རེད་དངོས་གནས། ཡ་དཀོན་མཆོག་གསུམ། བླ་མ་དཀོན་མཆོག་དགེ་འདུན་དཀོན་མཆོག་ཆོས་དཀོན་མཆོག་བླ་མ་མ་རེད་བ། སངས་རྒྱས་དཀོན་མཆོག་རེད་བ། ཨོ་ད་དེ་ཟེར་ན་གཅིག་པ་རེད། ད་ཁྱེད་ལབ་སོང་བ། ཨོ་ཡ། འགྲོ་བ་རེད་འགྲོ་དེ་རེད་བ། ང་ཚོ་དེ་ངས་ཤེས་མདོག་བྱས་ནས་བཤད་གི་མེད། ང་ཚོ་ཚང་མ་མཉམ་པོ་སློབ་སྦྱོང་རེད་བ། ང་ཡིན་ན་ཡང་སྣེ་གཅིག་ཤེས་གི་མེད། དངོས་གནས་དྲང་གནས་དེ་ཡོད་མ་རེད་བ། རིག་གནས་ཡོད་མ་རེད། དེ་སློབ་སྦྱོང་བཟོ་དེ་ངོ་ཚ་ཡ་མེད་དངོས་གནས། ཨོ་ཁྱེད་དངོས་གནས་དཔེ་ཡག་པོ་འདུག་བ། འགྲོ་བ་རེད་འགྲོ་དེ་རེད་འདུག་བ། གི་མ་ཤེས་ཡ་དེ་ཤེས་ཀྱི་ན་ཡང་ང་ཚོ་ཕན་ཚུན་སློབ་སྦྱོང་ཡོང་འགྲོ་གི་རེད་བ། དེ་འགྲོ་བ་རིགས་དྲུག་དེ་གཅིག་ལྷ་རེད་བ། ལྷ་མ་ཡིན་མི། དམྱལ་བ་ཡི་དྭགས་དུད་འགྲོ་གོ་མྱོང་ཡོད་གི། གོ་མྱོང་ཡོད་ལ། གོ་མྱོང་ཡོད། ང་ཕ་ཤི་གི་ནོ་ཤི་ཤི་མི་ད། ཨོ་ལགས་སོ་ལགས་སོ། ད་དེ་གོ་མྱོང་ཡོད་ཡ། ཁོང་གླུ་བ་རེད་ཟེར། གླུ་བ་རེད་བ། མ་རེད། དངོས་གནས་ལ་ད་ཡ་གླུ་ཅིག་ལ། ངོ་མ་རེད། ཅི་ཅུང་མ་རེད་ཡ་གླུ་ཅིག་ལ། མ་རེད། གླུ་ཅིག་ལ་འགྲིག་རེད་བ། ངོ་མི་ཤེས། མ་ཟད་གླུ་ཅིག་བླངས་ན་འགྲིག་གི་རེད། ཁོང་རྣམ་པ་ཚོ་རེ་བ་རྒྱག་འདུག་ཡ། ཐལ་མོ་ཅིག་གནང་དང་། ཨོ་ལེ། ཁྱེད་མདའ་ཡང་ཡོད། ཆུ་ཡང་། ཆུ་ཡང་ཡོད། གླུ་ལེན་མི་ཤེས་ལེ། མི་ཤེས། ངོ་མི་ལེན་མི་ཤེས། ཡ་ཡ། ཡ་གི་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ་རེད། ཁོང་དཔེ་ཡག་པོ་འདུག་དངོས་གནས་སློབ་སྦྱོང་མཉམ་པོ་བཟོ་ཡ་དེ་འདྲ་བསམ་བློ་ཡག་པོ་འདུག་བ། ཡ། མ་རེད་དེ་ཐད་གཏོང་སྒོ་རྒྱག་འགྲོ་གི་ར། ད་ང་ཚོ་འདི་ནས་རྒན་ཁོང་རྣམ་པ་གཅིག་ལ་འགྲོ་གི་ད། ཡ་ཁྱེད་རྣམ་པ་ཚོ་སྟབས་བདེ་བོ་ཡོད། རྒན་ཁོང་སྟབས་བདེ་བོ་ཡོད་ལ། 我听不懂。 ཨོ། 听不懂 ཟེར་གི། ཡ་དེ་འདི་ནས་ཡར་ཅིག་འགྲོ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གནང་། ཕྱི་ལོགས་ནས་གསན་གཟིགས་གནང་བསྡད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཨོ་འདི་ན་མེ་ཏོག་ཡག་པོ་འདུག་མེ་ཏོག་དེ་བདག་པོ་སུ་རེད། མི་ཤེས། ཡ་དེ་མི་ཤེས་ཟེར། བདག་པོ་ཡོད་མ་རེད་བ་དེ། ཧེ་ཡ་འགྲོ་འགྲོ་འགྲོ། བྲོས་འགྲོ། ཁོང་རྣམ་པ་ཚོ། ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། ཕྱི་ལོགས་ནས་མི་མང་པོ་ཅིག་གིས་ལྟ་བསྡད་ཀྱི་འདུག་བ། ཅན་ཁྲང་ན་གི་དབུ་ཡིན་ཤ་མ་སི། ལགས་སོ་ལགས་སོ། རྒན་སྐུ་ཚེ་རིང་། ཨོ་ལེ། ད་ང་ཚོ་མི་2000ལ་སླེབས་འགྲོ་འདུག་ཕྱི་ལོགས་ལ་དེ་ཚོ་ཡར་ནང་ལོགས་ཅིག་འཛུལ་རོགས་གནང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། ད་ང་ཚོ་འདི་ཆོས་དབྱིངས་དེ་གསར་པ་རེད་ཚར་དེ་མི་མང་པོ་ཅིག་ཤེས་ཀྱི་མི་འདུག་བ། དེ་ཡིན་དུས་འདི་འདྲ་ཅིག་བརྒྱུད་སྐུར་རེ་རེ་གནང་དང་། སོ་སོ་གི་ཚོགས་པ་མང་པོ་ཡོད་རེད་བ། དེ་ཚོ་ཆ་ཚང་ལ་དེ་འདྲ་ཅིག་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ་ཆ་ཚང་ལོ། འདི་ནི་ལྟད་མོ་མཐོང་གི་ཨ་འདུག་ཨ་ལ། ལྟད་མོ་ཨ་ད་ལ། འདི་འདྲ་མི་འདྲ། འདྲ་མི་འདྲ། དེ་འདྲ་མི་འདྲ་མ་བཟོ་ཞིག་ཡ་ཡ་གི་སྐུ་ཚེ་རིང་ཨ། ཡ་འདི་ནི་མ་ཅིག་འགྲོ། འདི་ནི་མ་འགྲོ་ས་ཚ་པོ་འགྲོ་ཡོད་ས་ད། ཡ། ཁོང་དྲན་འདུག་ ཨོ་དེ་འདི་དེ་ནི་འགྲོ་ཡི་ཡོད་ས་མ་རེད། རྒན་དེ་ནི་ག་ལེ་ཅིག་ག་ལེ་ག་ལེ། ཨེ་ཨེ། དེ་འདྲི་འགྲོ་ད། ཁོང་རྣམ་པ་དང་། རྒན་བཀྲ་ཤིས་བདེ་ལེགས་ལགས། འདི་ནི་ལས་སླ་བོ་གང་བཅར་འདྲི་བྱེད་ཟིན་འགྲིག་འགྲོ། ཧ་ལོ། ཧ་ལོ། ད་གི་方便吗？ ཡ་ད་ནི་ཅི་འགྲོ། བཀྲ་ཤིས་བདེ་ལེགས་ལགས། ཡ་ཡ། དེ་སྤྱི་བཏང་སྐྱོན་ཡོད་མ་རེད་བ། ང་ཚོ་ཚང་མ་ཉེས་པ་ཅི་བཟོས་ཡོད་མ་རེད་བ། ཐད་གཏོང་ནང་ལོགས་བལྟས་ནས་སྤྱི་བཏང་དེ་ཡིན་དུས་ངས་ཐད་ཀར་ཅིག་འདྲི་བ་ཐོབ་ལྟ་ཡི་ཡིན་མ་གཏོགས། དེ་ནི་ང་ཚོ་བཅར་འདྲི་ཟེར་ཡ་དེ་བྲོ་བ་འདྲ་མཐོང་གི་མི་འདུག་བ། ཁོང་རྣམ་པ་ཚོ་འདི་ནི་ལྟད་མོ་ཡག་པོ་མཐོང་གི་འདུག་བ། འདི་ནི་བཅར་འདྲི་ཅིག་བཟོས་ནས་ལས་སླ་བོ་སྒང་ནས། མི་ཤེས་ཡ་འདྲ་མི་ཡོང་ལ། ཤེས་ཡ་དེ་འདྲ་རྐྱང་རྐྱང་འདྲ་ཡོང་། ཅི་སྐྱོན་མ་རེད། མི་ཤེས། ཕ་ཡུལ་ག་ནས་རེད། མི་ཤེས་གོ་ཨེ། ཕ་ཡུལ་ག་ནས་རེད། ཉིང་ཁྲི། ཉིང་ཁྲི་ནས་རེད་བ། ལ་འདི་ན་ཅི། 来玩的。 ཨོ་རྩེད་མོ་རྩེ་ཡོང་གི་རེད་བ། ཁྱེད་མཆོད་ཡོན་ཡོད། མཆོད་ཡོན་སྒང་ལ་བཞག་དགོས། བཞག་མི་དགོས་ཨེ། ཨོ་རྩེད་མོ་རྩེ་ཡོང་གི་ཡིན་ཟེར་ཁོང་། ཁྱེད་མཚན་ལ་ག་རེ་ཞུ་གི་ཡོད། གཡུང་འཛོམས། གཡུང་འཛོམས། ཨོ་རེད། ནམ་རྒྱུན་ལས་ཀ་ག་རེ་བྱེད་ཉེ། ལས་ཀ་མེད། ལས་ཀ་མེད། དེ་ངས་ཁྱེད་ལས་ཀ་ཅིག་སྤྲད་ན་འགྲིག་གི་རེད་བ། ཚེ་ལ་ཁེན་གི། ཁོང་ལས་སླ་བོ་སྒང་ནས་ཅིག་འགྲོ་རེད་བ། དེ་ཚོ་ལས་སུ་ཡོད་རེད་བ། ཨོ་ཡ། འདི་ནི་ཕར་ཅིག་འགྲོ་རེད། འདི་ན་ད་ཅིག་ཁོང་ཁོང་འགྲོ་བཟོ་ཚ་དེ་ཡག་པོ་འགྲོ་ཆགས་གི་མི་འདུག་བ། ཡ་ཁོང་རྒན་ཁོང་འདི་ན་འཐེན་དེ་ཡར་འགྲོ་འགྲོ་རོགས་གྱིས། ཡ་ང་ཚོ་འདི་ནི་ཕར་ལས་ཙེ་འགྲོ། ཡ་ན། ཡ་འདི་ནི་མཐོང་གི་འདུག་བ། ཡ་རྒན་འདི་ན་འདི་ན་རེད་འདུག་འདི་ན། འདི་ན་ལངས་རོགས་གྱིས། འདི་ན་ཐད་གཏོང་ནང་ལོགས་ལས་མི་མང་པོ་གི་གསན་གཟིགས་གནང་དུ་ཡོད་རེད་བ། དེ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ངོ་གདོང་དེ་ཕར་མདུན་དུ་ལྟ་དགོས་རེད་བ། དེ་བརྩི་བཀུར་གི་རྣམ་པ་རེད་བ། དེ་ནས་ཁྱེད་ལས་ཀ་ནམ་རྒྱུན་ཅི་ཡོད་མ་རེད་བ། ཨོ་རེད། འདི་ན་ཡུལ་སྐོར་རྩེད་མོ་རྩེ་ཡོང་གི་རེད་བ། དེ་ནས་ཡར་ཕ་ཡུལ་ནམ་ལོག་གི། 星期几。 གཟའ་འཁོར་གཅིག་ངས་ཁྱེད་མཆོད་ཡོན་འདི་སྒང་ལ་བཞག་ཡོང་། བཞག་དགོས། ཕན་པ་ཡོད་ཏེ་ཙེ་ཡོད་ཤེས་མ་རེད་བ། ཡ། ཡ་དེ། ཨོ་གཟའ་འཁོར་གཅིག་རེད་བ། གཟའ་འཁོར་གཅིག་རྗེས་ནས་ཡར་འགྲོ་དགོས་རེད་བ། ཨོ་ལགས་སོ་ལགས་སོ། དེ་ནས་གཙོ་བོ་འདི་ན་རྩེད་མོ་རྩེ་ཡོང་གི་ཡིན། ཨོ་ཡ། རྩེད་མོ་རྩེ་ཡོང་གི་ཡིན་ཟེར། ཡ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་བསྐྱར་དུ་ཡོད་པ་དམར་པོ་དེ་གཅིག་ལབ་ནས་ཡར་ནང་ལོགས་གཅིག་འཛུལ་དང་ཨ། ཡ་འདི་ན་ཡར་བལྟས་བཙོན་འགྲོ། འདི་ནི་ལམ་སྒང་འགྲོ་གི་འདུག་ཟེར། མི་དེ་འདྲའི་ཚོ་ཚོད་མང་པོ་རེད་ཚ་དེ། ཡ་གི། ཨོ་ཡ་ད་དགའ་གི་ཡོད་ས་མ་རེད། ཡ་ཐེངས་ངས་ཁོང་ལས་སླ་བོ་ཅིག་འགྲོ་ཞིག་ལྟ་རེ་གི། ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཨམ་བི་སྦྱང་མྱོང་། སྦྱང་མྱོང་ཡོད། ཨམ་བི་ཅེ་མིན་སོང་ཅང་། ཨོ་ཨམ་བི་ཅེ་སྦྱང་མྱོང་ཡོད་ན་སྦྱང་མྱོང་100%ཡོད་རེད་ད་ཁོང་གི། ཡ་དེ་ནི་ངའི་རྒན་ཁོང་སྤྱིར་བཏང་རོགས་པ་འདྲ་ད་ཅིག་ད་འགྲན་བསྡུར་གི་རྣམ་པ་འདྲ་བལྟས་ཚེ་འདུག་ཡ་རྒན་ཁོང་འདི་ན་ཕེབས་དགོས། ཁོང་ཤ་ཚ་མོ་ཡོད་རེད། ཕེབས་དགོས་ཟེར་དུས་ཕེབས་ཡོང་རེད། རྒན་དེ་ན་ལྟད་མོ་འདུག་དེ་རིང་། ལྟད་མོ་ད། ལྟད་མོ་ད་ཨེ། ཁྱེད་གཉིས་འགྲན་བསྡུར་གི་རྣམ་པ་ཅིག་བྱས་ན་འགྲིག་རེད་བ། རྒན་ཁྱེད་ཐ་སྙད་སྐོར་ནས་ག་འདྲ་ཤེས་གི་འདུག་ན་ལབ་ཡིན་ན་འགྲིག་རེད་བ། སྲོག་ཆགས་ཟེར་ན་གོ་གི་རེད་བ། སྲོག་ཆགས་སྐོར་ནས། སྲོག་ཆགས་ཡོད་རེད་བ། ཨོ་ཡ། སྲོག་ཆགས་སྐོར་ནས་ཐ་སྙད་མང་པོ་ཡོད་རེད་བ། སྤྲེའུ་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཡོད་རེད་བ། ཡ་གཅིག་གསུངས་དང་། ཆི། སྲོག་ཆགས་སྐོར་ཡ་ཁོང་ཡིན་དང་པོ། ག་རེ། སྲོག་ཆགས་སྐོར་ནས། བོད་སྐད་རྒྱ་སྐད་མི་ཤེས། བོད་སྐད་མི་རྒྱག་དེ་ཁྱོད་རྒྱ་སྐད་རྒྱག་དགོས། སྲོག་ཆགས་ག་རེ། སྤྲེའུ། ཨོ། གཅིག་ལབ་དང་། སྤྲེའུ། སྤྲེའུ། སྤྲེའུ་ཟེར་ཁོང་གི། ཁྱེད་གཅིག་ལབ་དང་། སྲོག་ཆགས། ཨོ་སྲོག་ཆགས་ད་སེམས་ཅན་ཚང་མ་ཟེར་གི་རེད་བ། སེམས་ཡོད་ཚད་ཚང་མ་དེ། ད་ས་ཐོག་ནས་འགྲོ་ཡ་རེད། ནམ་མཁའ་ནས་འཕུར་ཡ་རེད། ས་རྒྱབ་རེད་ཨ། བྱ། བྱ། བྱ་ཨེ། བྱ་ཟེར་ན་ཨ། ས་ལ་ཟེར། ས་ཟེར་ཨོ། བྱ་ཟེར་ཡ། ཡ་ཁྱི་ཟེར། ད་ར་ཟེར་ད། ཕ་གུ། ཕ་གུ། ཕ་གུ་ཟེར་མཁན་ཡ་ཁྱི་ཅེ་ལ། སྤྲེའུ། སྤྲེའུ། སྤྲེའུ་ལབ་ཚར་གི་རེད་བ། སྤྲེའུ་ལབ་ཚར་གི། སྤྲེའུ། སྤྲེའུ་ལབ་ཚར་གི་རེད་གི། ཡ། ཡ་ཤུགས་ཀྱིས་རྒྱབ་དང་གི། གླང་ཆེན། གླང་ཆེན་ཟེར། ཤ་ན་ལ་དེ་ཡ་ཁོང་མང་པོ་ལབ་ཚར་ཏེ་ཡ་གཅིག་ལབ་དང་འདྲ་ཡིན། བི་པ། བ། བ་ཟེར། གསེར། གསེར་ཟེར། ཨ་ཡོ། ད་ང་ཧ་གོ་མི་གོ། ཅི་སྐྱོན་མ་རེད་བ། ག་ལེ་བསམ་བློ་ག་ལེ་བཏང་ད། ས་ཐོག་ནས་འགྲོ་ཡ་མང་པོ་འདུག་བ། ནམ་མཁའ་ནས་འཕུར་ཡ་ཡང་མང་པོ་འདུག་བ། ས་ཡི་འོག་ལ་ཡང་མང་པོ་འདུག་བ། གཟིག་གཟིག་གཟིག་ཟེར། གཟིག་དང་འདི་རང་ཟི་བ་འཛོམས་འདི་ན། གཟིག་ཟེར་གཟིག་གཟིག་གཟིག་དེ་ཟི་བ་དེ་ལ། ཁྱེད་ཡོད་མ་རེད་ད་གཅིག་ཟེར་དང་། ཁྱེད། རྔ་མོང་། རྔ་མོང་ཟེར། ད་ང་ཧ་གོ་མ་འདྲ། ཧ་གོ་མ་འདྲ་ཟེར། ཡ་དེ་ནི་རྒན་ཁོང་ལ་གླུ་གཅིག་བླངས་དང་། ང་གླུ་ལེན་མི་ཤེས་རེད། མ་རེད། ཅི་སྐྱོན་མ་རེད་གླུ་ང་གཅིག་གླུ་སྐད་ལེན་མི་ཤེས། མ་རེད་གླུ་ཤགས་ཀྱི་རྣམ་པ་གཅིག་བླངས། གླུ་ཤགས་ཀྱི་རྣམ་པ། ཨོ་ལེ། ད་དེ་ནི་ཆུང་དུ་ཚོགས་ཀྱི་ད། ཧ་གི། རི་དཀར་དཀར་རི་རྩེ་ཕ་ཡུལ་མི་རི་དང་པོའི་རི་སྔོ་ཤིང་ཁ་ནས་རྡོ་ཨ་ཀ་གསུམ་གི་རླུང་རྟ་སྒྲོན་དར་དཀར་པོ་གསུམ་མེ་འདྲ་ཕུའི་རི་ཆུ་སོགས་སྨན་ཐོག་ཤོག་ཨོ་ལེ། ཡ་ཁོང་དེ་ལ་ད་མགྱོགས་མགྱོགས་པོ་བྱེད་མགྱོགས་པོ། ཡ་གི་འདི་ཇ་རྒྱ་བོ་ཇ་རིན་ཆེན་རྡོ་རྗེ། ཆུང་ཆུང་ཚིག་ཀ་ཡ། ཨོ་ལགས་སོ་ལགས་སོ། དེ་ནས་ད་ལྟ་གི་ད་ཆུ་གི་ཨ་འབྲི་བའི་ཐ་སྙད་སྐོར་རེད། དེ་ནས་བོད་ཀྱི་རིག་གནས་དེ་དེ་གའི་འགྲན་བསྡུར་ཚེ་དེ་གའི་བའི་འདི་དེ་གའི་ལ་བཀའ་དྲིན་ཐུགས་རྗེ་ཆེ་ཞུ་རྒྱུ་གཙོ་བོ་ནི། དེ་ནས་གཉིས་པ་ནི་ད་ལྟ་རིག་གནས་པ་ཡིན་ཟེར་ལེ་འདྲ་ལྟ་ཀློག་པ་ཡིན་ཟེར་ལེ་འདྲ། དེ་དེ་གའི་ཚོ་ཚད་ཀྱི་ཆེད་བོད་ཀྱི་བླ་མ་དང་མཁན་པོ་དེ་ནས་དྲག་རྩལ་དེ་སྒང་ལ་རྩེ་ཅན་འདྲ་འདི་དེ་ད་མ་གཟིགས་ཚོ་ལས་ཀྱི་རེ་བ་འབོད་སྐོར་ཡིན། གང་ལྟར། ཚོ་རི་ཡག་ལེ་ཚོ་ཚོ་རི་སྡུག་ལེ་ཚོ་ཚོ་རི་ལྷ་རེད་ཚོ་ཚོ་རི་འདྲེ་རེད་ཚོ་དེ་དེ་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་དེ་ནི་གཟན་ཤང་རེད། དེ་རྫས་སུ་ཁྱེད་ཀྱི་སེམས་ཅན་ལ་ཕན་ཐོགས་ཐོགས་དེ་སྒང་ལ་རྩེ་ཅན་ཡོང་ད་དེ་ད་གྲྭ་བ་དྲག་པོ་དྲག་དཔུང་ཐམས་ཅད་ཡིན་ན་འདྲ་དེ་ཕན་གྱི་མཁས་པ་ཡིན་ན་འདྲ་རིག་གནས་པ་ཡིན་ན་འདྲ་དེ་གི་སྒང་ལ་རྒྱག་ཅན་མ་ཡོང་ལ་དེ་རེ་བ་དེ་ཞུ་རྒྱུ་ང་རྒད་པོ་གོ། ཨོ་ད་དེ། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཨོ་ཡ་རྗེས་མ་མཇལ་ཡོང་ཨ། རྗེས་མ་མཇལ་ཡོང་། ཡ་ཁོང་གི་འདི་ཟེར་དེ་སྐོར་ནས་ཁོང་ཡ་ལྟ་སྟངས་ག་འདྲ་ཡོད། ཁོང་གི་སྒང་ལ་ཁོང་ག་རེ་སོང་ད་ལྟ་སྐད་གོ་གི་འདུག་སྐད་གོ་མ་རེད། ང་གོ་མ་ཐེ། གོ་མ་ཐེ་ཁོང་འདི་དུ་འཇོག་སོང་ཨ། ཡ་ཡ་ད་དེ་སྐོར་ནས་ཅི་བཤད་མ་བཤད་ཅི་མི་ད། ཁོང་གི་གླུ་ཅིག་ལེན་རོགས་ཟེར་འགྲིག་གི་རེད་བ། གླུ་ཅིག་ལེན་འདི་ཐད་གཏོང་ནང་མི་མང་པོ་ཅིག་གི་བུ་མོ་དེ་གླུ་ཅིག་ལེན་རོགས་ཟེར། ཨ་ལ། ང་གླུ་ཡང་ལེན་མི་ཤེས། ཡག་པོ་ལེན་མ་ཤེས་ཅི་སྐྱོན་མ་རེད་ད། གླུ་རྒྱ་རྒྱ་རྒྱ། ཐུང་ཐུང་ཅིག་བླངས་དང་འདྲ་དེ་ཡོད་རེད། མོ་རང་ལ་གླུ་ཡག་པོ་ཅིག་ལེན་ཅེས་དང་མོ་དེ་གླུ་ཡག་པོ་ལེན་གི་རེད་ཟེར། ཡ་ཁྱེད་རྣམ་པ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་ཡང་ནང་ལོགས་ཅིག་འཛོམས། ཁྱེད་ག་ལེ་བསམ་བློ་བཏང་ཤོག་རེད། གླུ་ག་རེ་བླང་དགོས་ན་ཁྱད་པར་ཡོད་མ་རེད། ག་ལེ་བསམ་བློ་བཏང་། གླུ་དྲན་འདུག་ན་ང་ལ་ཅིག་ལབ་ཤོག་དང་ལྟ་ག་རེད་འདྲ་དེ་ཡོད་རེད་བ། ཨ་རེད་ལ། ཡ་ཁོང་གི་དེ་ག་རེ་ཟེར། ཡ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་ཡང་ནང་ལོགས་ཅིག་འཛོམས་རོགས། དེ་སྐད་དུ་དམར་པོ་ཡོད་པ་ཅིག་མནན་ནས། ཁྱེད་དྲན་གི་འདུག་ན་གསུངས་ཤོག་དང་ཅི་སྐྱོན་མ་རེད་བ། དེ་ནས་འདི་ནང་ལོགས་ལ་ཡོད་མཁན་ཆ་ཚང་དེ་དམར་པོ་དེ་སེར་པོ་སྦྱོར་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་རེ་རེ་སྦྱོར་རོགས་གནང་། ཐད་གཏོང་ནང་ལོགས་ནས་དམར་པོ་གཅིག་མི་འདུག་བ། འདི་ན་དམར་པོ་གཅིག་འདུག་བ། དེ་སེར་པོ་སྦྱོར་མི་ཉན་འདུག་ན་མི་རེ་དམར་པོ་དེ་རེ་རེ་གཅིག་སླེབས་དང་སེར་པོ་སྦྱོར་ཡོད་གི་རེད་བ། འོ་ལེ། དམར་པོ་དེ་སེར་པོ་རེ་རེ་སླེབས་རོགས་གྱིས་མི་རེ་རེ། ད་ང་ཚོ་འདིའི་མདའ་དབྱངས་དེ་གསར་པ་རེད། ཆེ་བ་དེ་སྒོ་བརྒྱབ་སོང་རེད་བ། ཟླ་བ་གཅིག་གི་རིང་གང་ལ་སྒོ་བརྒྱབ་སོང་རེད། ད་དུང་ཉི་མ་ཁ་ཤས་ཅིག་ཡོད་རེད། དེ་ཆེ་བ་དེ་སྒོ་ཚར་སེ་མ་ཐོབ་ན་འདི་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཆ་ཚང་གི་འདི་ལ་ཐུགས་རྗེ་ལེགས་སུ་གཟིགས་དགོས་ཀྱི་རེད་བ། བཀའ་དྲིན་ཆེ། ཙེ་ད་ཞང་ཧོ་ལ་བ་སི་ད་དྲན་ཐུབ་འདུག་ཨོ་ལགས་སོ་ལགས་སོ། ཡ་ཁོང་གིས་འདི་ན་ཚ་ཕེབས་དགོས་ཅི་སྐྱོན་མ་རེད་ཡ། ཡ་ཁོང་ཐལ་མོ་འདྲ་ཅིག་གནང་རྒྱུ་འདུག་རྒན་རྣམ་པ་གཅིག་གནང་རོགས་གྱིས་ད། ཨོ་ལེ། རྐྱང་མ་རེད། གལ་ཅི་ཡོད་མ་རེད། དངོས་གནས་དྲང་གནས་མ་འོངས་པ་ག་དེ་ཆེན་པོ་འགྲོ་བའི་རེ་བ་ཡོད། དེ་འདྲ་ལབ་ཉན་གི་མ་རེད། ལས་ཀ་ག་འདྲ་ལས་མུ་མཐུད་ནས་འཚོ་བ་རོལ་དགོས་རེད་བ། འཚོ་བ་མུ་མཐུད་རོལ་ཏེ་དེ་ནས་མི་ལ་ཏོག་ཙམ་ཁ་བློ་ཕོག་མེད་ན་བ་གི་མ་རེད་བ། དངོས་གནས་སྤྱི་ཚོགས་འགྲམ་དགོས་རེད་བ། མི་དང་མི་བར་འགྲམ་དགོས་རེད། དེ་ཡིན་དུས་སྐད་ཆ་བཤད་ཡ་གླུ་ལེན་ཡ་ངོ་ཚ་ཡ་ཡོད་མ། ཁྱེད་རང་སྐད་ཡག་པོ་ཡོད་ས་རེད་བ། སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད་དགོས་རེད་བ་གི། ཨོ་ཡ། ལུང་པ་ཡ་ཤོང་རྫ་ཡིན་ནོ་བོད་ས་ཆ་ཁ་བ་དཀར་པོ་ཡ་ཤོང་རྫ་ཡུལ་རང་གི་རྒྱན་ཆ། ཨ་ལ་ཁ་བ་དཀར་པོ་ཡ་ཤོང་རྫ་ཡུལ་རང་གི་རྒྱན་ཆ། གཞས་བཏང་པའི་ཡང་ཞ་བྲོ་སོང་། གཞས་བཏང་པའི་ཡང་ཞ་བྲོ་སོང་། ཨ་ལ་རྫ་ཡུལ་རང་གི་ལ་རྒྱན་ཆ། ལུང་པ་ཡ་ཤོང་རྫ་ཡུལ་ནོ་བོད་ས་ཆ་ས་ང་ཆུ་འཛོམས་ཡ་ཤོང་རྫ་ཡུལ་རང་ཆ། ཨ་ལ་ས་ང་ཆུ་འཛོམས་ཡ་ཤོང་རྫ་ཡུལ་རང་གི་རྒྱན་ཆ། གཞས་བཏང་པའི་ཡང་ཞ་བྲོ་སོང་། གཞས་བཏང་པའི་ཡང་ཞ་བྲོ་སོང་། ཨ་ལ་རྫ་ཡུལ་རང་གི་ལ་རྒྱན་ཆ། ཡ་ཐལ་མོ་ཡག་པོ་དེ་འོ་ལེ། ཡང་བསྐྱར་ཟེར་གི། ཡ་ཡང་བསྐྱར་ཅིག་བླངས་དང་། ཡང་བསྐྱར་མ་ལེན་ནས་རུང་གི་མ་རེད། ཁོང་རྣམ་པ་ཚོ་གི་ཡང་བསྐྱར་ཡང་བསྐྱར་ཟེར་རེ་བ་རྒྱག་འདི་འདུག་བ། ཡ་ཡང་བསྐྱར་ཡིན་ན་ཐལ་མོ་ཤུགས་ཅན་ཅིག་བླངས་དང་། འོ་ལེ། ཨོ་བཀའ་དྲིན་ཆེ། ཡག་གི། ཐད་གཏོང་ནང་ལོགས་ནས་ཚང་མ་གི་ཡང་བསྐྱར་ཡང་བསྐྱར་ཟེར་དུ་འདུག་ཡང་བསྐྱར་ཟེར་དུ་གི་ཆ་ཚང་དེ་ཐད་གཏོང་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ཅིག་འཛུལ་དང་། བསྐྱར་དུ་ཡོད་པ་དམར་པོ་གཅིག་སླེབས་ནས་ཡང་ནང་ལོགས་དེ་འདྲ་ཅིག་ཡང་འཛུལ་དང་། ཡག་གི། ད་ང་སླེབས་ཤིག་ཡང་བསྐྱར་ཡང་བསྐྱར་ཁོང་ལ་སྤྱི་བཏང་གླུ་མ་རེད་འདུག་བ། རེད་འདུག་གླུ་མ་རེད་འདུག་དེ་ནས་དེ་གས་ཡོད་མ་རེད་བ། ད་གླུ་རེ་རེ་གཉིས་རེ་ཧ་ལས་དགོས་ཡ་ཧང་སང་དགོས་ཡ་ཅི་ཡོད་རེད། དངོས་གནས་ཐད་ཀར་ཅིག་བླངས་དང་དངོས་གནས་གས་ཡོད་མ་རེད་བ། ག་རེ་ཟེར། ཡ། དེ། ཡ་ཡ། ཅི་ལྟ་ཡ་ཡོད་མ་རེད་ལ། ད་ཡ་ཡིན། རྒན་གཅིག་གཉིས་གསུམ་ཟེར་ཆ་ཚང་གཅིག་ལབ་དང་། གཅིག་གཉིས་གསུམ་འདྲ་གཅིག་ལབ་ཡི་ཁྱི་ཟ་དང་རྒན་ལགས། ཁོང་རྣམ་པ་འདི་འདྲ་ཅིག་ཆགས་འདུག་ཆགས་འདུག་ན་གྲོགས་གྲོགས་འདྲ་ཡ་བྱེད་དགོས་རོ། ཡ་ཡ་གཅིག་ལབ་དང་རྒན། མི་མང་པོ་རེ་བ་རྒྱག་འདུག་བ། དེ་ཡང་བསྐྱར་ཟེར་ནས་ཐད་གཏོང་ནང་ལོགས་ནས་ཡང་མི་མང་པོ་གིས་ཡང་བསྐྱར་ཡང་བསྐྱར་ཟེར་གི་འདུག་ཨོ་ཡ། ཡ། ད་ཡིན་གི། སེམས་ཁམས་ལྷོད་ལྷོད་ཅིག་ཅིག་བླངས་དང་དཔེ་ཡག་པོ་དང་དངོས་གནས་ཡ། ད་ཤུགས་རྒྱབ་གིན་ཤུགས་རྒྱབ། མི་མང་པོ་ཅིག་སྒུག་འདུག་བ། ཐེངས་འདི་ཤུགས་རྒྱག་དགོས་རོགས། གལ་ཡོད་མ་རེད། གལ་ཡོད་མ་རེད། ད་དེ་བལྟས་དོན་ནི་ཅི་སྐྱོན་མ་རེད་བ། དངོས་གནས་དྲང་ནས། ཡ། གླུ་དྲན་གི་ཨེ་འདུག་想一下，མ་དྲན། ཡ་དེ་ཚོ་གཅིག་བསམ་བློ་གཅིག་བཏང་དགོས་ཟེར། ཡ་བསམ་བློ་གལ་གཅིག་བཏང་ད། སྐར་མ་གཅིག་ཚར་ནས་དྲན་ས་རེད། དྲན་ས་རེད་བ། ཨོ་ཡ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་ལབ་ནས་ཡར་ནང་ལོགས་གཅིག་འཛུལ་དང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་འདི་ན་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་ལབ་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། ད་དྲན་གི་འདུག་གི། ཨོ་ཡ་ཡ། ཡ་བུ་མོ་མི་ཡ་ཡ་བུ་མོ་ཡ། ཡ་ལ་སི་ཡ་ང་ཚོ་ཁམས་པ་བུ་མོ་རེད་ཡ་ཡ། ཡ་ལ་སི་ཡ་ང་ཚོ་ཁམས་པ་བུ་མོ་རེད་ཡ་ཡ། ཡ་ཨའོ་མི་ཡ་མ་ཟེར་ཡོ། ཡ་ལ་སི་ཡ་འུ་ཚོ་དཔོན་བཟང་མོ་རེད་ཡོ་ཡོ། ཡ་ལ་སི་ཡ་འུ་ཚོ་དཔོན་བཟང་མོ་རེད་ཡོ་ཡོ། ད་འགྲིག་སོང་ཨ། ཨོ་ལེ། ཡ་ཐལ་མོ་གནང་དང་། ཡ་དེ་ནི་རྒན་ཁོང་འདི་ནི་ད་དྲི་བ་གཅིག་འདྲི་རེད་ལ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡག་པོ་སྦྱང་མ་མྱོང་། ཡག་པོ་སྦྱང་མ་མྱོང་ཨེ། ཨོ་ཡ། ཡ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ཆེ། ད་ང་ཚོ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ཐིམ་ཕུ་ཆེ་གོམ་འདྲ་གོ། དེ་བོད་ཀྱི་ཡི་གེ་ལ་དབྱེ་ན་གཉིས་ཡོད་རེད་བ། ཧ་མི་གོ་ཨེ། ཡ་རྗེས་འཇུག་ད་ཡོད་རེད་གི། རྗེས་འཇུག་10། རྗེས་འཇུག་10། སྔོན་འཇུག། སྔོན་འཇུག་ལྔ། ཡང་འཇུག། ཡང་འཇུག་གཉིས། ཡང་འཇུག་གཉིས་ཡོད་རེད་བ། ཨོ་ཡ། དེ་ནས་ཅི་ཟེར་ཡང་འཇུག་ཟེར་རེད། ཡང་འཇུག་ཅི་ཟེར་ཐོབ་པ་རེད། ཡང་འཇུག་ཅི་ཟེར་ཐོབ། ཧ་གོ་མི་འདྲ། ཡ། དེ་ཅུང་མ་ཁོང་ཡག་པོ་ཞིག་ད་ལེ། ཡ། དེ་ནས་རྗེས་ཡ་ཟེར་སོང་། རྗེས་ཡ་ཟེར་སོང་། རྗེས་ཡ་ཟེར་སོང་ཧ་མི་གོ། རྗེས་ཡ་ཟེར་སོང་ཧ་མི་གོ། མི་ཤེས། ཡ་དེ་ནས་དབང་པོ་སྣ་ལྔ། དབང་པོ་སྣ་ལྔ། མིག་སྣ། རྣ། ལྕེ། ལུས། ཨོ་ལེ། ཡ་དེ་ནས་ངས་འདི་ནས་ཐ་སྙད་སྐོར་ནས་འདྲི་ཡོང་རེད། ཡ། འདི་ཞེ་གཅིག་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། གོས་འཁྲུད་ཆས། ཨོ་གོས་འཁྲུད་ཆས། གོས་འཁྲུད་ཟེར་ན་འགྲིག་རེད་བ། ཡ་གོ་ཟེར་ན། སོ་སྨན། སོ་སྨན་རེད་བ། ཡ་ཧྲུའ་ཟེར་ན། སོ་འཁྲུ། སོ་འཁྲུ། ཡ་དེ་ནས་ཧྲུའ་ཟེར་ཟེར་ན། ཕ་ཟེ། ཕ་ཟེ། དེ་ཚང་མ་ཤེས་ཀྱི་འདུག་བ། ཆེན་པོ་ཟེར་ན། ཆེན་པོ། དངུལ་ཁུག། དངུལ་ཁུག་རེད་བ། ཐི་པའོ་ཟེར་ན། ལྗང་ཁུག། ལག་ཁུག། ཨོ་ཡ། ཤང་ཧྲུའེ་ཟེར་ན། ཤང་ཧྲུའེ། དྲི། དྲི་ཤང་། དཔེ་ཆ་ལབ་ཆོག་གི་རེད་བ། ཧྲུའུ་པའོ་ཟེར་ན། ཡ་ཧྲུའུ་པའོ། ཨོ་རྒྱབ་ཁུག་ཁོང་གིས་ཤེས་ཀྱི་འདུག། དཔེ་ཁུག་ཟེར་ན་འགྲིག་གི་རེད་བ། ཡ་ངས་ཤེས་ཀྱི་མི་འདུག་ལེ་དྲན། ཡ་ཏེན་ཁྲི། ཚང་མ་ཤེས་འདུག་བ། ཏེན་ཁྲི་མི་ཤེས། ཏེན་ཁྲི་མི་ཤེས། ཡ་ཏེན་ཁྲི་གཅིག་ལབ་རོགས་གཅིག་གིས། ཁྱོད་གཅིག་ལབ་དང་། ངོ་མ་ལབ་མི་འདུག། ང་ལབ་མི་ཤེས། དེ་ནས། དེ་ཚེ་ཡ་ཏེན་ཁྲི་ཟེར་ན། གློག་རྫས། གློག་རྫས། ཨོ་ཁོང་ཡག་པོ་ཤེས་ཀྱི་འདུག། ཨོ་ལེ། ལན་ཆུ་ཟེར་ན། ལན་ཆུ། ལན་ཆུ། ལག་རྩེད་སྤོ་ལོ། ཨོ་ལེ། ཙུའུ་ཆུ་ཟེར་ན། རྐང་རྩེད་སྤོ་ལོ། ཨོ་ལེ། ཡུས་མའོ་ཆུ་ཟེར་ན། ཡུས་མའོ་ཆུ། རྒྱ་སྒྲོ་སྤོ་ལོ། ཨོ་སྒྲུབ་རྫས་ཟེར་ན་ཡང་འགྲིག་རེད་བ། ནོན་ཆི་ཟེར་ན། ནོན་ཆི། ནོན་ཆི་མི་ཤེས། ཡ་ནོན་ཆི་ཟེར་ན་བོད་སྐད་མི་ཤེས། ནོན་ཆི། དྲོད་རླངས། ཁོང་གིས་ཡག་པོ་ཤེས། ཁོང་རེད་བ། ཁྱེད་རེད་རེད། ང་ཤེས་ཀྱི་མ་རེད། ཡ་ཡ། ཡ་དེ་ནས་ཅི་སང་ཅི་ཟེར་ན། རྩིས་ཆས། རྩིས་ཆས་རེད་བ། ཡ་ཧྥང་པེ་མེན་ཟེར་ན། སྟབས་བདེ་ཐུག་པ། སྟབས་བདེ་ཐུག་པ། ཁོང་ཉིང་ཁྲི་ཡིན་མ་འདྲ་སྐད་དུ་བཏང་ཡོད། ཉིང་ཁྲི་ན། རེད། ཉིང་ཁྲི་ཁྲ་ཡི་རྫ་ཡི། ཉིང་ཁྲི་ཁྲ་ཡི་ཞིག་ཨོ་རེད། ད་འདྲ་པོ་འདྲ་པོ་ཡོད་རེད་བ། ཁ་ཤས་ཅིག་གིས་མ་གོ་སྐད་ཟེར་དེ་གཙོ་བོ་ཡོད་རེད་བ། ཡ་ཕུ་ཐག་ཆོད་ཟེར་ན། དགུན་ཆོས། དགུན་ཆོས་རེད་བ། ཨོ་ལེ། ད་སྐད་གྲགས་རང་རེད། དངོས་གནས་དྲང་གནས་རེད། ཁོང་ཁུ་ཁུ་ཁུ་ལ་ཟེར་ན། ཁུ་ཁུ་ཁུ་ན། ཁུ་ཁུ་ཁུ་ན་རེད་བ། ཨོ་ཡ་ཁ་ཧྥེ་ཟེར་ན། ཚིག་ཇ། ཚིག་ཇ་ཨ་རེད། ཨོ་ལེ། མོ་ཐོ་ཁྲི་ཟེར་ན། མོ་ཐོ་ཁྲི། མོ་ཐོ་ཁྲི། སྦག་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 ཨོ་དེ་ཟེར་ན་འཕྲུལ་རྟ་ཟེར་ན་འགྲིག་རེད་བ། ཐའི་ཆུ་ཟེར་ན་ཡ། དེ་འགྲོ་ཁོང་གིས་ཤེས་གི་འདུག་བ། ཡ། འདི་ཏ་ཧོ་ཅི་ཟེར་ན། མེ་ཆ། མེ་ཆ་རེད་བ། ཝ་ཅོ་ཅི་ཟེར་ན། ཝ་ཅོ་ཅི། ཝ་ཅོ་ཅི། ཝ་ཅོ་ཅི་མི་ཤེས། ས་ཀུན་ཁོ་རེད་བ། ཨོ་ཡ་身份证ཟེར་ན། ལ་སི་པ་ཆ། 身份证ཡ་ཁོང་རྣམ་པ་གཅིག་སོང་། ད་ལག་ཁྱེར། 身份证། རྒྱག་གི་ཡོད་གོ། 身份证། ཐོབ་ཐང་དཔང་ཡིག་ཐོབ་ཐང་དཔང་ཡིག་ཐོབ་དཔང་ཟེར་ན་འགྲིག་གི་རེད་བ། ཁོང་ཡག་པོ་ཤེས་གི་འདུག་བ། ཨོ་ལེ། ཡ་བུ་མོ་དེ་ལ་གླུ་ཡང་བསྐྱར་ཅིག་ལེན་རོགས་གྱིས་ཟེར་ནས་ཅིག་འབོད་སྐུལ་འདི་བཏང་དེ་ཤག་མི་ཤེས་ཨེ། དེ་ཁོང་རྣམ་པ་ཚོས་ཅིག་ཡག་པོ་འདྲ་འདུག་ཟེར་གི་འདུག་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་ད་བསྐྱར་དེ་འདི་ན་ཅིག་སླེབས་ནས་ཨོ་ལེ། ཡ་གི། ཡང་བསྐྱར་གླུ་ཅིག་བླངས་ན་འགྲིག་གི་རེད་བ། ཤེས་ཡང་ཤེས་ཡག་སྐད་སྙན་པོ་འདུག་བ། ཅི་སྐྱོན་མ་རེད། ད་རྗེས་མ་རྗེས་མ་ཡིན། དེ་ནས་བཏང་དགོས་མ་རེད་བ། ད་འདི་རྗེས་མ་སྟེང་བཏང་དགོས་མ་རེད། ཁོང་རྣམ་པ་ཚང་མ་བྲོ་འཁྲབ་ཤེས་གི་མ་རེད། བྲོ་འཁྲབ་ཤེས་མ་རེད་བ་གི། བྲོ། བྲོ་འཁྲབ་ཤེས། བྲོ་འཁྲབ་ཤེས། ང་བྲོ་འཁྲབ། དེ་ཁོང་རྣམ་པ་ཚོས་བྲོ་རྐྱང་རྐྱང་ཟེར་གི་ད། བྲོ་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 ཟེར། ལ་ལ་གླུ་བླངས་ཟེར་བྲོ་འཁྲབ་ཟེར། ཡ་གླུ་ལེན་དགོས་དང་བྲོ་འཁྲབ་དགོས་རེད། འདི་ན་ཡི་གེ་ཅིག་རྒྱབ་ཤོག་ད། བྲོ་འཁྲབ་མཁན་ཚོས་འདི་ན་ཡ་རྒྱ་ཡིག་སྐོར་ནས་བརྒྱབ་ན་ཆོག་གི་རེད། རྒྱ་ཡིག་མ་བརྒྱབ་ན་བོད་ཡིག་ཕལ་ཆེར་རྒྱག་ཐུབ་གི་མི་འདུག་བ། ཨང་ཀི་དྲུག་པ་ཅིག་རྒྱབ་ཤོག་ད། བྲོ་འཁྲབ་དགོས་ན། གླུ་ལེན་དགོས་ན་ཨང་ཀི་དང་པོ་ཅིག་རྒྱབ་ཤོག་ཨོ་ཡ། གླུ་ལོངས་ཟེར་བྲོ་འཁྲབ་ཟེར། ཁོང་རྣམ་པ་ཚོས་དེ་གླུ་ལེན་ནས་བྲོ་འཁྲབ་དགོས་ཟེར། མི་གི་གླུ་ཡང་ལེན་ཤེས་ཀྱི་འདུག་བ། བྲོ་ཡང་འཁྲབ་ཤེས་ཀྱི་རེད་བ། དེ་འདྲ་ཅིག་བྱས་ན་འགྲིག་གི་རེད། གླུ་ལེན་ཞོར་དུ་བྲོ་ཅིག་འཁྲབ་ན་འགྲིག་གི་རེད་བ། དེ་དགེ་ཡ་ཅིག་ཡོད་མ་རེད། སོ་སོ་སྒྱུ་རྩལ་རེད་བ། སྒྱུ་རྩལ་ངོམ་ཆོག་གི་རེད་བ། དངོས་གནས་ཅི་སྐྱོན་མ་རེད། དེ་རིང་ཡིན་ན་འདི་མི་2000་ཁ་ལག་ཅིག་ཚང་མ་དེ་ཆེད་ལ་མ་རེད་བ། དེ་ཚང་མ་གི་སེམས་སེམས་གནང་དུ་ཡོད་རེད་བ། སྒྱུ་རྩལ་དེ་དེ་ནས་ཡག་པོ་ཅིག་མངོན་ཤེས་དགོས་རེད་བ། དེ་ཡང་ཨ་ལ། མི་ཤེས། དངོས་གནས། མི་ཤེས། ཡ་མི་ཤེས་ཟེར་ཁོང་གི། ཡ། བྲོ་མི་ཤེས་ཟེར་དང་གླུ་མི་ཤེས་ཟེར། ཁྱོད་ང་བྲོ་འཁྲབ་གཞས་འཐེན་བྲོ་འཁྲབ་ལ་ང་མི་ཤེས། ཨོ། ཡ་དེ་ནས་གཞས་ཅིག་བཏང་དགོས་མ་རེད་ལ་གཞས། ད་ང་མི་ཤེས་གོ། ད་མི་ཤེས་གོ་ཨེ། ཡ་དེ་ནས་ཁོང་རྣམ་པ་ཚོ་དང་པོ་དྲི་བ་ཨ་འདུག་ཅིག་ད་རེད། དྲི་བ་བཏང་བསམ་ཉིན་འདུག་རྒན་ཁོང་དྲི་བ་ཨ་འདུག་དྲི་བ་ཨ་འདུག་དྲི་བ་ཨ་འདུག་ཡ་ཁོང་དྲི་བ་ཨ་འདུག་ལ། ཁོང་དེ་རྟག་པར་འདི་ན་སོང་ཡ་རྒན་ཁོང་དེ་ཁོང་དཔེ་ཆ་འདྲ་ཁོ་སོང་དུ་འདི་ན་དེ་འདྲའི་ཤེས་ན་འགྲིག་རོ། ཁོང་དེ་ཁོང་འགྲོ་འོང་དུ་ཡ་ཡ་ཡ། ཁོང་དྲི་བ་ཨ་འདུག་ལ། དེ་བུ་མོ་བོད་ཡིག་ཡག་པོ་འདུག་དངོས་གནས། ཁོང་རྣམ་གཉིས་ཡང་བོད་ཡིག་དཔེ་ཧ་ལས་པ་ད་དགེ་རྒན་ལྟ་བུ་རེད་བ། ཨ་ལ། དངོས་གནས་རིག་གནས་ཡག་པོ་ཡོད་རེད་བ། དེ་ཡིན་དུས་ཅི་སྐྱོན་མ་རེད་བ། གལ་ཡོང་མ། དྲི་བ་ཨ་ཡོད། ཡ་དྲི་བ་ཅིག་གཏོང་ན་གཏོང་། རེད་རེད། ཁོང་ཁ་པར་རེ་རྒྱག་དགོས། ལགས་སོ་ལགས་སོ། ཁྱེད་ངས་དོ་ཁུར་ཅིག་གནང་ཡོད་ཟེར་ལབ་ཡོད། ལགས་སོ། ཨོ་ཡ། ཡ། དེ་རེད་ཁོང་། ཡ། ང་ཚོ་འདི་ན་ཉེ་ཉེ་འདྲ་བྱས་ན་འགྲིག་རེད། རྒན་ཁོང་འདི་ནས་མར་གདན་འདྲེན་ཤོག་ཨོ་ལེ། ཡ། ད་ཁོང་ལ་དྲི་བ་སྤྱིར་བཏང་དཀའ་པོ་དེ་འདྲ་འདྲི་ན་ཡང་དེ་འདྲ་རེད་བ། ད་སྤྱིར་བཏང་གི་ཅིག་འཚོ་བ་ལ་ཁ་ཐག་ཉེ་ཤོས་འདྲ་དྲིས་ན་གལ་ཡོད་མ་རེད་བ། ལགས་སོ་ལགས་སོ། ད་དྲི་བ་དེ་ལྷ་ཆེན་འདྲ་དྲི་གི་ད་ཟེར་ན། ད་ནི། ཁྱོས་བསམ་ན་ད་ལྟ་ཁྱོད་རང་གི་འགན་འཁྲི་ཆེ་ཤོས་དེ་ག་རེ་རེད་དུ་བསམ་གྱི་ཡོད། ཁྱོད་རང་འགན་འཁྲི་ཆེ་ཤོས་དེ་ག་རེ་རེད་འདུག་ཟེར་ཁྱེད་བསམ། ཅི་གེ་ཡོད་མ་རེད་སོང་དང་འགན་འཁྲི་ཆེ་ཤོས་ག་རེ་ཡིན། ཨ་ལ། ངོ་ཚ་ཡ་ཅི་ཡོད་རེད་ད་ལྟའི། བྱུང་མ་བྱུང་མ་བྱུང་མ་ཐད་ཀར་ལབ། སེམས་ལྷོད་ལྷོད་ཅིག་ད་ད་གེ་ཡོད་མ་རེད་ཡ། དངོས་གནས་དྲང་གནས་དེ་ཅི་འགན་འཁྲི་ཆེ་ག་རེ་རེད་འདུག་གྲོང་ཁྲ་ཡ་རེད་འདུག་ན་གྲོང་ཁྲ་ཡ་རེད་འདུག་ཟེར་ནས་ཕར་ལབ་ད་ཅི་སྐྱོན་མ་རེད་བ། བྱུང་མ་བྱུང་མ་ད་དེ་ཐད་ཀར་ལན་རྒྱག་ཆོག་རེད་བ། ཐད་ཀར་ལན་རྒྱག་ཆོག་ཡང་ན་གཞན་དག་ཅིག་དྲི་བ། ཡ་གཞན་དག་ཅིག་དྲི། ལས་སླ་བོ་དེ་ན། གཞན་དག་ཅིག་དྲི་ཡོང་དུས་དེ་ན་ལ་ད་གང་འདྲ་དྲི་གི་གདའ་ཟེར་ན་སྟབས་བདེ་པོ་ཅིག་དྲི་ཨ། ལན་ཐད་ཀར་རྒྱག་གི་སྐྱོན་གི་མ་རེད་དེ་བརྒྱ་ཆ་100་གི་ཁྱོད་ལོ་ཆུང་ཆུང་རེད་འདུག་བ། ལོ་ཆུང་ཆུང་ཡིན་དུས་དེ་ན་ལ་སྦྱོང་བརྡར་དྲག་པོ་སྤྲད་ཀྱི་ཡོད་ལེ་རེད། དེ་ནས་མི་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སྦྱོང་བརྡར་རྐྱང་རྐྱང་གི་ནང་ནས་འཚར་ལོངས་སོང་ཡོང་པ་དེ་འདྲ་རེད་བ། དེ་ནས་ཁྱོད་རང་གི་ད་ལྟ་འདི་ན་ལ་ལས་ཀ་ཐབས་སྡུག་པོ་ཟེར་ན་དེ་འདྲ་རྐང་གཅིག་ལས་ཀྱི་ཡོད་མ་རེད་བ། ངོ་ཚ་དགོས་དོན་ལ་ཅི་ཡོད་ལེ་མ་རེད། སྤོབས་པ་ཆེན་པོས་དེ་ནས་སྐད་ཆ་བཤད་ཆོག་ལེ་རེད། ངོ་མ་རེད་ད། དེ་ཡིན་དུས་ད་ན་ངས་ཁྱོད་ལ་དྲི་བ་ཐུང་ཐུང་ཅིག་དྲི་ཨ། དྲི་བ་དེ་གང་འདྲ་ཅིག་དྲི་རྒྱུ་ཡིན་ཟེར་ན། དེ་ནས་ཁྱོད་རང་ལ་མི་ཚེ་འདི་ཐོག་འདི་ནས་མཛད་ན་ཁྱོད་རང་ད་གང་ལྟར་ན་མ་འོངས་པ་ལ་ལས་ཀ་གང་འདྲ་ཅིག་ལས་ལས་ཀྱི་འཆར་གཞི་ཡོད། དེ་བཞིན་ཆོག་རེད་པ། ཅི་སྐྱོན་མ་རེད། ཕུགས་བསམ་འདྲ་པོ། ཕུགས་བསམ་གང་འདྲ་ཡོད། ཕུགས་བསམ། ཁང་པ་ནང་ཕ་མ་གཉིས་པོ་བསྡད་ལས་ཀ་ཡིན། ཁང་པ་ནང་ལོགས་ལ་ཕ་མ་གཉིས་ཡང་འདུག་ཡ་དེ་ཡིན། ལགས་སོ་ལགས་སོ་ལགས་སོ། གད་མོ་འདྲ་ཤ་སྐྱིད་པོ་འདྲ་རོ་ཨ་ལ། ལགས་སོ་ལགས། ད་དེ་ལྷ་རྫོགས་ནས་ཤིང་ཁང་པ་ནང་ལ་ཕ་མ་ཆ་ལ་འདུག་རྒྱུ་དེ་རང་གི་ཕུགས་བསམ་ཡིན་ཟེར་ཡོང་དུས། སྤྱིར་བཏང་ཕུགས་བསམ་དམིགས་བསལ་བ་ཅིག་རེད། ངོ་མ་ཟེར་ནས་དེ་ཕུགས་བསམ་མ་རེད་ཡ་རྫོགས་རྒྱུ་ལ་མ་སྤྱིར་བཏང་གི་ཕ་མ་དང་ལྷན་དུ་དགའ་མོ་སྤྲོ་མོ་བའི་འདུག་རྒྱུ་དེ་འདྲ་གོ་སྐབས་མི་སུ་འདྲ་སུ་འདྲ་ཅིག་ཡིན་ན་ཉུང་ཉུང་རེད་གོ། ངོ་མ་རེད། མི་ཚང་མ་དེ་གི་ཕ་མ་ཟེར་རྒྱུ་དེ་ཡུན་རིང་པོ་ཅིག་ལ་གནས་ལུགས་ཀྱི་སྟོང་བསམ་འདྲ་ཅིག་འཆང་ལེ་རེད། ཡུན་རིང་པོ་ཅིག་ལ་གནས་སྣང་ཤར་ལེ་རེད། རེད་དེ་ཡིན་ན་ཡང་ཕ་མ་ཟེར་རྒྱུ་དེ་ནམ་ཞིག་ལ་མེད་འགྲོ་བ། ནམ་ཞིག་ལ་འཆི་འགྲོ་བ་ཏན་ཏན་ལ་ཅི་ཡོད་ལེ་མ། དེ་ནས་དེ་ཡིན་དུས་ད་ན་ལ་ཕ་མ་དང་མཉམ་དུ་མི་ཚེ་ཡུན་རིང་པོ་ཅིག་ལ་མཉམ་གཅིག་ཏུ་རོལ་ཐུབ་མཁན་དེ་ཧ་ཅང་གི་ཉུང་ཉུང་རེད་འདུག་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་བསམ་བློ་གཏོང་པ་ཡིན་ན། དེ་ནས་ཅི་ཟེར་དགོས་ཤེས་དང་ང་ལྟ་བུ་ཅིག་ཡིན་ན་ཡང་སྤྱི་ཚོགས་ཀྱི་སེང་ལ་འགྲོ། ཚོང་ལས་འདྲ་གཉེར། སློབ་སྦྱོང་འདྲ་བཟོ། ད་དེ་འདྲ་ག་ས་ག་འགྲོ་ཚེ་དེར་ཕ་མ་གི་མཉམ་གཅིག་ཏུ་ཅི་ཟེར་དགོས་སྐད་ཆ་ལྷུག་པོ་བཤད་ནས་འདུག་ལུགས་ཀྱི་དུས་ཚོད་དེ་ཧ་ཅང་ཉུང་ཉུང་རེད་འདུག་བ། ངོ་མ་སྐབས་སྐབས་སུ་སེམས་ཐག་རེ་རེ་བཀྱག་འོང་དུས་ཙམ་ན་སེམས་དྲག་པོ་སྐྱོ་རྒྱུ་ཟེར་འདྲ་དེ་འདྲ་གདའ། དེ་ནས་ད་ལས་ཀ་བྱེད་ཀྱི་དོན་དག་ལ་སོ་སོ་རྐྱང་རྐྱང་ལ་འགྲོ། ད་འབད་བརྩོན་འདྲ་དཀའ་ངལ་འདྲ་རྒྱག་འགྲོ་འདུག་ཟེར་དུས་ན་ལ། རང་ལ་ཆེས་དྲིན་ཆེ་ཤོས་དེ་ཕ་མ་གཉིས་རེད་བ། ད་མི་ཚེ་གཅིག་གི་ནང་ནས། དེ་ནས་དེ་གཉིས་ཀྱི་ཆ་ལ་སྐད་ཆ་ལྷུག་པོ་བཤད་ཀྱང་བཤད་ལས་ཀྱི་དུས་ཚོད་འདྲ་མི་རག་དེ་ནས་ད་འབད་བརྩོན་འདྲ་དཀའ་ངལ་འདྲ་བོ་ཅིག་རྒྱག་འདུག་ཡོད་ཟེར་ས་ནས་སོང་དེ་ལ་ཡིན་ན་ཡང་སུ་གཅིག་ནས་བསམ་བློ་གཏོང་ལ་ཡིན་ན་རིན་ཐང་ཅིག་ཨེ་ཡོད་ན་བསམ་བསམ་འདྲ་དེ་འདྲ་གི་ཆུ་ཚོད་སྐོར་ཚོར་བ་དྲག་པོ་སྐྱེ་གི་གདའ། དེ་ཡོད་དུས་ན་ལ་དེ་རིང་བུ་མོ་ཆུང་ཆུང་འདིའི་སྐད་ཆ་དེ་བཤད་ཡོང་དུས་ཕ་མ་དང་ལྷན་དུ། ད་འཚོ་བ་ཆུང་ཆུང་ཞིག་སྐྱིད་པོ་ཅིག་རོལ་རྒྱུ་དེ་མོའི་ཕུགས་བསམ་ཡིན་ཟེར་ཡོང་དུས་དེ་ན་ལ་དེ་ལ་ངས་བསམ་བློ་གཏོང་ལ་ཡིན་ན། སུ་གཅིག་ནས་བསམ་བློ་གཏོང་ལ་ཡིན་ན་དེ་ཧ་ཅང་གི་ཕུགས་བསམ་རླབས་ཆེན་ཞིག་རེད་ད་བསམ་བསམ་འདྲ་དེ་འདྲ་གི་ཚོར་བ་ཅིག་སྐྱེ་ཐུབ་ཀྱི་ད་ངས་ངོ་མ་ཡིན་ད། ད་ལྟ་མི་མང་ཆེ་བ་དེ་ལ་ཕ་མ་དང་ལྷན་དུ་འདུག་རྒྱུ་དེ་ཆི་ཟེར་དགོས་ཤེས་དང་གནད་འགག་ཆེན་པོ་ཞིག་ཡིན་རྒྱུ་དེ་ལ་ཆེས་ཧ་གོ་ཐུབ་ལེ་རེད་མི་ད། ལྷག་པར་ཅན་དུ་ཕ་མ་གི་བློ་ལ་ཡོད་བསྡད་མཁན་གི་མི་དེ་ཚོ་ལྟ་བུ་ཅིག་ལ་ཆ་བཞག་ལ་ཡིན་ན་ཡང་རང་ཉིད་ཕ་མ་གི་བློ་ལ་སྤྲོ་མོ་བས་བསྡད་ནི་ཁོ་བསྡད་ཡོད་ལུགས་ཀྱི་སྣང་བ་དེ་ཤར་ཐུབ་ལེ་རེད་མི་ད། ཕ་མ་ཟེར་རྒྱུ་དེ་ཡུན་རིང་པོ་ཅིག་ལ་གནས་འདུག་ལུགས་ཀྱི་རྣམ་པ་འདྲ་བོ་ཅིག་ཡུན་རིང་པོ་ཅིག་ལ་ཡོང་འདུག་ལུགས་ཀྱི་རྣམ་པ་འདྲ་བོ་ཅིག་ཡང་ཁ་ཤས་འདྲ་ཅིག་ཡིན་ན་ཕ་མ་ལ་ཡར་ལན་རྒྱག་ཡ། དེ་ནས་ཕ་མ་ལ་ཁོ་འཛིང་མོ་གཏོང་ཡ། དེ་འདྲ་མང་པོ་ཡོད་རེད་བ། ངས་བསམ་བློ་གཏོང་པ་ཡིན་ན་ངོ་མ་འདི་ཚོ་ཐམས་ཅད་ཧ་ཅང་གི་སྤྱོད་པ་མ་རབས་ཅིག་རེད་བསམ་གི་འདུག་ད་དེ་འདྲ་ཅིག་གི་བསམ་བློ་ཅིག་འཁོར་གི་འདུག་མོ་རང་གི་ལན་དེ་ལ་ང་ལྟ་བུ་ཅིག་ཡིན་ན་ཧ་ཅང་གི་ད་ཡག་པོ་ཅིག་ལན་བརྒྱབ་སོང་བསམ་སོང་དེ་བྱས་ཡིན། དེ་ནས་ངས་ཁྱེད་ལ་དྲི་བ་གཅིག་དྲི། ད་ལྟའི་ངོ་མ་ང་དེའི་ལན་དེ་ལ་དགའ་པོ་ཞེ་དྲག་ཡོད། དེ་ནས་ལན་གཅིག་ལ་ག་རེ་དྲི་གི་གདའ་ཟེར་ན། དེ་ནས་ཁྱོས་བསམ་བློ་གཏོང་པ་ཡིན་ན། དེ་ནས་ད་ཁྱོད་རང་གི་ག་རེ་ཟེར་དགོས་ཀྱི་གདའ། ནུས་པ་ཡོད་ཚད། ཁྱོད་རང་ལ་ད་ནུས་པ་འདྲ་མི་འདྲ་ཡོད་རེད་བ། སྐད་ཆ་ཕར་བཤད་རྒྱུ་ཟེར་ཡ་འདྲ་འདྲ། བྲོ་རྡུང་རྒྱུ་ཟེར་ཡ་འདྲ་འདྲ། གླུ་ལེན་རྒྱུ་ཟེར་ཡ་འདྲ་འདྲ། བསམ་བློ་གཏོང་རྒྱུ་ཟེར་ཡ་འདྲ་འདྲ། ད་མི་ལ་ནུས་པ་འདྲ་མི་འདྲ་ཡོད་རེད་བ། དེ་འདུག་ད་ནང་ལ་ཁྱོད་རང་ལ་བསམ་བློ་གཏོང་པ་ཡིན་ན་ཁྱོད་རང་གི་ནུས་པ་ཆེ་ཤོས་དེ་ག་རེ་རེད་ད་བསམ་གི་ཡོད། ནུས་པ་ཆེ་ཆུང་འདྲ་བོ་རེད་བ། རང་རང་ལ་ད་ཆེ་ཤོས་རེ་རེ་ཡོད་ཀྱི་རེད་བ། མི་རེ་ཆེ་ཆུང་རང་ཡོད། སྐད་ཡོད་ན་སྐད་ཡོད་ཟེར་དགོས་རེད། ཅི་སྐྱོན་མ་རེད་དེ། སྐྱོན་མ་ཁྱིམ་ཚང་གཅིག་ཐད་ཀར་ལན་རྒྱག་རྒྱག་རྒྱུ་ནི་འགྲིག་དེ་ཡོད་རེད། དེ་ཁྱེད་ཀྱི་དེ་ཚོའི་སྐོར་ལ་བསམ་བློ་གལ་སྲིད་བཏང་མ་མྱོང་ན་ཟེར་དགོས་རེད་ལེ། བསམ་བློ་བཏང་ཆོག་ལེ་རེད་ད་ལྟ། བསམ་བློ་བཏང་ད་ཁྱོད་རང་གི་དཔེ་དེ་རྒྱག་པ་ཡིན་ན་སྐད་ངག་འདྲ་བོ་ཡང་ན་བྲོ་འཁྲབ་རྒྱུ་གི་ཁོ་ལུས་རྩལ་འདྲ་ཟེར་དགོས་རེད། གང་འདྲ་ཟེར་དགོས་རེད། དེ་སོགས་འདྲ་བོ་ཡང་ན་བསམ་བློ་གཏོང་རྒྱུ་གི་ནུས་པ་འདྲ་བོ་ཡང་ན་མི་དང་མིའི་བར་ལ་ཁ་བརྡ་བཤད་རྒྱུ་གི་ནུས་པ་འདྲ་བོ། ད་མི་ལ་ནུས་པ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཁྱོད་རང་ལ་བསམ་བློ་ཅིག་བཏང་པ་ཡིན་ན། ད་ད་རེས་འདི་ན་ལ་ཁྱོད་རང་ལ་ནུས་པ་ག་འདྲ་ཡོད་ན་ཁུར་ཤོག་ཟེར་ཡོང་ལ་ཡིན་ན་ཁྱོས་ག་རེ་ཁུར་ས་རེད། བསམ་བློ་གཏོང་། བསམ་བློ་གཏོང་རྒྱུ། བསམ་བློ་གཏོང་རྒྱུ་དེ་རེད་པ། བསམ་བློ་གཏོང་རྒྱུ་དེ་རེད། ལགས་སོ་ལགས་སོ་ལགས་སོ། ད་དེ་བསམ་བློ་གཏོང་རྒྱུ་གི་ནུས་པ་དེ་ད་ཁྱོད་རང་གི་ནུས་པ་གི་ནང་ནས་ཨང་དང་པོ་དེ་ཡིན་སོང་བ་ཡིན་ན་ད་ངོ་མ་རླབས་ཆེན་རེད། ད་ལྟ་ལས་ཀ་ཆེ་འདྲ་ཅིག་ལས་ལས་ཡིན་ན་བསམ་བློ་གཏོང་རྒྱུ་གི་ནུས་པ་གི་འདང་གི་ཡོད་མ་རེད། ངོ་མ་ཡིན་ད། མི་མང་པོ་ཅིག་གིས་དྲན་ཐུབ་ཀྱི་ཡོད་མ་ལ་ཆེན། དྲན་ཐུབ་ཀྱི་ཡོད་ལ་མ་ཚོ། དེ་ནས་བསམ་བློ་གཏོང་རྒྱུ་གི་ནུས་པ་དེ་ཁྱོད་རང་ལ་ཡོད་སོང་བ་ཡིན་ན་དེ་དཔེ་ཡག་པོ་ཅིག་འདུག་ད་དེ་ལ་ངས་ཡང་བསྐྱར་དུ་ཅིག་དྲི་ཨ། དེ་ངས་ཁྱོད་རང་ཕམ་ང་རྒྱལ་དེ་འདྲ་ཅིག་བལྟས་ནས་དྲི་བ་དྲི་ཟེར་གི་མེད་ཨ། ཁྱོད་རང་དཔེ་ཅིག་བཞག་པ་ཡིན་ན་ཁྱོས་གླུ་ལེན་ཤེས་ཀྱི་འདུག་བ། དེ་ནས་བྲོ་གཏོང་ཤེས་ཀྱི་འདུག་བ། དེ་ནས་དེ་ཡིན་དུས་དེ་ནང་ལ་ཁྱོད་རང་གི་ནུས་པ་ཆེ་ཤོས་དེ་ད་ལྟ་བསམ་བློ་གཏོང་རྒྱུ་དེ་ཡིན་ཟེར་ཡོང་དུས་དེ་ནང་ལ་དེ་རྫོགས་དགོས་པའི་རྒྱུ་མཚན་འདྲ་དེ་ཁྱོད་གང་ན་ཐོབ་ཡོད། ངོ་མ་ཡིན་ད། ཅི་སྐྱོན་མ་རེད། གལ་ཡོད་མ་རེད། སྐྱོན་མ་རེད། སྐྱོན་མ་རེད། ཐད་ཀར་ལན་རྒྱག་གི་འདྲ་ཡིན། ཚང་མ་དེ་སློབ་སྦྱོང་རེད་བ། གནད་ཀྱི་གནད་འགག་ཡོད་མ་རེད། གནད་འགག་ཡོད་མ་རེད། དེ་ཐད་ཀར་ལན་རྒྱག་ཡག་ལན་འདྲ་ཡོད་རེད་བ། ཅི་འདྲ་ལབ་གི་ན་ང་ཧ་གོ་མ་འདྲ། ཧ་གོ་མ་རེད། ཧ་གོ་མ་རེད། དེ་ལ་གོ་རྒྱུ། ལགས་སོ་ལགས་སོ་ལགས་སོ། ད་ཧ་མ་གོ་ཚར་ན་དེ་ད་ཐབས་ཤེས་ཡོད་མ་རེད་བ། ངས་བསམ་བློ་གཏོང་པ་ཡིན་ན་ཁྱོད་རང་དཔེ་ཅིག་ཞུ་བ། ཁྱོད་རང་ལོ་ཆུང་ཆུང་རེད་འདུག་བ། དེ་ནས་དེ་ག་ནང་བཞིན་ཅིག་གི་ཆི་ཟེར་དགོས་ཀྱི་འདུག་ཁྱོད་རང་ལ་བློ་རིག་གསལ་པོ་ཡོད་ཀྱི་རེད་བ། བློ་རིག་བློ་རིག་བློ་དང་རིག་པ་གསལ་པོ་ཡོད་ཀྱི་རེད་བ། དེ་ཡོད་རེད་བ། གསལ་པོ་ཨ། ཨོ་ལེ། དེ་ནས་ངས་བསམ་བློ་གཏོང་པ་ཡིན་ན་ཁྱོད་རང་གི་ནུས་པ་ཆེ་ཤོས་དེ་བློ་རིག་དང་ལང་ཚོ་གཉིས་ཡིན་གྱི་རེད་བསམ་གྱི་འདུག་དེ་ཁྱོད་རང་གདེང་ཚོད་ཡོད། གདེང་ཚོད་ཡོད། གདེང་ཚོད་ཆེ། གདེང་ཚོད། ད་གང་འདྲ་འདྲ་འདྲ་གི་ད་ཟེར་ན་ད་ཁོང་ལ་ཡ་ད་ཁྱེད་ལ་ད་དྲི་བ་བཏང་ཚར་སོང་། ཨོ་ཡ། རྒན་ཁོང་དྲི་བ་བཏང་ཚར་སོང་ཟེར་ཡ། ལགས་སོ་ལགས་སོ་ལགས་སོ། ཁོང་ཁ་པར་དེ་ཅིག་སྤྲོད་གི། ཁོང་དངོས་གནས་དཔེ་ཡག་པོ་འདུག་བ། དེ་རེད། མཉམ་པོ་སློབ་སྦྱོང་དེ་མ་རེད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ངོ་མ་དཔེ་ཡག་པོ་འདུག་འདི་རེད། ཁྱི་ཁ་པར། ཨོ་ཁྱི་ལག་རྟགས་མགྱོགས་པོ་བྱེད། གཉིས་ཁོ་བོ་དང་། དཔེ་ཡག་པོ་འདུག་ཨ། ཡག་གི། དེ་ཇ་རིན་ཆེན་རྡོ་རྗེ་རེད། ཇ་རྒྱའོ། ཨོ་ཡ། དེ་ཡག་པོ་བཟོ་རྒྱུ་ཡ། དེ་ནི་སྐུ་ཚེ་རིང་ཨ། ཡ་དེ་ཇིམ། ཨོ་ཡ། ཧེ་ཁོང་ལ་ཅི་དང་དེ་ཡག་པོ་ཡོད་རེད་བ། རྒན་ས་གཅིག་དེ་གྲུབ་དོན་འགྲོ་བསམ་བློ་བརྗེ་རེས་བྱས་ན་ཡིན། ཁོམ་པ་ཡོད་རེད་བ་གི། ལགས་སོ་ལགས་སོ། ཁོམ་པ་ཡོད། རེད་རེད་རེད་ལགས། ཨོ་ཡ། ཡ་ཁོང་། ཡ་དང་པོ་ཅིག་འདུག་ཅིག་ད་ནི་འདི་ནས་ཅིག་ད་ཁོང་རྣམ་པ་ཚོ་ཁྱེད་རྣམ་པ་ཡོད། ཧ་ལོ། ཨ་ལ། ཧ་ལོ། ཨ་ལ། ད་ཁྱེད་འདྲ་མཚོན་ན་ཁྱོད་ཕྲག་ཐོག་ལ་ལྷུང་བའི་སྒེར་གྱི་འོས་འགན་ཡིན་ན་འདྲ། སྤྱི་ཚོགས་ཀྱི་འོས་འགན་ཡིན་ན་འདྲ། འགན་འཁྲི་ཐོག་ལ་ལྷུང་བའི་ཕྲག་ཐོག་ལ་ལྷུང་བའི་འགན་འཁུར་དགོས་རྒྱུ་དེ་ཆི་རེད་དེ་བསམ་གོ། ག་རེ་ལབ་སོང་གི། སོ་སོ་མཚོན་ནི་མེད་པས་སོ་སོའི་ཕྲག་ཐོག་ལ་ལྷུང་ཡག་གི་འགན་འཁུར་དགོས་ཡ་གནས་ཚུལ་ག་རེ་ཡོད་ཁྱེད་རང་ལ། ཨོ་ལགས་སོ་ལགས་སོ་ལགས་སོ། ང་རང་ལ། སོ་སོ་ལ་འགན་འཁུར་དགོས་ཡ་རྒྱུ་ཆ་ག་རེ་ཡོད་དེ་ཇི་ལྟར་འགྲུབ་པ་ཟེར་བ་གི་དེ་དྲི་རྒྱུ། ཁྱེད་ཀྱི་དྲི་རྒྱུ་དེ་ང་ལ་འགན་འཁྲི་ག་རེ་ཡོད་ཟེར་དྲི་གི་ཡོད་རེད་ཚོ། ཡང་ན་རང་རང་གི་འགན་འཁྲི་དེ་གང་འདྲ་འགྲུབ་དགོས་ཀྱི་འདུག་ཟེར་དྲི་གི་ཡོད། འགན་འཁྲི་གང་ཡོད། འགན་འཁྲི་དེ་ཇི་ལྟར་འགྲུབ་ཐུབ་པ་ཟེར། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ལྟའི་སྟབས་བདེ་པོ་ཅིག་གི་ཐད་ནས་ལབ་རྒྱག་ན་ཕལ་ཆེར་འགྲིག་ས་རེད་གི། ང་ལྟ་བུ་ཅིག་ཡིན་ན་ད་ལྟ་ཚོང་པ་ཅིག་ཡིན། དེ་ནས་ཆི་ཟེར་དགོས་ཀྱི་ད་འོ་ཚོང་ཡག་པོ་ཞིག་རྒྱག་རྒྱུ་དེ་ད་ང་རང་གི་འགན་འཁྲི་ཡིན་རྒྱུ་རེད། ངོ་མ་ཡིན་ད། རེད་རེད། དེ་ནས་སྤྱིར་བཏང་གི་ཆ་ནས་ཆི་ཟེར་དགོས་ཀྱི་ད་ཚོང་པ་ཅིག་ཡིན་ཟེར་ཡོང་དུས་དེ་ན་ལ་ང་ཚོ་མི་མང་ཆེ་བ་ཅིག་གི་རྣ་ལམ་ལ་སྙན་པོ་ཅིག་ཡོད་མ་རེད། ཡང་ན་ཆི་ཟེར་དགོས་ད་ང་དགེ་རྒན་ཅིག་ཡིན་ཟེར་ཡོང་པ་ཡིན་ན་དེ་ལ་སྙན་པོ་འདྲ་ཅིག་ཡོད་རེད། ཡང་ན་ང་ལྷ་རྗེ་ཅིག་ཡིན་ཟེར་ཡོང་པ་ཡིན་ན་དེ་ལ་དེ་བས་སྙན་པ་ཡོད་རེད། ཡང་ན་ང་སྤྲུལ་སྐུ་འདྲ་ཡང་ན་མཁན་པོ་འདྲ་དགེ་བཤེས་འདྲ་བླ་མ་འདྲ་ཅི་རེ་ཡིན་ཟེར་ཡོང་པ་ཡིན་ན་དེ་ལས་ཀྱང་སྙན་པོ་ཅིག་ཡོད་རེད། རེད་དེ་ང་ཚོང་པ་ཅིག་ཡིན་ཟེར་ཡོང་དུས་དེ་ལ་སྙན་པོ་ཞེ་དྲག་ཡོད་མ་རེད། རེད་དེ་ཡིན་ན་ཡང་ང་ཚོང་པ་ཅིག་ཡིན་དུས་དེ་ན་བརྒྱ་ཆ་100་ང་ཚོང་པ་ཅིག་ཡིན་ཟེར་ནས་ལབ་དགོས་ཀྱི་རེད་བ། དེ་ཡིན་དུས་ད་ན་ངས་ཁྱེད་ལ་བསམ་བློ་ཅིག་ག་རེ་བཏང་དགོས་ཀྱི་འདུག་ཟེར་ན། ངས་ཁྱེད་ལ་ལན་ཅིག་ག་རེ་རྒྱག་དགོས་ཀྱི་འདུག་ཟེར་ན། ད་ལྟ་སྤྱི་ཚོགས་འདི་སྟེང་ནས་སྤྱི་བཏང་གི་ལས་རིགས་འདྲ་མི་འདྲ་མང་པོ་ཡོད་རེད་བ་ལ། དཔེ་ཅིག་བཞག་པ་ཡིན་ན་ལྷ་རྗེ་གི་ལས་ཀ་སྨན་གི་ལས་ཀ་ད་ག་ནང་བཞིན་བཅས་ཀྱི་དེ་ནས་ཆི་ཟེར་དགོས་རེད། རྒྱལ་ཁབ་ཀྱི་གཞུང་ཞབས་པ་གི་ལས་ཀ་ད་ག་ནང་བཞིན་བཅས་ཀྱི་རི་མོ་སྒྱུ་རྩལ་བ་གི་ལས་ཀ་དགེ་རྒན་གི་ལས་ཀ་ད་སྤྱི་ཚོགས་འདིའི་ནང་ལ་ཁྲོམ་ར་རིགས་འདྲ་མི་འདྲ་མང་པོ་ཅིག་བདམས་ཡ་ཡོད་རེད་བ། འདི་ཚོ་ག་རེ་འདྲ་ཅིག་བདམས་དགོས་ལེ་ཡིན་ན་ཡང་དེ་རང་ལ་རང་དབང་ཡོད་གི་ཡོད་རེད། ཨོ་ཡ། བུ་ཡིན་ན་ཆོག་རོ། བུ་མོ་ཡིན་ན་ཆོག་རོ། དེ་ཚོ་ཚང་མ་དེ་རང་དབང་ཡོད་རེད་བ་གི། དེ་རང་དབང་ཡོད་ཡོང་དུས་དེ་ནང་ལ་རང་གི་ཞིབ་འདང་ཡག་པོ་ཅིག་རྒྱག་འདུག་ནས་དེ་ནང་དུ་ཅིག་བདམས་ཤེས་རྒྱུ་དེ་གལ་ཆེན་པོ་ཅིག་རེད་འདུག་དེ་ཡོད་དེ་ནང་ལ་ང་གིས་ག་རེ་བདམས་ལེ་རེད་ཟེར་ན། ང་རང་ཚོང་པ་ཅིག་བཟོ་ལེ་ཡིན་ཟེར་ངས་དེ་བདམས་ལེ་རེད། ངས་དེ་དམིགས་ཡུལ་དེ་འཕངས་ནས་ཕལ་ཆེར་མི་ལོ་18་ཅིག་འགྲོ་གི་ཡོད་ཀྱི་རེད། དེ་ནས་ད་ང་རང་གི་ཕྲག་ལ་འགན་འཁྲི་གང་འདྲ་ཅིག་ལྷུང་ཡོད་རེད་ཟེར་ན། ང་རང་བོད་པ་ཅིག་ཡིན་བསམ་རྒྱུ་གི་དེ་འདྲ་གི་ང་རང་བོད་པ་ཅིག་ཡིན་པའི་འགན་འཁྲི་ཅིག་ཡོད་གི་ཡོད་རེད། གཉིས་པ་གི་ཆ་དེ་ནི་ག་རེ་ཡོད་གི་ཡོད་རེད་ཟེར་ན། ང་རང་ཚོང་པ་ཅིག་ཡིན་པའི་འགན་འཁྲི་གཉིས་ཅིག་ཡོད་གི་ཡོད་རེད། དེ་ཡིན་དུས་དེ་ནང་ལ་ང་རང་གི་ཕྲག་ལ་ད་ལྟ་འགན་འཁྲི་ཆེན་པོ་ཞིག་གི་ང་རང་བོད་པ་ཅིག་ཡིན་བསམ་པའི་འགན་འཁྲི་དེ་དང་ནི་ང་རང་ཚོང་པ་ཅིག་ཡིན་བསམ་པའི་འགན་འཁྲི་གཉིས་དེ་ཡོད་རེད། བོད་པ་ཅིག་ཡིན་པའི་འགན་འཁྲི་དེ་ག་རེ་རེད་ཟེར་ཡོང་དུས་དེ་ནང་ལ་བོད་ཀྱི་རིག་གནས་ལ་དུང་ཞེན་ཡོད་རྒྱུ་དེ་རེད། བོད་ཀྱི་རིག་གནས་ལ་དགའ་ཞེན་ཡོད་རྒྱུ་དེ་རེད། དེ་འདྲ་གི་སུ་དེ་ནི་ང་རང་གི་འགན་འཁྲི་ཅིག་འཁུར་དགོས་ཀྱི་ཡོད་རེད། ཚོང་པ་ཞིག་ཡིན་པའི་ངོས་ཐད་དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྤྱི་ཚོགས་ལ་ཞབས་ཞུ་ཡག་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། སྒོར་མོ་ཡག་པོ་སྒྲུབ་ཐུབ་དགོས་ཀྱི་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ལུགས་ཀྱི་ཞབས་ཞུ་ཡག་པོ་སྒྲུབ་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་གི་འགན་ཡོད་རེད། དེ་འདྲ་ཡིན་དུས་དེ་ནང་ལ་ང་རང་གིས་ད་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། རབ་ན། ང་ཚོ་བོད་ཀྱི་སྐད་དང་ཡི་གེ་རིག་གནས་ལ་འབྲེལ་བ་ཡོད་ལུགས་ཀྱི་ཐོན་རྫས་ཡག་པོ་བཟོ་འདུག་ནས་སྤྱི་ཚོགས་ཀྱི་ཁ་ལ་ཕར་བཀྲམ་མི་ཐུབ་ད། བྱས་ནས་ང་ཚོ་བོད་ཁུལ་ས་ཆ་ག་ས་ག་ལ་ཁོ་བཀྲམ་མི་ཐུབ་ད། དེ་ཚོ་རབ་ན་ད་ང་གི་སྐད་ཆ་འདི་ཐལ་དྲགས་འགྲོ་ལ་ཡིན་མི་ཤེས་ཏེ། ཁོ་འཛམ་གླིང་ལ་བཀྲམ་བ་ད། ངས་ངོ་མ་ཡིན་ད། ང་ཚོ་བོད་ལ་དཔེ་ཅིག་བཞག་པ་ཡིན་ན་དབྱར་རྩྭ་དགུན་འབུ་ལྟ་བུ། རྩྭ་སྨན་རྡོ་སྨན་ལྟ་བུ། ང་ཚོ་ལ་ཁོ་དྭངས་གཙང་ལྷད་མེད་ཀྱི་ཐོན་ཁུངས་མང་པོ་ཡོད་རེད་བ། འདི་དང་འདི་ནང་བཞིན་གྱི་ཐོག་ནས་བསམ་བློ་མང་པོ་དང་སྤྱི་ཚང་ད་ལྟ་ང་ཚོ་གི་ཤེས་ཚད་ཀྱིས་འདང་གི་ཡོད་མ་རེད། ཚན་རིག་དང་ལག་རྩལ་གྱིས་ཡང་འདང་གི་ཡོད་མ་རེད་བ། འདི་ཚོ་མང་པོ་ཅིག་ང་ཚོ་གི་ཐོན་རྫས་དམིགས་བསལ་བ་ཅིག་ལེན་དང་རྒྱལ་སྤྱིའི་ཁྲོམ་ར་ཁག་ལ་བཀྲམ་ཡོང་ལེ་ཡིན་ཟེར་དགོས་ལེ་ཡིན་ན་མ་རྩ་གིས་འདང་གི་མ་རེད། འདྲ་མི་འདྲ་མི་འདང་ས་ཆ་རྐྱེན་མང་པོ་ཡོད་རེད་བ། རེད་དེ་ཡིན་ན་ཡང་ང་ཚོས་འདི་ལྟ་བུ་ཅིག་ལ་ཁ་གསོ་ཅིག་ཡོད་པའི་ཐོག་ནས། རང་གི་རིག་གནས་ཡང་སྲུང་སྐྱོབ་ཐུབ་ཡ། རང་གི་ཡང་ཚོང་ཕོག་ཡ། འདི་འདྲ་ཅིག་གི་རྨང་གཞི་གི་སྒང་ནས་ཁོ། ད་ཆི་ཟེར་དགོས་ད་ནུས་ཤུགས་སོང་དོ་ནས་ད་ཚོང་ལས་ཅིག་གཉེར་རྒྱུ་དེ་ད་ང་རང་གི་འགན་འཁྲི་འདྲ་བོ་ཅིག་ཡིན། ད་སྐད་ཆ་དེ་ནང་ལ་འདུས་ཐུབ་ཨེ་ཡོད་མི་ཤེས་མི་ཡོད་མི་ཤེས་སྤུན་ཟླ་ཐམས་ཅད། ད་དེ་འདྲ་ཅིག་ཡིན་ཨ། ངོ་མ་ཡིན། སྐད་ཆ་དེ་ད་དྲ་ལམ་ཁ་ནས་བཏང་འདུག་མི་ཡིན་ན་རེད། འདི་ན་བཏང་འདུག་མི་ཡིན་ན་རེད། ད་ཕོ་གསར་མདོག་མདོག་མ་དེ་གི་ཆི་ཟེར་དགོས་ཤི་ད། ད་སྐད་ཆ་རྫུན་མ་དྲག་པོ་བཤད་དེ་ཡིན་བསམ་ན་ཐང་། རེད་དེ་ཡིན་ན་ཡང་ངོ་མ་ང་རང་གི་སེམས་གཏིང་སྐད་ཆ་དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། དེ་འདྲ་ཅིག་རེད། སྤུན་ཟླ་ལྷན་རྒྱས་ཀྱིས། ཁོང་གིས་གསུང་བཤད་ཡག་པོ་གནང་སོང་། དེ་ནས་ཁྱེད་རྣམས་ཁོང་ལ་ཨེ་ཡོད་དེ་ནས། མུ་མཐུད་ཡོད། ད་ཁྱེད་ཀྱི་དམིགས་ཡུལ་ཡིན་ན་འགྲིག་ཐབས་ལམ་ཡིན་ན་འགྲིག་ངས་བསམ་ན་ཧ་ཅང་ཡག་པོ་དང་ཚང་མ་གི་མིག་དཔེ་ལྟ་ཡག་གི་རྒྱུ་ཆ་མང་པོ་འཛོམས་བསྡད་ཡོད་ས་རེད། དེའི་ནང་དུ་ཁྱེད་ཀྱི་དོན་དག་དེ་སྒྲུབ་བཞིན་པའི་སྒང་དུ་དང་པོ་ཁྱེད་ཀྱི་ཚོང་ལས་སྒྲུབ་པའི་ནང་དུ་རང་གི་དཀའ་ངལ་ཆེས་ཆེ་ཤོས་དེ་ཅི་རེད། ད་དེ་དཀའ་ངལ་དེ་ཁྱད་བསད་བྱེད་ལུགས་བྱེད་ཐབས་དེ་བྱེད་ཐབས་མ་རེད། བྱེད་མ་ཐུབ་ན་ཇི་ལྟར་གི་ཐབས་ལམ་ཡོད། གཉིས་པ་དེ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཁྱེད་ལ་ཕྲག་ཐོག་ལྷུང་བ་གི་བོད་ཀྱི་བརྩེ་བ་དེ་གི་ནང་བཞིན་དེ་བོད་ཀྱི་རིག་གནས་ལ་ཡིན་ན་འདྲ་ཤུལ་བཞག་ལ་ཡིན་ན་འདྲ་ཤུགས་རྒྱག་ཡིན་པ་དེ་ཐིག་ཐབས་ལམ་ནང་ལོགས་དེ་ཡང་དཀའ་ལས་ཆེས་ཆེ་ཤོས་དེ་ཅི་འཕྲད་དེ་དཀའ་ལས་དེ་འཕྲད་དུས་ཁྱེད་ཀྱིས་ཁྱད་བསད་བྱ་ཐབས་རེད། ཁྱད་བསད་བྱ་ཐབས་ནི་ཐབས་ལམ་ཅི་འདྲ་ཅིག་ལེན་དེ་སྐད་ཆ་དྲི་རྒྱུ་ལ། ལགས་སོ་ལགས་སོ་ལགས་སོ། ད་ཁྱེད་ཀྱི་དང་པོ་དྲི་བ་དེ་ངས་ཧ་གོ་དགོས་ཀྱི་འདུག་བ། ཁྱེད་ཀྱི་དྲི་བ་དེ་ད་ང་ཚོང་པ་ཅིག་རེད། ཚོང་པ་གི་ཚོང་རྒྱག་ཡོང་བ་གི་ནང་དུ་ནས་དཀའ་ལས་ཆེ་ཤོས་དེ་གང་འདྲ་འདུག་དེ་ལ་ཐག་གཅོད་གང་འདྲ་བཟོ་རྒྱུ་ཡིན་ཟེར་གཅིག་དེ་རེད་འདུག་བ། དེ་ནས་ང་ཚོ་དཔེ་ཅིག་བཞག་པ་ཡིན་ན་བོད་པ་ཅིག་ཡིན་པའི་ཆ་དེ་ནས་བོད་ཀྱི་རིག་གནས་ལ་ཁོ་དུང་ཞེན་བཟོ་རྒྱུ་དེ་རེད་འདུག་བ། དགའ་ཞེན་བཟོ་རྒྱུ་དེ་ཚོ་ནི་ཁོ་ལས་ཀ་ཨ་ཐུང་ལྟ་རྒྱུ་དེ་རེད་འདུག་བ། དེ་ཚོའི་སོགས་ལ་དཀའ་ངལ་གང་འདྲ་ཡོད་ཀྱི་འདུག་ལགས་སོ། ད་དྲི་བ་དང་པོ་དེ་ལ་ངས་ཁྱེད་ལ་ཐད་ཀར་ཅིག་བཟོ་བ་ག་རེ་རེད་ཟེར་ཡོང་དུས་ང་ལྟ་བུ་ཅིག་ཡིན་ན། ད་སྤྱིར་བཏང་གི་ཚོང་པ་ཚང་མ་དེ་དཀའ་ལས་དེ་གཅིག་པ་ཡིན་ལེ་མ་རེད། རང་གི་ཚོང་རྒྱག་སྟངས་དེ་ལ་སྣ་མིན་སྣ་ཚོགས་ཡོད་ལེ་རེད། རེད་པ། རང་གི་ཕར་ཉོ་ཚུར་ཚོང་བཟོ་རྒྱུ་གི་ཅ་ལག་དེ་ལ་ཡང་སྣ་མིན་སྣ་ཚོགས་ཡོད་ལེ་རེད། དེ་ཡོང་ཡོང་དུས་དེ་ནང་ལ་ཚོང་པ་རང་རང་སོ་སོ་ལ་དཀའ་ངལ་འཕྲད་རྒྱུ་དེ་ལ་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་ལེ་རེད། རེད་པ། དེ་ཡོད་དེ་ནང་ལ་ཆི་ཟེར་དགོས་དང་ང་རང་གི་དཀའ་ངལ་འདི་ཚོང་པ་སྤྱི་ཁྱབ་ལ་ཡོད་བསྡད་རྒྱུ་གི་དཀའ་ངལ་ཅིག་ཡིན་གྱི་མ་རེད། རེད་དེ་ང་ལྟ་བུ་ཅིག་ཡིན་ན་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ཡོང་དུས་དེ་ནང་ལ། དོ་དམ་གི་མི་བ་རྒྱུ་དེ་གི་དཀའ་ངལ་དེ་རེད། གཅིག་ནི་རང་གིས་རང་ལ་དོ་དམ་མི་ཐུབ། གཉིས་ནི་ང་གི་ད་ལྟ་ཚོགས་པ་ཅིག་བཙུགས་ཡོད་རེད། ཚོགས་པ་དེའི་ནང་ལ་མི་ད་ཉན་ཤག་ཤིག་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ངས་ད་སྣེ་ཁྲིད་འདྲ་བོ་མཛད་བཞག་ལ་མཛོ་ཆེ་འགྲོ་རྒྱུ་རེད་པ། ད་མགོ་ལྟ་དགོས་ཀྱི་ཡོད་རེད། དེ་བཟོ་ཡོང་དུས་དེ་ནང་ལ་ངས་ཁོ་ཚོ་ལ་དོ་དམ་བཟོ་དགོས་ཀྱི་ཡོད་རེད། ང་གི་ལས་ཀ་ཅིག་ལས་ནོར་ཤོར་སོང་པ་ཡིན་ན་མི་མང་པོ་ཅིག་ལས་ཀ་ལས་ནོར་ཤོར་ཡོང་གི་ཡོད་རེད་པ། དེ་ཡོད་དེ་ནང་ལ་ང་གི་དོ་དམ་གི་ཆ་ནས་ད་ཁོ་མ་འདང་ས་ཆ་དྲག་པོ་ཡོད། དོ་དམ་གི་སྟེང་ནས་ད་དཀའ་ཁག་ཆེ་ཤོས་དེ་དོ་དམ་ཡག་པོ་མི་ཐུབ་རྒྱུ་དེ་ཡིན། དེ་ནས་དོ་དམ་གི་ཆ་ནས་ད་སློབ་སྦྱོང་མང་པོ་དགོས་ཀྱི་འདུག་མི་གཞན་གྱི་དོ་དམ་གང་འདྲ་བཟོ་གི་འདུག་ ཧ་གོ་དགོས་ཀྱི་འདུག་དེ་ནི་དོ་དམ་དེ་ཡག་པོ་ཅིག་བཟོ་ཐུབ་སོང་བ་ཡིན་ན། དེ་ནི་རང་རང་སོ་སོ་གི་ནུས་པ་དེ་དེ་ན་ལ་རྩལ་དུ་སྤྲུག་རྒྱུ་གི་ཁོ་ཆ་ཟེར་གི་འདུག་གོ་སྐབས་འདྲ་ཅིག་རྙེད་ཡོང་གི་འདུག་བ། དེ་ཡོད་དེ་ན་ལ་ད་ང་ལྟ་བུ་ཅིག་ཆ་བཞག་ལ་ཡིན་ན། དོ་དམ་གི་ཆ་དེ་ནི་ད་མི་འདང་ས་དཀའ་ཁག་ཆེ་ཤོས་དེ་དོ་དམ་གི་ཆ་དེ་ཡིན། ད་དེ་འདྲ་ཅིག་ཡིན། སྟབས་བདེ་པོ་གི་སྟེང་ནས་བཤད་བཞག་ལ་ཡིན་ན། དེ་ནི་སྤྱིར་བཏང་གི་ཆ་ནས་བསམ་བློ་གཏོང་བ་ཡིན་ན་ང་ཚོ་ད་སྐད་དང་ཡི་གེ་གི་སྐོར་འདི་ནི་མང་པོ་ཅིག་ཕལ་ཆེར་མ་ལབ་ན་དགའ་རྒྱུ་རེད། རེད་ལེ། དེ་འདྲ་ཅིག་རེད། ཨོ་ཡ། དེ་ནི་མེད་བ། ཨོ་ཡ། ཁོང་རྣམ་པ་ཚོ་ཁྱེད་དྲི་བ་ཡོད་གི། དེ་ནི་རྒན་སྐྱོན་གི་མ་རེད། སྐྱོན་གི་མ་རེད། ངས་གི་ད་ཅི་ཟེར་གི་ཡོད། ང་མ་བསྟན་འགྲིག་རེད། ང་ལ། ང་མ་བསྟན་འགྲིག་རེད། ཨོ་མ་བསྟན་འགྲིག་རེད། ཁོ་རང་རེད་ནི་ཟེར། ཁྱེད་དང་ཅི་སྐྱོན་མ་རེད་བ། ཁྱེད་ཉེས་པ་ཅི་བཟོས་ཡོད་མ་རེད། ཅི་སྐྱོན། ཕྱི་ལོགས་རྒྱ་གར་མ་སླེབས་རྒྱུ་ཡིན། ཨོ་ལགས་སོ། རེད་རེད་རེད། ཨོ་ཡོད་མ་རེད། ཡིན་ནའང་ཁོ་རང་རེད་ནི་ཟེར་དམིགས་ཡུལ་དང་སྐད་ཆ་བཤད་སྟངས་སུ་ཡག་པོ་འདུག་ག་རེ་ཟེར་ན་ཕྱི་ལོགས་རྒྱ་གར་མཉམ་མཚམས་རེ་བྱེད་ཡ་ཡིན། མཚམས་རྒྱག་ཡ་ཡིན། སྤྱིར་བཏང་ཟེར་ང་གི་ཕྱི་ལོགས་སླེབས་ཟེར་ལོ་འཁོར་20་རྩ་འཁོར་སོང་། ད་དེ་གི་བརྒྱུད་རིམ་ནི་ཟེར་བོད་མདོ་དབུས་ཁམས་གསུམ་གི་སྐད་རེད། ག་རེ་ཡིན་ན་ཟེར་ད་ང་ཚོ་ཕྱི་ལོགས་འགྲོ་ཚོ་ཟེར་སྐད་ཐམས་ཅད་ཚང་མ་འདྲེས་འདྲེས་ཧྲུལ་ཧྲུལ་རེད་ཚར་རེད། མདོ་དབུས་ཁམས་གསུམ་སྐད། ཨ་མདོ་སྐད་ཡིན་ན་རེད། ཁམས་པ་སྐད་ཡིན་ན་རེད། དབུས་གཙང་སྐད་ཡིན་ན་རེད། ཚང་མ་གི་ཅིག་གོ་ཐུབ་ཡ་དང་ཅིག་བྱེད་ཡ་ཟེར་རེད། ལོ་མང་པོ་ཟེར་ཀྲུག་ཀྲུག་ཅིག་འགྲོ་ཚར་རེད། ད་དེའི་ཆེད་ང་ཚོ་བོད་མདོ་དབུས་ཁམས་གསུམ་ཚང་མ་སྐད་དེ་ཟེར་རེད། ཤུགས་ཆེ་ཤོས་དེ་འདྲ་འདྲ་འགྲོ་གི་ཡོད་རེད་དྲན་གི་འདུག་ཡིན་ནའང་ང་ཚོ་བོད་རིགས་ཚང་མ་ཟེར་རེད། ང་ཁམས་པ་ཡིན་དུས་ཁམས་པ་ཤུགས་དེ་ཞེ་པོ་རྒྱབ། དབུས་གཙང་ཡིན་དུས་དབུས་གཙང་ཤུགས་དེ་ཞེ་པོ་རྒྱག་ཡོད་མ་རེད་དྲན་གི་འདུག་ང་ཚོ་སྤྱི་ཡོངས་དེ་འགྲོ་དགོས་ཡ་དང་སྤྱི་ཡོངས་དེ་འགན་འཁྲི་ནང་འཁྲི་དེ་ཚོ་ཡོད་ན་ཟེར་གཞན་པ་ཆེ་ཡ་དེ་ལ་འཇུག་དགོས་ཡ་དེ་གལ་ཆེན་པོ་རེད་དྲན་གི་འདུག་དེ་ནི་ཁོང་རང་རེད་ཡོད་ན་ཟེར་དྲི་བ་དེ་ཆུང་ཆུང་ཅིག་བཀོད་ཡ་དེ་ག་རེ་ཡོད་ལ། དེ་རིང་ཁྱོད་མི་སེར་གི་བདེ་དང་སྨྱུ་གུ་ཅིག་འཛིན་ནས། འདི་ན་སླེབས་ཡ་དེ་དམིགས་བསལ་ཅིག་འདུག་དེ་འཛིན་དགོས་ཡ་དང་དེ་སླེབས་དགོས་ཡ་རྒྱུ་མཚན་ག་འདྲ་ཡིན། ལགས་སོ་ལགས་སོ་ལགས་སོ། ད་དེ་ཁྱེད་འདི་རྫོགས་གི་ད་ལྷ། ད་ཨ་རེ། ཁྱེད་རྫོགས་དགོས་གི་ད་ང་ནམ་རྒྱུན་དཔེ་ཆ་འདི་ལྟ་ནས་འགྲོ་འདུག་གི་ཅིག་ཡིན་ལ། དཔེ་ཆ་ལྟ་རྒྱུ་ལ་ང་དགའ་བསུ་ཆེན་པོ་ཡོད། དེ་ནས་དེ་ཡིན་དུས་དེ་ན་ལ་ད་འདི། ད་ངས་སྤྱི་བཏང་ད་ངས་འདི་གསལ་བཤད་ཅིག་མ་བཟོས་ན་འགྲིག་མ་སོང་བ། ད་འདི་ལ་ད་འདི་མ་གཏོགས་ངས་བལྟས་ཚར་སོང་ལེ། འདི་མ་གཏོགས་བལྟས་ཚར་སོང་ལེ། དེ་རིང་ངས་འཆར་གཞི་ལ་ད་ཚིག་ཇ་ཁང་ཅིག་ལ་འདང་འདང་ནས་འདི་ཆ་ཚང་དེ་མར་ལྟ་བསམ་ངས་དེ་བསམ་བློ་གཏོང་གཏོང་ལེ་ཡིན། དེ་ད་ཅི་རོགས་པ་ཐམས་ཅད་ལ་ཁ་བརྡ་འདྲ་ལབ་འདི་ལྟ་ཐུབ་མ་སོང་བ། དེ་ནས་ང་འདི་ནས་ཡར་ཡོང་རྒྱུ་རེད་དེ། དེ་ནས་དེ་ཚིག་ཇ་ཁང་ལ་བསྐྱུར་བཞག་ན་ཡང་སྟབས་བདེ་པོ་མི་འདུག་དེ་དེ་ངས་འདི་ནས་ཁོ་མཐོང་ཡོང་ལེ། སྟབས་བདེ་པོ་ཅིག་འགྲེལ་བཤད་རྒྱག་ན་དེ་རེད་ལ། དེ་ནི་འདི་ལྟ་བུ་ཅིག་ཡིན་ན་ལྟོས་ཨ། ངས་ཁྱེད་རྣམ་པ་ཐམས་ཅད་ལ་འདི་ང་ལ་བཙོང་རྒྱུ་ཅིག་འདྲ་ཆེ་ཡིན་ནོ་བསམ། འདི་ང་ལ་བཙོང་ཡ་མེད། རེད་དེ་འདི་དཔེ་ཆ་འདི་ག་རེ་རེད་ད་ཟེར་ཡོང་དུས་རོ་ཁི་ཧྥེ་ལར་གྱི་བུ་ལ་སྤྲིངས་པའི་འཕྲིན་ཡིག་38་མ་ཟེར་རྒྱུ་དེའི་དཔེ་ཆ་དེ་རེད། དེ་ནི་སྤྱིར་བཏང་འདི་ལྟ་བུ་ཅིག་ཡིན་ན་རྒྱལ་ཁབ་མང་པོ་ཅིག་ལ་བསྒྱུར་ཚར་བ། དེ་ནི་ཆི་ཟེར་དགོས་དང་མི་མང་པོ་ཅིག་ལ་ཤུགས་རྐྱེན་དྲག་པོ་ཐེབས་མྱོང་རྒྱུ་ཅན་གྱི་ད་འཛམ་གླིང་ནས་སྐད་གྲགས་ཡོད་རྒྱུ་ཅན་གྱི་དཔེ་དེབ་ཅིག་རེད་དེ་ད། དེ་ནི་འདི་འདྲ་བོ་ཅིག་ཡིན་ན་དེ་རྡོ་སྣུམ་གྱི་རྒྱལ་པོ་རོ་ཁི་ཧྥེ་ལར་ཟེར་བསྡད་ཀྱི་དེ་གི་རང་གི་བུ་ལ་སློབ་གསོ་གཏོང་བཞག་རྒྱུ་གི་དཔེ་ཆ་ཅིག་རེད། དེ་ནི་དེ་རོ་ཁི་ཧྥེ་ལར་ཟེར་འདུག་གི་དེ་མི་འདི་ལྟ་བུ་ཅིག་ཡིན་ན། འཛམ་གླིང་ནས་སྐད་གྲགས་ཆེན་པོ་ཡོད་མྱོང་བར་མ་ཚད། ཨ་རི་ཟེར་དུས་ད་སྟོབས་ལྡན་གྱི་རྒྱལ་ཁབ་ཅིག་རེད་བ། དེའི་ནང་དེ་ནས་རྡོ་སྣུམ་གྱི་སྐོར་ནས་ད་ཚོང་ལས་བཟོ་མཁན་ཧ་ཅང་གི་མི་བུ་རླབས་ཆེན་ཞིག་རེད། དེ་ནི་ཁོ་རང་གི་ཚོང་ལས་ཀྱི་ཉམས་མྱོང་། དེ་ནི་ཁོ་བྱ་བ་སྒྲུབ་ལུགས་ཀྱི་ཉམས་མྱོང་། དེ་ནི་ཆི་ཟེར་དགོས་འདུག་ད་དེ་ཚོ་ལ་དཀའ་ངལ་ལ་གདོང་ལེན་བྱེད་ཚུལ། ཚོང་ཅི་འདྲ་རྒྱག་དགོས་མིན། ད་དེ་ཚོ་ཐམས་ཅད་ཞིབ་ཅིང་ཕྲ་བ་གི་ངང་ནས་འདིའི་ནང་ལ་ཁ་ཚ་དགོས་གཏུགས་ཀྱི་ལྷག་པར་ཅན་དུ་ང་དང་ང་ལྟ་བུ་ཚོང་ལས་ཀྱི་ཕྱོགས་ལ་གོ་བ་སྤོ་དགོས་མཁན། ལས་ཀ་ཅི་འདྲ་ལས་དགོས་མི་ཤེས་མཁན། ད་ཆི་ཟེར་དགོས་ད་ཅིག་མ་ལས་ན་ནི་མི་བ་མཁན། ད་དེ་ཚོ་ཐམས་ཅད་ཀྱི་ངེས་པར་ཅན་དུ་དཔེ་དེབ་རེ་ལ་ཡག་པོ་ཅིག་ལྟ་རྒྱུ་ནི་ཁ་ཡོད་ལག་ཡོད་ཀྱི་བལྟས་དེ་ནི་ཕན་ཐོགས་དྲག་པོ་ཡོད་ས་དུ་བསམ་ལོ། དེ་འདྲ་ཡིན། དེ་ནས་ད་ང་གི་འདི་ད་ཧ་ལམ་ལྟ་ཚར་འགྲོ་གི་ཡོད་ཨ། དེ་ནས་ལྟ་ཚར་དུས་ད་ན་ད་འདི་སྐོར་ནས་ཟིན་བྲིས་ཅིག་ཕབ་ནང་ནས་དྲ་ལམ་ལ་ཅིག་གཏོང་ཡོང་། དེ་ནས་ཁྱེད་རྣམ་པ་ང་སྐད་འཕྲིན་འབྲེལ་བ་ཡོད་མི་ཐམས་ཅད་ཀྱི་དེ་ནས་མཉམ་ཞུགས་ཞུ་ཆོག་ཟེར་ནས་དེ་འདྲ་ཅིག་ཞུ་རྒྱུ་ཡོང་མདོར་བསྡུས་ཅིག་རེད་སོང་། ཡ། དེ་ནས་ཁྱོད་རང་ད་ལྟ་བར་ཟེར་ད་ཤོག་གྲངས་20་བར་ཀློག་ཚར་འདུག་ཨ། དེ་ཀློག་རིང་བརྒྱུད་རིམ་ལ་ཁྱོད་རང་གི་སོ་སོ་གི་ཚོར་བ་དང་སོ་སོ་གི་མ་ཤེས་པ་སྔོན་ལ་མ་ཤེས་པ་ད་ལྟ་དངོས་གནས་དེབ་ཀློག་ཟེར་འགྱུར་བ་ཐེབས་ཡ་དང་དེ་ག་འདྲས་བྱུང་། སོ་སོ་ཚོར་བ་དང་སོ་སོ་གི་མི་གཞན་ལ་སྔོན་མ་མ་ཤེས་ཟེར་དེ་འདྲས་ཅིག་རེད་འདུག་བ་ཟེར་ཡ་འདྲ་ཚོར་བ་འདྲ་ག་འདྲས་སོང་ལགས། ལགས་སོ་ལགས་སོ་ལགས་སོ། ད་འདི་དེབ་འདི་གི་ནང་དེ་ནས་ང་ལ་འགྱུར་བ་ག་རེ་འདྲ་ཅིག་བཏང་སོང་ཟེར་ན། འདི་དེབ་འདི་རྒན་རྒྱལ་ལོ་ལགས་ཀྱིས་ང་ལ་བསྐུར་ཡོང་པ་རེད། རྒྱལ་ལོ་ཟེར་ན་ཧ་གོ་རྒྱུ་རེད་བ། རྒན་རྒྱལ་ལོ་ཟེར་གྱི་ཡོད་རེད། དེ་ནས་ཁོང་གིས་ང་ལ་འདི་དེབ་འདི་བསྐུར་ཡོང་པ་རེད་བ། ངས་ངོ་མ་གྲོགས་པོ་ཐམས་ཅད་དེ་ལབ་གི་ཡོད། འདི་དཔེ་དེབ་འདི་རྒན་རྒྱལ་ལོ་གིས་ང་ལ་བསྐུར་ཡོང་པ་རེད། རྒན་རྒྱལ་ལོ་ཁོ་རང་གིས་ང་ལ་ཁྲི་ཁ་ཤས་ཀྱིས་བསྐུར་ཡོང་ལེ་རོ། ཕལ་ཆེར་འདི་དཔེ་ཆ་འདི་བསྐུར་ཡོང་ལེ་ང་བཀའ་དྲིན་ཆེ་དེ་ང་རང་གི་སེམས་དེ་འདི་འདྲ་བསམ་གི་འདུག་ རྒྱུ་མཚན་གང་འདྲ་ཅིག་རེད་ཟེར་ན། འདི་ནང་དེ་ནི་ངས་སྔོན་མ་མ་ཤེས་པ་མང་པོ་ཅིག་ཧ་གོ་སོང་། སྔོན་མ་ཤེས་ལེ་ཡིན་ན་ཡང་མར་བརྗེད་འགྲོ་བ་མང་པོ་ཅིག་ཡར་དྲན་གསོ་བཟོས་སོང་། དཔེ་ཅིག་བཞག་པ་ཡིན་ན། དུས་ཚོད་དམ་འཛིན་བཟོ་རྒྱུ་དེ་གལ་ཆེན་པོ་ཅིག་རེད་ཟེར་ནས་ང་ཚོས་དུས་རྒྱུན་དུ་དེ་བཤད་གི་ཡོད་རེད། དུས་ཚོད་དམ་འཛིན་བཟོ་རྒྱུ་དེ་གལ་ཆེན་པོ་ཅིག་རེད་ཟེར་ནས་བཤད་གི་ཡོད་ལེ་རེད་དེ། དུས་ཚོད་དེ་ལ་དུས་ཚོད་ཟེར་ན་གང་འདྲ་རེད། དུས་ཚོད་ཟེར་རྒྱུ་དེ་ལ་ང་ཚོས་ངོས་འཛིན་གང་འདྲ་ཅིག་བཟོ་དགོས་ཀྱི་འདུག་དུས་ཚོད་དམ་འཛིན་བཟོ་རྒྱུ་དེ་ལ་དཔེ་རེ་བཞག་ན་གང་འདྲ་ཅིག་བཞག་དགོས་ཀྱི་འདུག་ཅེས་དྲིས་ལེ་ཡིན་ན། ང་ཚོ་མི་མང་ཆེ་བ་ཅིག་མགོ་འཐོམས་ནས་འདུག་རྒྱུ་དེ་འདྲ་ཅིག་རེད་དེ་འདུག་བ། འདི་ནང་ལ་དཔེ་ཅིག་བཞག་ལེ་རེད། ད་མདོར་བསྡུས་པ་ཅིག་ལབ་ལེ་ཡིན་ན། དུས་ཚོད་ཟེར་རྒྱུ་དེ་ནི་ཚེ་སྲོག་དང་གཅིག་པ་ཡིན་ཟེར་ལེ་རེད། དུས་ཚོད་ཟེར་རྒྱུ་དེ་ཚེ་སྲོག་དང་གཅིག་པ་ཡིན། དུས་ཚོད་འཕྲོ་བརླག་བཟོས་པ་ཡིན་ན་ཚེ་སྲོག་འཕྲོ་བརླག་བཟོས་པ་ཡིན། དེ་ཡིན་དུས་ད་ནི་ཚེ་སྲོག་གཅིག་མ་གཏོགས་ཡོད་ལེ་མ་རེད། ད་ཁྱོད་ཚེ་སྲོག་དེ་འཕྲོ་བརླག་བཟོས་བཞག་ལེ་ཡིན་ན་ཁྱོད་ཉེན་ཁ་ཆེ་ཆུང་གང་འདྲ་ཅིག་བསགས་བཞག་པ་རེད་ཟེར་ཡོང་པ་ཡིན་ན། དུས་ཚོད་དེ་ལ་ངམ་ངམ་ཤུགས་ཤུགས་ཀྱིས་ད་ལྟའི་རྩ་ཆེན་པོ་ཅིག་རེད་འདུག་བ་བསམ་བསམ་འདྲ་བོ་ཅིག་གི་ངེས་ཤེས་ཅིག་འདོན་ཡོང་གི་འདུག་བ། དེ་ནང་བཞིན་གྱི་ཚིག་བཙན་པོ། ཚིག་ཆི་ཟེར་དགོས་ཤེས་ལྟའོ་ནང་དོན་གོ་རྒྱུ་ཡོད་པ་འདྲ་པོ་འདི་ནང་ལ་གསལ་བཤད་བཟོས་ཡོད་ལེ། དེ་ནས་དུས་ཚོད་དམ་འཛིན་བཟོ་ཟེར་རྒྱུ་དེ་གང་འདྲ་ཅིག་ལ་དཔེ་བཞག་ཡོད་ལེ་རེད་ཟེར་ལེ་ཡིན་ན། འདི་ནང་ནས། དུས་ཚོད་དམ་འཛིན་བཟོ་ཟེར་རྒྱུ་དེ་དཔེར་ན་རྔོན་པ་ཅིག་གིས་རི་དྭགས་ཅིག་གི་ཐོག་ལ་ད་འདི་ནས་མར་ལ་མེ་མདའ་ཅིག་ཚིག་ནས་འདི་ལོ་བལྟས་དེ་ལ་ཡིན་ན། ད་མེ་མདའ་གི་སྐམ་ཁང་ནང་དུ་ནི་མཛུབ་རྒྱག་འདུག་ནས་འདི་ལོ་ཚུར་སླེབས་དགོས་རེད་མ་གཏོགས་པ་ཅིག་ལ་འདི་ལོ་བལྟས་བསྡད་པ་ཙམ་ཅིག་གིས་རི་དྭགས་དེ་གསོད་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ན་ལ་དུས་ཚོད་དམ་འཛིན་བཟོ་རྒྱུ་དེ། དེ་ནས་ཆི་ཟེར་དགོས་དོ། རི་དྭགས་ཀྱི་ཐོག་ལ་མེ་མདའ་དེ་མར་འཕངས་བཞག་པ་དང་གཅིག་པ་རེད། འཕེན་དགོས་ཀྱི་ཡོད་རེད་ཟེར་ལེ་ཁོས། ད་ཁྱོད་མེ་མདའ་དེ་ནམ་ཞིག་ལ་འཕངས་ལེ་ཡིན་ན་རི་དྭགས་དེ་གསོད་ཀྱི་ཡོད་རེད། དེ་ནང་བཞིན་ཡིན་དུས་དེ་ན་ལ་དུས་ཚོད་དམ་འཛིན་བཟོ་ཡོང་དུས་དེ་ན་ལ་དུས་ཚོད་དེ་ག་ནས་ཡོད་ལེ་ཡིན་ན་ལམ་སང་དམ་འཛིན་བཟོ་དང་དེ་བེད་སྤྱོད་གཏང་དགོས་ལེ་རེད་ཟེར་ཤེས་ཡོད་ལེ། དེ་དང་དེ་ནང་བཞིན་ད་འདི་སྐོར་འདི་ན་ལ་ཧ་ཅང་གི་མང་པོ་ཅིག་ཤེས་ཀྱང་འདུག་ད་དུང་ཁོས་སྐད་ཆ་ཅིག་གང་འདྲ་ཅིག་བཤད་འདུག་ཟེར་ཡོང་དུས་དེ་ན་ལ། འདི་འདྲ་ཅིག་བཤད་ཀྱི་འདུག་ད་འདི་ངས་ཁྱེད་རྣམ་པ་དང་མཉམ་སྤྱོད་ཅིག་ཞུ། གང་འདྲ་ཅིག་བཤད་ཡོད་ལེ་རེད་ཟེར་ཡོང་དུས་དེ་ན་ལ། བཙལ་ཏེ་བཤད་ཡོད་ལེ་རེད། དམིགས་ཡུལ་དང་ལག་ལེན་ཟེར་རྒྱུ་དེ་ལས་ཀ་གང་འདྲ་ཅིག་ལས་ལེ་ཡིན་ན་ཡང་། མ་རྩ་གི་རྐང་པ་བཙུགས་རྒྱུ་གཉིས་དེ་དམིགས་ཡུལ་དང་ལག་ལེན་དེ་ཡིན་ཟེར་ཡོད་ལེ་རེད། དང་པོ་ཁྱོད་རང་ལ་དམིགས་ཡུལ་ཅིག་དགོས་ལེ་རེད་མ་གཏོགས་པ་ཅིག་ལ་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། བ་སྨུག་གི་ནང་ལ་སོང་ལེ་འདྲ། ད་ག་ན་འགྲོ་དགོས་ལ་ཡང་མི་ཤེས། ག་ས་ག་ལ་ཁོ་འགྲོ་བསྡད་དགོས་ས་རེད་བ། དེ་ནང་བཞིན་ཆགས་འགྲོ་གི་འདུག་ཟེར་ལེ་དཔེ་ཅིག་བཞག་པ་ཡིན་ན། དེ་ཡོད་དེ་ན་ལ་ཁོ་དམིགས་ཡུལ་དེ་ཡོད་པ་གཞི་བཞག་གི་ཐོག་དེ་ནས་ད་ལག་ལེན་དེ་ཡོང་དགོས་ཀྱི་འདུག་དེ་ནས་ད་ལག་ལེན་དེ་བསྟར་ཡོང་དུས་དེ་ན་ལ་ད་གྲུབ་འབྲས་དེ་མཐོང་ཡོང་གི་འདུག་ང་ཚོ་ལ་དགོས་རྒྱུ་དེ་ད་གྲུབ་འབྲས་དེ་ཡིན་གྱི་ཡོད་རེད་བ། སྟབས་བདེ་པོ་གི་སྟེང་དེ་ནས་ཁོ་ལེགས་གྲུབ་དེ་ལ་ཁོ་མང་པོ་ཅིག་ཤེས་མི་དགོས་པ། ཚིག་ཐུང་ཐུང་གི་ནང་དེ་ནས་སྡོམ་ཚིག་དེ་འདྲ་མང་པོ་བརྒྱབ་འདུག་དེ་ནས་དེ་ཡིན་དུས་དེ་ན་དཔེ་ཅིག་བཞག་པ་ཡིན་ན། ད་འདི་ནང་ལ་དཔེ་ཅིག་བཞག་པ་ཡིན་ན་གང་འདྲ་ཅིག་ལབ་ཡོད་ལེ་རེད་ཟེར་ན། ང་ལྷ་ས་ལ་འགྲོ་ཨ་བསམ་རྒྱུ་དེ་གང་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་ན། དེ་དམིགས་ཡུལ་ཡིན་གྱི་ཡོད་རེད། དཔེ་ཅིག་བཞག་པ་ཡིན་ན་ཟེར་གྱི་ཡོད་རེད་ད། དངོས་སུ་འགྲོ་འདུག་ནས་ལག་ལེན་གཏུག་རྒྱུ་དེ་ད་ལག་ལེན་ཡིན་གྱི་ཡོད་རེད། དེ་ཡོད་དེ་ན་ད་ལྷ་ས་ལ་འགྲོ་དགོས་ལེ་ཡིན་ན། ད་དངོས་སུ་ཁོ་གོམ་པ་སྤོ་འདུག་ནས་ལག་ལེན་གཏུག་དགོས་ཀྱི་རེད་མ་གཏོགས་པ་ཅིག་ལ་ལྷ་ས་ལ་མཐོང་གི་ཡོད་མ་རེད་བ། དེ་ཡིན་དུས་དེ་ན་ལ་ལག་ལེན་གཏུག་རྒྱུ་དམིགས་ཡུལ་དང་ལག་ལེན་གཉིས་དེ་ཡང་ལག་ལེན་དེ་གཙོ་ཆེ་བ་ཞིག་ཡོད་ལེ་འདི་ན། དེ་ཡོད་དེ་ན་ལ་ད་དེ་དང་དེ་ནང་བཞིན་གྱི་རྒྱུན་ཤེས་མང་པོ་ཅིག་སེམས་ལ་འཇགས་ཡ་འདུག་ཟེར་ནས་ཤོད་ཀྱི་དེ་འདྲ་ཡིན། ད་ཚང་མ་དེ་ཤེས་མདོག་དགོས་ལ་ཡིན་ན་ཤེས་ཐུབ་ཡ་ཟེར་གང་ཡང་མི་འདུག་ལགས་སོ་ལགས་སོ། དེ་འདྲ་བྱས་ནས། ཡ་ཡ། དངོས་གནས་ཁྱོད་རང་སྐད་ཆ་བཤད་རྒྱུ་རང་ནང་ཟེར་ག་རེ་སེམས་ཤུགས་དེ་དེ་སམ་དུ་ར་ལ་ཟེར་ཡ་དཔེ་ཆ་རྔན་པ་སྤྲད་ཡ་དང་དེ་འདྲ་དགའ་བོ་བྱེད་ཡ་དཔེ་ཉུང་ཉུང་རེད། ལགས་སོ་ལགས་སོ། དུག་ལོག་སྤྲད་ཡ་དང་ཁྱེད་རྔན་པ་མེ་ཏོག་སྤྲད་ཡ་དང་དེ་འདྲ་བྱས་ཟེར་མི་ཚང་མ་སེམས་པ་དགའ་ཡ་དང་མི་ཚང་མ་ཟེར་ཡོང་འཁྲུངས་འགྲོ་བ་རེད། ཁྱོད་རང་དེ་ལ་ཡ་ཟེར་དེ་དངོས་གནས་ཟེར་རུང་སྔོན་མ་ད་མི་དཔེ་ཆ་ཀློག་མྱོང་མྱོང་དཔེ་ཆ་ཤེས་མྱོང་ཁྱོད་རང་འདྲ་བོ་འདྲ་མི་དངོས་གནས་དཔེ་དགའ་ས་ཡོད། ང་འདྲ་དེབ་མང་པོ་ཀློག་མྱོང་ཡོད། དེ་ལམ་ནི་ཟེར་དེང་སང་དེ་དཔེ་དཀའ་ལས་ཁག་པོ་རེད་གི། མི་ཏོག་གི་མེ་ཏོག་སྤྲད་ཡ་དང་གཞན་དག་ཟ་བ་གི་སྤྲད་ན་ཟེར་དཔེ་ཚོར་བ་ཆེན་པོ་བྱེད་གི་འདུག་བ། དེ་རེད། དེ་ནི་གཉིས་པ་ལ་ཁྱོད་རང་གི་ཟེར་འདྲ་དམིགས་ཡུལ་དང་ལག་ལེན་གཏོད་ཡ་དེ་ཟེར་ན་དེ་ཟེར་ང་འདྲ་ཡིན་ན་གཞན་པ་ཅིག་རེད་ཀྱང་། ལགས་སོ་ལགས་སོ་ལགས་སོ། སོ་སོ་དང་པོ་དམིགས་ཡུལ་ཅིག་མེད་ན་ལག་ལེན་གཏོད་ཐུབ་གི་མ་རེད། ལགས་སོ་ལགས་སོ་ལགས་སོ། དམིགས་ཡུལ་དེ་མེད་ན་ཟེར་འདྲ་ལག་ལེན་གཏོད་འདོད་ཡ་མེད་རེད་བ། ལགས་སོ་ལགས་སོ། རེད་མ་རེད། རེད་རེད། དེ་ནས་ཟེར་ན་ཁྱོད་ཅིག་ལ་ཡ་དེ་ཟེར་ན་དུས་ཚོད་ག་རེད་བ། འཛམ་བུ་གླིང་ཉོ་ཡ་མེད་ཀྱི་སྐྱིད་པོ་དུས་ཚོད་རེད། གཞན་པ་གང་ཅིག་ཉོ་ཐུབ་ཡ་རེད་བ། དུས་ཚོད་དེ་ཡག་པོ་རེད། ཁྱོད་རང་ཤེས་ཡ་དངོས་གནས་ཡག་པོ་འདུག་ཐུགས་རྗེ་ཆེ་ལ་ཡ། ལགས་སོ་ལགས་སོ་ལགས་སོ། ད་དཔེར་ན་ང་གི་འདི་ལྟ་ཡོང་དུས་དེ་ན་ལ། ད་ཆི་ཟེར་དགོས་ཤེས་ད་ལ། དེ་ནས་ཤོག་ངོས་ཅིག་མར་ལྟ་ཡོང་དུས་དེ་ན་ལ་དེ་ན་ངས་ཟིན་བྲིས་རྒྱག་གི་ཡོད་རེད། དཔེར་ན་ད་འདི་ན་ངས་གང་འདྲ་ཅིག་བྲིས་འདུག་ཟེར་ན་འདི་ནས་ཚིག་གི་ཁ་ཤས་ཅིག་མར་ཅིག་བླུགས་བ་འདི་ཐད་གཏོང་ཕལ་ཆེར་འདི་ཡོད་མཁན་ནི་མ་གཏོང་ནི་དགའ་ཡོང་མི་ཤེས། སྣེ་ཁྲིད་པ་ཞིག་ཡིན་ན་རང་གིས་གོ་སྐབས་མང་པོ་བཙལ་ཤེས་དགོས་ལ་གཞན་ལ་གོ་སྐབས་མང་པོ་སྤྲོད་ཤེས་དགོས་ཟེར་འདི་ངས་ཟིན་བྲིས་རྒྱབ་བཞག་ལ། སྣེ་ཁྲིད་པ་ཞིག་ཡིན་ནི་ཟེར་རྒྱུ་དེ་ལ་རང་གི་གོ་སྐབས་མང་པོ་ཞིག་འཚོལ། དམ་འཛིན་བཟོ་ཤེས་དགོས་ལས་མ་ཚད་པ་ཅིག་ལ་མི་གཞན་ལ་ཕར་གོ་སྐབས་མང་པོ་བསྐྲུན་ཤེས་དགོས་ལེ་རེད། དེ་ནི་ང་ཚོ་མི་མང་པོ་ཅིག་གིས་རང་གིས་ཡང་གོ་སྐབས་བཙལ་ཤེས་ཀྱི་ཡོད་མ་རེད་ལ་མི་གཞན་ལ་གོ་སྐབས་སྤྲད་ཟེར་དགོས་ལེ་ཡིན་ན་དེ་ལས་ཀྱང་འཇོན་གི་ཡོད་མ་རེད་བ། དེ་ནང་བཞིན་འདི་ཚོ་ང་གིས་ད་ཟིན་བྲིས་རྒྱབ་བཞག་པ་རེད་འདུག་ལ། དེ་ནས་དཔེ་ཅིག་བཞག་པ་ཡིན་ན་ང་གིས་ད་ཟིན་བྲིས་གང་འདྲ་འདྲ་རྒྱབ་ད་ཟེར་ཡོང་དུས་དེ་ན་ལ། མི་ལ་གཉིས་ཡོད་ལེ་རེད། ཧོལ་རྒྱུག་གི་མི་དང་གཟབ་ནན་གྱི་མི་གཉིས་ཡོད་ལེ་རེད། མི་ཁ་ཤས་ཀྱིས་ལས་ཀ་ལས་ཡོང་དུས་དེ་ན་ལ་ཁོ་ཕ་ཧུ་ར་ཧ་ར་རི་བོང་ཅལ་འདྲོག་ཟེར་གི་ཡོད་རེད་བ། ད་མི་གཞན་གྱིས་ཅི་རེད་ལས་ཀྱི་འདུག་ང་ཡང་དེ་ན་འགྲོ་འགྲོ་བྱས་ནས་འགྲན་འགྲོ་ས་རེད་ཟེར་ཡ་འདྲ་ཧོལ་རྒྱུག་བཟོ་ནས། མི་ཁ་ཤས་ཀྱིས་གཟབ་གཟབ་ནན་ནན་བཟོ་ནས་དེ་འདྲ་ཅིག་ཡིན་ས་ཨ་རེད། གང་འདྲ་རེད་ཟེར་སྔ་ས་སྔོན་ལས་འདོན་ཕྱི་ས་རྗེས་ནས་འདོན་དང་ད་གཟོད་གོམ་པ་སྤོ་ཡོང་གི་འདུག་བ། དེ་ནང་བཞིན་མི་ལ་ཡང་རིགས་འདྲ་མི་འདྲ་མང་པོ་ཡོད་ལེ་རེད་ཟེར་ཡ་འདྲ། ད་འདི་དང་འདི་ནང་བཞིན་གྱི་ཟིན་བྲིས་འདྲ་མི་འདྲ་མང་པོ་ཅིག་ཕར་ཡོད་ལ། ད་འདི་ཚོའི་སྐོར་ནས་མང་པོ་ཅིག་བཤད་མི་དགོས་ཀྱི་མ་ནི། རེད་རེད་རེད། ད་ངོ་ཐད་གཏོང་ལྟ་དེ་ཚ་ནི་ད་ཁ་རོ་བློ་བཟང་མེ་ཏོག་མཁས་མཁས་བཟོ། ད་དེ་མང་དྲགས་མ་ཟེར། ལགས་སོ་ལགས་སོ། ཡིན་ཤེས་དགོས་ན་ང་ཤེས་དགོས། ཅི་སྐྱོན་མ་རེད། ཁོང་དྲི་བ་ཡོད་གཞན་དག་ཚོ་ལ། དྲི་བ་དྲིས་ན་ཆོག་རྒན་ཁོང་གིས་ཅིག་གསུང་གི་ཟེར་ཡ། དང་པོ་ཁོང་ཅིག་གསུང་དང་ཁོང་ཡང་ཅིག་སོ་སོ་ནས་ང་ཚོ་དེ་རིང་མཉམ་པོ་འཛོམས་ཡ་དཔེ་དགའ་པོ་བྱུང་སོང་དངོས་གནས། ཅི་སྐྱོན་མ་རེད་བ། འོ་ལེ། རེད་རེད། སོ་སོ་ཡིན་ན་བོད་རིགས་བོད་རིགས་ཅིག་རེད། ས་ག་ཐག་རིང་པོ་ག་བ་བྱུང་ན་ཕྱི་ལོགས་སོང་ན་ག་སོང་ན་ཟེར། ཤ་དང་རུས་པ་ཚང་མ་ཟེར་བོད་པ་ཡིན་པ་ཧ་གོ་རོ། དེ་སོ་སོ་བྱེད་དགོས་རེད། སྐད་དང་རིག་གནས་ཟེར་ནས་ནི་རྩ་ཆེན་པོ་བརྩི་གི་ཡོད་རེད་ད། ཡིན་ནའང་སོ་སོ་གི་རིགས་དང་རུས་པ་དེ་ཟེར་ན་གལ་ཆེན་པོ་རེད། ད་གཟོད་ངས་སྐད་ཆ་མང་པོ་གོ་ཤེས་ས་ཟེར་ཕ་མ་ཁྲིད་འདུག་ཡོད་ན། བྱམས་པོ་བྱེད་ཡ་དང་རྐང་པ་བཀྲུ་ཡ་དང་དེ་ཙམ་མ་རེད་དྲན་གི་འདུག་དེ་བྱམས་པོ་ང་ནས་མཐོང་མི་འདུག་བྱམས་པོ་ལ་དེ་སོ་སོ་རུས་དང་རུས་པ་ག་འདྲ་རེད་ག་འདྲ་ཡོང་ཤག་ཉེ་འབྲེལ་རྩ་སོ་སྤུན་སྤུན་ཀྱག་པ་ཕ་ཉེ་འབྲེལ་རེད། ཨ་མ་ཉེ་འབྲེལ་རེད། དེ་ག་འདྲ་རེད་ཤག་ག་བ་སླེབས་ཤག་སྔོན་མ་ག་འདྲ་ཐུག་ཤག་ས་ཆ་ག་བ་མཉམ་འདྲེས་ཤག་དེ་རོགས་ཆེན་དེར་ང་ཚོ་དེ་མི་རིགས་བརླག་འགྲོ་གི་ཡོད་རེད། དེ་ནི་བརླག་འགྲོ་དུས་ཟེར་དེ་མི་དེ་གཅིག་དགོས་ན་དེ་སྔོན་ལ་གཏོང་དགོས་རེད་མ་གཏོགས་དེ་སོང་སྐད་དེ་དེ་ཚོ་གལ་ཆེན་པོ་ཡིན་ན་དེ་ཟེར་བརླག་འགྲོ་བྱེད་ཟེར་སོ་སོ་ཕ་མ་ཡིན་ན་རེད། ཕ་མ་གི་ཕ་མ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་དྲན་ཡ། ལགས་སོ། དེ་རེད་བ། ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་དེ་ཁོང་གི་བསམ་ཚུལ་ཅིག་རེད་འདུག་བ། རེད། དེ་དྲི་བ་ཟེར་མི་འདུག་བ་དེ་ན། ལགས་སོ་ལགས་སོ། དེ་ངས་ཁྱེད་ལ་ཕར་དྲི་བ་ཅིག་དྲི། ཁྱེད་ད་སོ་སོ་རྒྱལ་ཁབ་གཞན་དག་ལ་འགྲོ་ནས་ཚོང་ལས་རྒྱག་མཁན་ཅིག་རེད་འདུག་བ། ཡ། ཚོང་ལས་རྒྱག་མཁན་ཅིག་རེད་བ། དེ་དུས་དེ་ན་ལ་ཁྱོད་ཀྱི་ཐེངས་དང་པོ་སོ་སོ་ལ་ཕར་ཚོང་ལས་རྒྱག་རྒྱུ་གི་བློ་སྤོབས་འདྲ་ཟེར་དགོས་གོ་ལེ་ན། དེའི་ལམ་ཁ་འདྲ་དེ་གང་འདྲ་ཅིག་ཟེར་སོང་ཟེར། དེ་ནས་ཁྱོད་རང་གི་ཕར་སོ་སོ་ལ་ཚོང་ལས་ཟེར་རྒྱག་ཡོང་དུས་དེ་ན་ལ་སོ་སོ་ལ། ད་ང་ཚོ་ལ་མེད་ལུགས་ཀྱི་ཚོང་ལས་ཀྱི་ཐབས་ལམ་ཡིན་ན་ཆོག་རོ། མི་འདྲ་ས་གི་ཁྱད་ཆོས་འདྲ་འདི་འདུག་ཨ་བསམ་བསམ་འདྲ་བོ་གང་འདྲ་མཐོང་སོང་། ཅིག་དེ་ཅིག་ལབ་ན། ག་རེ་ཟེར་དང་པོ་ང་འགྲོ་ཚེ་ཕྱི་ལོགས་ག་ཟེར་སློབ་སྦྱོང་བྱེད་ཡ་ཕྱིན། སློབ་སྦྱོང་བྱེད་ཁྲིད་ནས་ཟེར་ན་བོད་པ་ཟེར་ན་རིག་གཞུང་ཡིན་ན་རེད། སོ་སོ་ཟེར་གྱོན་གོས་ཡིན་ན་རེད། ཐ་མ་འདུག་ཟ་ཡ་འཐུང་ཡ་ཡིན་ན་གཞན་དང་མི་འདྲ་བ་ཅིག་འདུག་ཁོང་རང་ཚོ་ཚོང་རྒྱག་ནས་ཟེར་སོ་སོ་གི་ལུང་པ་ཚོང་དང་དེ་ནས་ཁྱིམ་མཚེས་རྒྱལ་ཁབ་ག་རེ་ཡིན་ན་དེ་ཚོང་མ་གཏོགས་ཟེར་གཞན་དག་ཞེ་དྲག་ཤེས་གི་མི་འདུག་ཡིན་ནའང་ང་འདྲ་ད་ལྟ་ཚོང་དེ་ཟེར་ན་བོད་རིགས་ཀྱི་ཚོང་དེ་རྒྱག་གི་ཡོད། ཁོང་རང་ཚོ་གཞན་དང་མི་འདྲ། དམིགས་བསལ་ཟེར་ང་ཚོ་བོད་རིགས་ཟེར་ན་ཕྱི་རྒྱལ་དགའ་བོ་དཔེ་བྱེད་གི་འདུག་ག་རེ་བྱེད་གི་འདུག་ལབ་ན་ང་ཚོ་ཚོ་རྫས་འགྱུར་ཆུ་གཅིག་ལ་འདྲེས་མེད་རྒྱུ་ཟ་ཡ་ཡིན་ན་རྫས་འགྱུར་འདྲེས་ཡོད་མ་རེད། ལུང་པ་ཁོ་རང་སོང་ན་ད་ག་རང་རེད། དེ་ཆེད་ཟེར་ངས་དེ་འདྲ་ཅིག་བྱེད་གི་ཡོད། ལགས་སོ་ལགས་སོ། རེད་རེད། དེ་ལན་དེ་ཐོག་ལ། ཨོ་ཡ་ཡ། དེ་ནས་ཡང་གཞན་དག་ལ་གོ་སྐབས་ཅིག་སྤྲད་རེད། རྒན་ཁོང་སོང་ཚར་སོང་བ། ཡ་སོང་། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོང་ཡང་འདི་ན་འདི་སོང་འདུག་ཡ། ང་དྲི་བ་མང་པོ་ད་ག་གེ་མེད་དེ་དྲི་བ་གཅིག་དྲི་འདོད་སོང་། ལགས་སོ་ལགས་སོ། དེ་ནས་དེ་ག་རེ་ཡིན་ཟེར་ན། ཁྱོད་རང་གི་ཁྱོད་ཚོང་པ་ཅིག་ཡིན་ཟེར་གི་འདུག་བ། དེ་ཕལ་ཆེར་ང་ཚོ་བོད་ཀྱི་ན་གཞོན་པ་གི་དེ་ནས་ལས་གཏོད་པ་ཅིག་ཡིན་ས་རེད་པ། དེ་ནས་དེ་ངས་དྲི་བ་ག་རེ་ཅིག་དྲིས་སོང་ཟེར་ན། ད་དེ་ཚོང་ལས་སྐོར་ད་ཅང་མེད། ང་ཚོང་ལས་ད་ཅང་ཤེས་མི་ཤེས་མཁན་ཅིག་ག་རེ་མེད། དེ་ག་རེ་དྲིས་སོང་ཟེར་ན། ད་ང་ཚོ་བོད་ཀྱི་འགའ་རེ་ཅིག་གིས་འདི་འདྲ་ཟེར་གི་འདུག་བ། ང་ཚོ་བོད་དེ་ད་རིག་གནས་ཧ་ཅང་རྩ་ཆེན་པོ་ཡོད་རེད། དེ་ནས་ལོ་རྒྱུས་ཡང་ཧ་ཅང་ལོ་ངོ་སྟོང་ཕྲག་མང་པོ་གི་ལོ་རྒྱུས་དེ་འདྲ་ཡོད་རེད། ང་ཚོ་བོད་པ་དེ་ཧ་ཅང་ས་གོ་འདིའི་སྟེང་ལ་ད་འཚོ་བཅུད་ཀྱི་རིན་ཐང་དེ་འདྲ་ཡོད་རེད། རླབས་ཆེ་བ་གི་མི་རིགས་ཅིག་རེད་ཟེར་གི་འདུག་བ། ད་དེ་ག་རེ་ཡིན་ན་དྲི་བ་དང་པོ་དེ་དེ་ཡིན། དེ་ནས་དེ་ལྡོག་ཕྱོགས་ས་ནས་ཡོད་དྲི་བ་ཅིག་གཏོང་བསམ་སོང་། དེ་ག་རེ་ཡིན་ཟེར་ན། འགའ་རེ་གིས་ང་ཚོ་བོད་པ་འདི་མི་རིགས་གཞན་པ་དང་བསྡུར་སོང་བ་ཡིན་ན། དེ་ནས་ལུང་པ་གཞན་པ་དང་བསྡུར་སོང་བ་ཡིན་ན་ཧ་ཅང་རྗེས་ལུས་དང་དེ་འདྲ་རེད་ཟེར་གི་འདུག་བ། དེ་འགའ་རེ་གིས་ང་ཚོ་བོད་པ་ཡིན་པ་བསོད་ནམས་ཆེ་ཟེར་གི་འདུག་བ། དེ་གཉིས་ག་རེ་བྱུང་བ་ཡིན་ན། ལགས་སོ་ལགས་སོ་ལགས་སོ། ང་ཚོ་བོད་པ་ཡིན་པ་བསོད་ནམས་ཆེ་ཟེར་རྒྱུ་དེ། ད་ཆི་ཟེར་དགོས་ཤེས་ད། ཁྱེད་ཀྱིས་དེ་ལ་དྲི་བ་དཀའ་མོ་མ་ཅིག་གཏོང་སོང་ཨ། ངས་དཀའ་མོ་དེ། ལགས་སོ་ལགས་སོ་ལགས་སོ། ད་འདི་ངས་ལ་བསམ་ཚུལ་བྱེད་རྒྱུ་ཨ། ཁྱེད་ཀྱིས་ག་རེ་ལབ་གི་འདུག་ཟེར་ན། སོ་ཁྱེད་ཀྱིས་ང་ཚོ་བོད་པ་ཡིན་པའི་བསོད་ནམས་ཆེ་ཟེར་ཡོང་དུས་དེ་ནང་ལ་ང་ཚོའི་བོད་པ་འདི་མི་རིགས་རླབས་ཆེན་ཞིག་ཡིན་པ་འདྲ་བོ་ཅིག་བཤད་ཡོང་གི་འདུག་ཁ་ཤས་ཅིག་གིས་བོད་པ་དེ་རྨོངས་དད་རེད། རྗེས་ལུས་རེད་ཟེར། དེ་ནི་མཐོང་ཆུང་གི་རྣམ་པ་ཅིག་ཡོང་གི་འདུག་རེད་པ། ད་ལྟའི་སྤྱི་བཏང་གི་ཆ་ནས་ལྟ་ཚུལ་མི་འདྲ་བ་འདྲ་མི་འདྲ་མང་པོ་ཡོང་ཆོག་གི་རེད་ལ། དོན་ངོ་མ་གི་ལྟ་དེ་ནས་ཆི་ཟེར་དགོས་ཤེས་ད། བོད་པ་འདི་ཡག་པོ་བཤད་ཡ་རེད་སོང་པ། སྡུག་པོ་བཤད་ཡ་རེད་སོང་པ། ཡག་སྡུག་གཉིས་ཀ་རེད་སོང་པ། ཆི་ཟེར་དགོས་ཤེས་ད། དེ་འདྲ་ཅིག་རེད་སོང་ལེ་རེད་ཟེར་ན་དེ་འདྲ་ཡང་ཡིན་གྱི་མ་རེད། རེད་དེ་ཡིན་ན་ཡང་ཡག་པོ་གི་ཆ་ཡང་མང་པོ་ཅིག་ཡོད་མཁན། སྡུག་པོ་གི་ཆ་ཡང་མང་པོ་ཅིག་ཡོད་མཁན། དེ་མི་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཡོད་ཆོག་ལེ། དཔེ་ཅིག་བཞག་པ་ཡིན་ན་ང་ཚོ་ལ་ཆེས་གཟི་བརྗིད་ཆེན་པོ་ཞིག་ག་རེ་ཡོད་ལེ་རེད་ཟེར་ཡོང་དུས། དེ་ནང་ལ་བོད་པ་དེ་གི་འདུ་ཤེས་ཀྱི་ནང་ལ། ལྷག་བསམ་ཟེར་རྒྱུ་དེ་རུ། སྙིང་རྗེ་ཟེར་རྒྱུ་དེ་རུ། དྲང་བདེན་ཟེར་རྒྱུ་དེ་ཚོ་ཐམས་ཅད་ད་ཨང་དང་པོ་ལ་འཇོག་དགོས་ཟེར་མཁན་གྱི་མི་ཞིག་རེད། ད་ང་ཚོ་བོད་པ་ཟེར་ཡོང་དུས། འདི་ན་ལ་སེམས་ཅན་ཞིག་སྐེ་གཅོད་འདུག་ནི་ཁོ་ཚེ་སྲོག་འདི་ན་གཅོད་ཡོང་ཅིག་བཟོས་ལེ་ཡིན་ན། དེ་འདྲ་གི་ཤ་ཚ་མོ་རེད་བས་དེ་བསམ་འདུག་མཁན་དེ་འདྲ་གི་མི་རིགས་ཅིག་རེད། སྤྱིར་བཏང་གི་མི་མང་ཆེ་བ་མི་རིགས་གཞན་དག་འདྲ་བོ་ཅིག་ཡིན་ན། འདི་ན་ལ་སེམས་ཅན་ཞིག་གི་ཚེ་སྲོག་དེ་བཅད་ལེ་ཡིན་ན། ཨོ་ད་ཅི་རང་ཚ་དེ་ན་ལ་ཅིག་གི་འདྲ་མི་འདྲ་ཅིག་བཟོ་གི་འདུག་བ་བསམ་བསམ་འདྲ་བོ་ཅིག་མ་གཏོགས་པ་ཅིག་ལ་དེ་ཤ་ཚ་མོ་ཅིག་བཟོས་ཐལ་ཡ་བསམ་བསམ་འདྲ་བོ་དེ་ཚོར་བ་དེ་སྤྲ་པོ་མེད་མཁན་ཅིག་རེད། དེ་འདྲ་གི་ཆི་ཟེར་གི་འདུག་ང་ཚོ་བོད་མི་རིགས་ཟེར་རྒྱུ་འདི་བྱམས་སྙིང་རྗེ་ཅན་གི་མི་རིགས་ཅིག་ཡིན་ཟེར་གི་ཡོད་རེད་པ། དེའི་ཆ་དེ་ནི་ང་ཚོ་བོད་པ་འདི་མི་རིགས་གཞན་ལ་མི་འདྲ་བ་ཞིག་རེད་བསམ་གི་ཡོད། མི་རིགས་གཞན་ལ་མི་འདྲ་བ་ཞིག་མཆོག་ཏུ་གྱུར་པ་སེམས་ཀྱི་སྟེང་དེ་ནས་ཟེར་གི་ཡོད། ད་ང་གཙོ་གཞི་བཟུང་ས་དེ་བོད་པ་དེ་ཡག་མི་ཡག་གི་རྒྱུ་མཚན་དེ་བཙལ་ཤོག་ཤོག་རེ་བཙལ་ཡོང་ལེ་ན། ཁོ་ཚོ་གི་ནང་སེམས་དེ་གཙང་མ་གཙང་རྐྱང་ཅིག་རེད་ཟེར་གི་ཡོད། ད་ངས་རྡོག་རྡོག་སྐད་ཆ་དེ། འོ་ན་བོད་པ་དེ་རྗེས་ལུས་རེད་ཟེར་འདུག་གོ་འདུག་བ། དེ་ག་རེ་ལབ་ལེ་ཡིན་རྒྱུ་རེད་བཙལ་ཡོང་པ་ཡིན་ན། བོད་པ་དེ་ད་གནོན་ཤུགས་མང་པོ་གི་འོག་ནས། དེ་ནས་ཆི་ཟེར་དགོས་ཤེས་ད། ད་གཙང་སྦྲ་མི་ཐུབ་ཡ་ཟེར་ཡ་འདྲ་བོ། ད་ག་ནང་བཞིན་ཅིག་གི་སྐད་ཡིག་འདྲ་མི་འདྲ་མང་པོ་མི་ཤེས་ཡ་ཟེར་ཡ་འདྲ་བོ། ད་མི་དང་མིའི་བར་ལ་འབྲེལ་འདྲིས་ཡག་པོ་མི་ཤེས་ཡ་ཟེར་ཡ་འདྲ་བོ། སྤྱི་ཚོགས་ཀྱི་རྗེས་མ་ཟིན་པ་གི་ཆ་དེ་འདྲ་མང་པོ་ཡང་ཡོད་རེད། རེད་བ། དེ་སོགས་ཀྱི་ཆ་ནས་ང་ཚོ་བོད་པ་འདི་རྗེས་ལུས་ཅིག་ཨེ་རེད་ཟེར་ཡ་ལ་ཡིན་ན་རྗེས་ལུས་ཅིག་ཡིན་རྒྱུ་རེད། རེད་དེ་ཡིན་ན་ཡང་འབྲོག་ལས་ཀྱི་སྐོར་དེ་ཚོ་ཐམས་ཅད་ཀྱི་སྟེང་ནས་འོང་ཕ་ཆི་ཟེར་དགོས་ཤེས་ད། ད་འོང་ཤེས་དགོས་ལ་ཡིན་ན་ཡང་བོད་པ་ལ་ཁྱད་ཆོས་ཡང་ཡོད་རེད། ད་དེ་འདྲ་ཅིག་གི་རྣམ་པ་ཅིག་བསམ་བློ་བཏང་གི་ཡོད། དེ་སྤྱི་བཏང་གི་ཆ་ནས་ཆི་ཟེར་དགོས་ཤེས་ད། ད་བོད་པ་ཟེར་ཡོང་དུས་དེ་ན་ལ་མི་གྲངས་དུང་ཕྱུར་བརྩིས་ཏེ་ཟེར་གི་ཡོད་རེད་བ། མི་གྲངས་ས་ཡ་ལྔ་དྲུག་ཟེར་ནས་བཤད་གི་ཡོད་རེད་བ་ཡ། ད་ད་ལྟ་འདྲ་ཉན་ན་དེ་ལས་ཀྱང་མང་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེ་ན་ལ་སྤྱི་བཏང་གི་འདི་ལྟ་བུ་མི་གྲངས་ཉུང་ཉུང་ཅིག་གི་མི་རིགས་ཅིག་ལ་རིག་གནས་ཕུན་སུམ་ཚོགས་པ་ཡོད་གི་ཡོད་རེད། རང་གི་ཆས་གོས་དང་རྣམ་པ་ཕུན་སུམ་ཚོགས་པ་ཡོད་གི་ཡོད་རེད། གང་ལྟར་ན་ཆ་རྐྱེན་ཆ་ཚང་འཛོམས་ཏེ་ཡོང་མཁན་གི་མི་རིགས་འདྲ་བོ་ཅིག་རེད། དེ་ཡིན་དུས་དེ་ན་ལ་ཆི་ཟེར་དགོས་ན་འབུ་ཆུང་ཆུང་རྒྱ་ནག་ཆེན་པོ་མ། དེ་ནས་འདུག་ས་གི་ཁོར་ཡུག་འདྲ་བོ་ཅིག་ཡིན་ན་ཡང་བོད་མདོ་དབུས་མཐོ་སྒང་ལ་གནས་ཡོད་གི་ཡོད་རེད། ས་གཙང་ས་ཡུལ་གཙང་ས་ཆུ་གཙང་ས་ལ་གནས་ཡོད་གི་ཡོད་རེད། རེད་བ། དེ་ནས་ཟ་རྒྱུ་ལྟ་བུ་ཅིག་ཡིན་ན་ཡང་ལྷད་མེད་པའི་གི་ཟས་རིགས་རྐྱང་རྐྱང་ཟ་ནས་འདུག་གི་ཡོད་ཟེར་གི་ཡོད་རེད། འདི་ཚོ་ལ་བསམ་བློ་བཏང་དུས་དེ་ན་ལ་ང་ཚོ་བོད་པ་ཅིག་ཡིན་པ་དེ་ཡང་གཟི་བརྗིད་ཅིག་ཡིན་བསམ་ནས་འགྲོ་ཆོག་ཡ་དེ་འདྲ་ཅིག་རེད་བསམ་གི་འདུག་དེ་འདྲ་ཅིག་ཡིན། ད་ང་ཚོ་ལ་དགོས་རྒྱུ་དེ་ག་རེ་ཡོད་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་ལ་དེ་སྔ་ཡོད་རྒྱུ་ཅན་གྱི་སྲོལ་རྒྱུན་གྱི་རིག་གནས་འདྲ་མི་འདྲ་འདི་ཚོ་ཐམས་ཅད་དེ་ལ་གོམས་འདྲིས་ཡག་པོ་ཡོད་པ་གཞི་བཞག་གི་ཐོག་ནས། དེའི་ཐོག་ལ་དེང་རབས་ཀྱི་རིག་གནས་གསར་པ། ཚོང་ལས་ཀྱི་རིག་པ། ཁེ་ལས་ཀྱི་རིག་པ། འོ་ཡ་ད་སྤྱི་ཚོགས་ཀྱི་རིག་པ། འདི་ཚོ་མང་པོ་ཅིག་ཀླད་པ་ནང་ལ་བླུགས་འདུག་ནས། དེ་ནས་གནའ་དེང་གཉིས་ཀ་དེ་གི་གཤོག་ཟུང་དེ་བར་སྣང་ཁ་ལ་བརྐྱངས་འདུག་ནས། ད་ད་གཟོད་སྤྱི་ཚོགས་འདི་ཁ་ལ་འཕུར་རུ་ཐུབ་ལྟ་དགོས་ཀྱི་འདུག་ཟེར་གྱི་ཡོད་རེད་ངས། ད་དེ་འདྲའི་ཅིག་ཡིན། རེད་རེད་རེད། བཀའ་དྲིན་ཆེ། ཁྱོད་ང་དྲི་བ་གཉིས་བཏང་སོང་བ། ངས་ཁྱོད་ལ་དེ་ནས་ཁྱོད་ང་ལན་བཏབ་པ་བཀའ་དྲིན་ཆེ། དེ་ནས་ཁྱེད་ཀྱིས་ལན་ག་རེ་བཏབ་གི་འདུག་ཟེར་ན། དེ་ངས་དང་པོ་དེ་ག་རེ་དྲིས་པ་ཡིན་ཟེར་ན། ང་ཚོ་བོད་པ་ཡིན་པ་བསོད་ནམས་ཆེ་ཟེར་དེ་ག་རེ་ཅིག་རེད། ཁྱོད་ཀྱིས་ངོས་འཛིན་ག་རེ་ཅིག་བྱེད་ཀྱི་ཡོད་ཟེར་དེ་བཏང་བ་རེད་པ། དེ་ཁྱོད་ཀྱིས་ག་རེ་ཟེར་གི་འདུག་ཟེར་ན། ལན་ག་རེ་བཏང་འོང་གི་འདུག་ཟེར་ན། བོད་པ་དེ་ཅིག་སྤྱི་ཚོགས་ཀྱི་རྗེས་མ་ཟིན་པ་འདྲ་བོ་དང་། དེ་ནས་གཙང་སྦྲ་དེ་ཚོ་མེད་པ་འདྲ་བོ་དང་། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་དེང་རབས་ཀྱི་དེ་རིག་གནས་དེ་ན་མེད། དེ་ན་དེ་ངོས་འཛིན་བྱེད་ཀྱི་འདུག་ཨ། ཁྱོད་ཀྱིས། དེ་ང་གི་བསམ་ན་སྤྱི་ཚོགས་ཀྱི་རྗེས་མ་ཟིན་པ་དེ་ན་ཅི་ཡང་རེད་མི་འདུག་བསམ་དྲན་གྱི་འདུག་ལགས་སོ་ལགས་སོ། ད་དེ་ག་རེ་རེད་ཟེར་ན་ཅི་རེད། གཙོ་བོ་ང་ཚོ་ཁོར་ཡུག་དེ་མཐོ་སྒང་ལ་ཆགས་ཡོད་རེད་པ། ལགས་སོ། དེ་ཚོ་ལ་གྲོང་ཁྱེར་དང་དེ་ཚོ་གི་འཕེལ་རྒྱས་ཆེན་འགྲོ་དགོས་པ་ན་དེ་དཀའ་ལས། ནི་གཙོ་བོ་ང་ཚོ་ནུབ་ཕྱོགས་དེ་ཚོ་ཆགས་ཀྱི་རེད། གཉིས་ནི་མཁའ་དབུགས་དེ་ཚོ་གཙང་མོ་ཡོད་ཀྱི་རེད། དེ་ནི་འཛུགས་སྐྲུན་དེ་ཚོ་བྱེད་དགོས་ན་བྱེད་སླ་པོ་ཡོད་མ་རེད་པ། ལགས་སོ་ལགས་སོ། ནི་རང་བྱུང་ཁོར་ཡུག་དེ་ཚོ་ཡང་ད་སོ་དེ་རེད་པ། དེ་ནི་གཏོར་སྐྱོན་ཐེབས་སླ་པོ་ཡོད་རེད། དེ་ནི་གཏོར་སྐྱོན་ཐེབས་སོང་ཡིན་ན་ང་ཚོ་ནང་ལོགས་ནང་བཞིན་དེ་ཚོ་སྡོང་པོ་གཅིག་འཛུགས་དགོས་ཡོད་ན་དཀའ་ལས་ཁག་པོ་རྒྱག་དགོས་རེད་མ་གཏོགས། འདི་ན་ཁྲིན་ཏུའུ་ན་སྡོང་པོ་གཅིག་འཛུགས་ཡ་དང་འདྲ་གི་མ་རེད་པ། དེ་ཚོ་གི་བལྟས་ན་གཅིག་རེད། ཁོར་ཡུག་གི་རྒྱུ་ཆ་གཅིག་འདུག་བསམ་གི་འདུག་ང་རང་གི་བསམ་ན། རེད་ལ་རེད་ལ། ད་དེ་ནས་ཁྱེད་ཀྱིས་གསུང་རྒྱུ་དེ་ལ་ཡང་རྒྱུ་མཚན་འདུག་དེ་ ང་ཚོ་ཡར་ཧྲ་ཙི་རྩེ་ལ་རེད་སོང་དུས་དེ་ན་ལ་དར་ཁྱབ་དེ་ཧྲ་ཙི་ཆུང་སོང་ལ་བསམ་གི་འདུག་བ། རེད་རེད་རེད། དེ་དེ་འདྲ་བའི་བསམ་བློ་ཅིག་བཏང་ན་བཏང་ས་ཅིག་ཡོད་ལེ་རེད། རེད་དེ་ཡིན་ན་ཡང་། མཐའ་གཅིག་ཏུ་ཁོར་ཡུག་རྐྱང་པ་གི་རྒྱུ་རྐྱེན་གཅིག་མ་གཏོགས་མེད་ཟེར་གི་ཡོད་མ་རེད་ལགས་སོ་ལགས་སོ། དེ་ཁྱོད་ཧ་གོ་གི་ ལགས་སོ་ལགས་སོ་ལགས་སོ། ད་དེ་འགྲིག་འདུག་ལ། དེ་རྒྱུ་རྐྱེན་ཆུང་ཆུང་ཅིག་ཡིན་ས་རེད་དེ་དྲན་གི་འདུག་ང་རང་གི་བསམ་ན། རྒྱུ་མཚན་ཡོད་ཀྱི་རེད། རྒྱུ་མཚན་ཡོད་ཀྱི་རེད། སྤྱིར་བཏང་ང་ཚོ་ལས་ཀྱང་རླུང་ལྷ་ཀ་ཆེ་ཚ་ཁོ་ཆི་ཟེར་དགོས་ཤེས་ཟླ་བོ་ཡ་བཟང་སོ་གི་ངང་ལ་མི་རིགས་མང་པོ་ཡོད་རེད་པ། དེ་དག་ཡོད་རེད་པ། དེ་ཚོ་ཐམས་ཅད་ལ་ཡང་སྤྱིར་བཏང་གི་འཕེལ་རྒྱས་ཀྱི་མྱུར་ཚད་ང་ཚོ་ལས་ལྷག་ག་ཡོད་རེད། ཡོད་རེད། རེད་དེ་ཡིན་ན་ཡང་ད་ཆ་རྐྱེན་འདྲ་མི་འདྲ་གནོན་ཤུགས་འདྲ་མི་འདྲ་ང་ཚོ་མང་པོ་ཡོད་རེད་པ། དེ་ནས་རྒྱུ་རྐྱེན་འདྲ་མི་འདྲ་དེ་དེ་ཚོ་གི་དབང་གིས་ཡང་ཆི་ཟེར་དགོས་དང་འཕེལ་རྒྱས་མི་ཐོབ་པ་དེ་འདྲ་ཡང་ཡིན་སྲིད་ཀྱི་རེད་བསམ་གི་འདུག་ དེ་འདྲ་ཅིག་ཡིན། རེད་རེད་རེད། ཡ་དེ་ནས་ཕོ་གསར་གཞན་དག་ཐམས་ཅད་ངས་དྲི་བ་གཉིས་པ་དེ་ག་རེ་གཏོང་སོང་ཟེར་ན། ང་ཚོ་འདི་ངས་ཁྱོད་ལ་དྲི་བ་ག་རེ་གཏོང་སོང་བསམ་སོང་ཟེར་ན། དེ་ནས་ཁྱོད་རང་ཚོང་ལས་པ་ཅིག་ཡིན་པའི་ངོས་ནས་ད་དུང་ཁྱོད་རང་ལ་དགའ་ཤོས་དེ་ག་རེ་འདུག་ཟེར་ན། དཔེ་ཆ་ལྟ་རྒྱུ་དགའ་པོ་ཡོད་ས་རེད་པ། དེ་ནས་ཁྱོད་རང་གི་མྱི་ཚེ་འདི་དང་ན་དཔེ་ཆ་ཙི་ཙི་གྲངས་མེད་ཅིག་ལྟ་ཡོད་ས་རེད་ང་བསམ་ན། དེ་དཔེ་ཆ་དེ་ནང་ནས་དེ་ཁྱོད་རང་གི་བསམ་ན་ད་ཆེས་བརྗེད་དཀའ་བ་དང་དེ་ནས་ཁྱོད་རང་ལ་བག་ཆགས་ཟབ་ཤོས་འདྲ་བོ་གི་དཔེ་ཆ་དེ་ག་རེ་ཡིན། དེ་མྱོང་ཚོར་དེའང་ཡང་ན་དེ་ནང་ནས་ལོན་པ་གོ་རྟོགས་འདྲ་བོ་དེ་ང་ཅིག་བཤད་ན། ང་རང་གི་ལྟ་མྱོང་རྒྱུ་གི་དཔེ་ཆ་གི་ནང་ནས་གསུང་ལ་ཡིན། ཡིན་ཡིན། དེ་རྒྱ་ཡིག་ཡིན་ན་བོད་ཡིག་ཡིན་ན་དབྱིན་ཡིན་ན་ཅི་ཆེ་ཡོད་མ་རེད། ད་ལྟའི་ཐད་ཀར་ཁྱེད་ལ་བཤད་ན་འགྲིག་གི་ཡོད་རེད། ང་གི་ལྟ་མྱོང་རྒྱུ་གི་དཔེ་དེབ་གི་ནང་ནས་སྤྱིར་བཏང་གི་ཆི་ཟེར་དགོས་ཤེས་གདའ་འོ། ད་ལྟ་ཁ་ཡོད་ལག་ཡོད་ལ་ང་གི་ད་ལྟ་ད་དཔེ་ཅིག་བཞག་པ་ནི་ངས་ཚོང་ལས་གཉེར་གི་ཡོད་རེད་བ། ཚོང་ལས་གཉེར་རྒྱུ་འདི་ལ་ཐད་ཀར་འབྲེལ་བ་ཡོད་པ། ཐད་ཀར་བེད་སྤྱོད་གཏོང་ཆོག་ཆོག་གི་ཁོ་དཔེ་དེབ་འདྲ་བོ་དེ་ང་ལ་མཚོན་ལ་ཡིན་ན་ཤུགས་རྐྱེན་ཆེ་ཤོས་ཅིག་ག་རེ་ཡིན་ཟེར་ན། མི་གཤིས་ཀྱི་སྙོམས་སོ་ཟེར་གྱི་དཔེ་ཆ་ཅིག་ཡོད་རེད། དེ་འཇུ་སྐལ་བཟང་གིས་བསྒྱུར་བཞག་རྒྱུ་ཅན་ཞིག་ད་དེའི་དཔེ་ཆ་དེ་ཡིན། ཤུགས་རྐྱེན་ཆེ་ཡ་ཅིག་སྤྱིར་བཏང་གི་དཔེ་ཆ་ག་འདྲ་ཅིག་བལྟས་པ་ཡིན་ན་ཡང་། 100%གི་དེ་ནང་དུ་ནས་མི་འདྲ་བ་ཞིག་ཧ་གོ་རྒྱུ་འདུག་དཔེ་ཆ་གང་འདྲ་ཅིག་བལྟས་ལ་ཡིན་ན་ཡང་། རེད་དེ་དེའི་ནང་དུ་ནས་དངོས་ཡོད་གནས་ཚུལ་གྱི་སྟེང་དུ་ནས་ཚུར་བསྒྱུར་ཐུབ་ཤག་ཤག་གི་རང་ལ་ཁེ་ཕན་ཡོང་མིན་གྱི་སྟེང་དུ་ནས་བསམ་བློ་ཅིག་བཏང་པ་ཡིན་ན། ད་ཕལ་ཆེར། ང་གི་ཅིག་ཁོ་ཤོ་མཛད་ཡོང་པ་ཡིན་ན་ཕལ་ཆེར་མི་གཤིས་ཀྱི་སྙོམས་སོ་དེ་བཞག་རྒྱུ་མིན་འགྲོ་དེ་བསམ་གི་འདུག་དེ་འདྲ་ཅིག་ཡིན་པ་འདུག་དེ་ནང་ནས་མྱོང་ཚོར་འདྲ་པོ་དང་དེ་ནས་ཁྱོད་རང་ལ་སྔར་མ་བྱུང་བ་གི་དེ་ན་གོ་རྟོགས་འདྲ་པོ་དེ་ག་རེ་ཡོང་འདུག་ལགས་སོ། ད་དེའི་ནང་དུ་ནི་སྐད་ཆ་ཚིག་གཅིག་བཤད་ཡོད་ལེ། དེ་ཁྱེད་ལ་ཕར་ཅིག་ཤོད་རྒྱུ་རེད་བ། མི་གཤིས་ཀྱི་སྙོམས་སོ་གི་ནང་དུ་ནི། ཅིག་བལྟས་མྱོང་ཡོད། ལགས་སོ་ལགས་སོ་ལགས་སོ། ད་ཁྱོད་རང་ངེད་གཉིས་དེའི་གོ་བ་ལེན་སྟངས་དེ་འདྲ་གི་འདུག་ཅིག་ལྟ། རེད་རེད་རེད། ང་ལྟ་བུ་ཞིག་ལ་ཆ་བཞག་ལ་ཡིན་ན་མི་གཤིས་ཀྱི་སྙོམས་སོ་གི་ནང་དུ་ནི་ང་རང་ལ་ཤུགས་རྐྱེན་ཆེ་ཤོས་ཀྱི་སྐད་ཆ་ཚིག་གཅིག་ག་རེ་རེད་ཟེར་བཞག་ལ་ཡིན་ན། བྱ་བ་ཆུང་ཆུང་ལེགས་འགྲུབ་ཟེར་རྒྱུ་གི་གོམས་གཤིས་གསོ་སྐྱོང་ཟེར་བར་བྱ་ཟེར་ཡོད་ལ། བྱ་བ་ཆུང་ཆུང་ལེགས་འགྲུབ་ཟེར་རྒྱུ་གི་གོམས་གཤིས་གསོ་སྐྱོང་བཟོ་དགོས། དེ་གིས་ཁྱོད་རང་གི་མི་ཚེ་ལ་འགྱུར་བ་གཏོང་ཐུབ་ཟེར་སྐད་ཆ་དེ་འདྲ་ཅིག་བཤད་ཡོད་ལ། ད་དེའི་སྐད་ཆ་དེ་ངའི་སེམས་གཏིང་ལ་ངོ་མ་བག་ཆགས་ཆེན་པོ་ཅིག་བཞག་ཡོད། བྱ་བ་ཆུང་ཆུང་ལེགས་འགྲུབ་སོང་རྒྱུ་གི་གོམས་གཤིས། ད་དེའི་སྐད་ཆ་ཚིག་གཅིག་དེ་མི་ཚེ་ཕལ་ཆེར་མགོ་ལས་མ་འཛིན་ཆོག་ལེ། ང་གི་དེ་གི་ང་གི་མི་ཚེ་གི་དོན་ལ་འགྱུར་བ་དྲག་པོ་གཏོང་སོང་བསམ་བསམ་དེ་འདྲ་ཅིག་ཡོད། དེ་ཁྱོད་རང་ལ་ཆ་མཚོན་ལ་ཡིན་ན་མི་གཤིས་ཀྱི་སྙོམས་སོ་ཅིག་བལྟས་འདུག་བ། དེའི་ནང་དུ་ནི་ད་ཤུགས་རྐྱེན་ཆེ་ཡ་དེ་ག་རེ་ཡིན། ངས་དེ་སྔ་རྒྱ་ཡིག་མ་གཏོགས་བོད་ཡིག་ལ་ལྟ་མྱོང་མེད། དེ་ཡིན་ནའང་འདི་རེད། འཇུ་སྐལ་བཟང་གིས་དེ་ན་བོད་ཡིག་ཅིག་བརྗེད་འདུག་ངས་དེ་ཕྱི་ཕྱོགས་འདྲ་བོ་དེ་ཚོ་རིག་སོང་། དེ་ནང་ནས་དེ་ག་རེ་ཟེར་དགོས་རེད། ད་བོད་སྐད་ཚུར་བརྗེད་འོང་ན་ང་ཚོ་བྱ་བ་ག་རེ་ལས་པ་ཡིན་ན་ཆོག་གི། ད་ཅིག་སློབ་སྦྱོང་བྱེད་ཡ་འདྲ་བོ་ཡིན་ན་ཆོག་གི། ཁྱོད་རང་ཚོང་ལས་པ་ཞིག་ཡིན་ན་ཚོང་རྒྱག་ཡ་ཡིན་ན་ཆོག་གི། ད་བྱ་བ་ག་རེ་ཅིག་ལས་པ་ཡིན་ན་གཙོ་བོ་འགོ་བཙུགས་ཚར་དུས་དེ་རྒྱུན་འཁྱོངས་བྱེད་རྒྱུ་དེ་གལ་ཆེན་པོ་རེད་འདུག་བ། དེ་ཁྱོད་གོམ་པ་དང་པོ་སྤོ་ཚར་གོམ་པ་གཉིས་པ་སྤོ་མ་ཐུབ་ན་དེ་ཁྱོད་ཡར་རྒྱས་དང་དེ་ཚོ་གང་འགྲོ་གི་ཡོད་མ་རེད་བ། མདུན་སྐྱོད་བྱེད་གི་ཡོད་མ་རེད་བ། དེ་ན་ཅི་ངས་གོ་བ་ལེན་སྟངས་དེ་ན་ཅི། དེ་ནང་མྱོང་ཚོར་འདྲ་པོ་དེ་ད་ག་རེ་ཟེར་དགོས་རེད། ང་རང་གི་དེ་སྔ་ད་འདི་སྤྱི་སྡོམ་ཅིག་བྱས་པ་ཡིན་ན་སྤྱིར་ན་དཔེ་ཆ་གཅིག་གི་ནང་ལ་ནང་དོན་མང་པོ་མང་པོ་ང་མཐའ་ཡས་པ་ནང་ཀླད་པ་ནང་མ་ཤོང་དེ་ན་མང་པོ་བཤད་ཡོད་རེད་བ། དེ་ཁོ་དེ་ན་རྩོམ་པ་པོ་གྲགས་ཅན་ཅིག་ཡིན་གི་མིན་ངོས་ནས་ང་ཚོ་གི་ཀླད་པ་ནང་མ་ཤོང་འདི་པ་ཡོད་སྲིད་གི་རེད་བ། ཡིན་ནའང་ང་རང་གི་སྤྱི་སྡོམ་བྱས་པ་དང་མྱོང་ཚོར་དང་དེ་ག་རེ་ཡིན་ཟེར་ན། བྱ་བ་ག་རེ་ཡིན་ན་དེ་ཅིག་འགོ་རྩོམ་ཚར་དུས་དེ་ཧ་ཅང་རྒྱུན་འཁྱོངས་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་ན་ཅིག་མྱོང་ཚོར་ཐོབ་གི་འདུག་ལགས་སོ་ལགས་སོ་ལགས་སོ། ཡག་པོ་གསུངས་སོང་ཨ་གི། བཀའ་དྲིན་ཆེ་ཨ། ཡ་ཡ། ཁོང་དེ་ལ་དྭགས་ཀྱི། ཡ་གི། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་། ཕྱི་ལོགས་ནས་གསན་གཟིགས་གནང་འདུག་མཁན་ཆ་ཚང་དེ་འདི་དམར་པོ་དེ་གཅིག་སླེབས་ནས་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས། ཡ་ད་ཁྱེད་རྣམ་པ་ག་རེ་ཟེར་ཁོང་དྲི་བ་ཟེར། ཨོ་ཁོང་རེ་སྒོ་འདྲ་པོ་བཟོས་བཅུག་རྒྱག་ཡིན་ཟེར་ལེ། པ་མ་ལེ། ཨོ་ཡ་ད་ང་ལ་དྲི་བ་ཅིག་འགྲོ་བཞིན་པའི་ལས་ཀ་གི་ཐོག་ནས་དྲི་བ་ཞིག་དྲི་རྒྱུ། ཁྱེད་འདྲ་ཡིན་ན་སྤྱིར་བཏང་ཡིན་ན་རྒྱལ་སྤྱི་གི་གསར་འགྱུར་བོད་སྐད་གི་དྲ་བ་ཐོག་ནས་མི་གཞན་ལ་བརྗོད་མཁན་གི་རེད་འདུག་རེད་འདུག་ག་ལས་ཀ་གཙོ་བོ་དེ་ཨེ་རེད། ཡིན་ངས་དྲ་བ་འགའ་ལ་མཐོང་འདུན་པ་དེ་དེ་རེད་འདུག་ག་དེ་ནས་ཡིན་ན་གསར་འགྱུར་ལ་ཁྱེད་ཚང་དགོས་པའི་ཆ་རྐྱེན་གསུམ་ལས་དེ་ནས་ཡིན་ན་ཆ་རྐྱེན་ཆེ་ཤོས་དེ་ཅི་རེད་ཟེར་ན་དངོས་ཡོད་གནས་ཚུལ་དེ་བརྗོད་ཐུབ་དགོས་ལེ་རེད་ཨེ་མ་རེད། དེ་དངོས་ཡོད་གནས་ཚུལ་དེ་བརྗོད་ཐུབ་ལེ་གི་ཆེད་དུ་ཁྱེད་ཀྱི་བྱ་བ་ཅི་འདྲ་སྒྲུབ་བཞིན་ཡོད། དེ་ནས་ཁྱེད་ཀྱི་གསར་འགྱུར་བཤད་བཞིན་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཨེ་ཡིན། དྲི་བ་གཉིས་ཡོད། ལགས་སོ་ལགས། གསར་འགྱུར་བཤད་ཟེར་རྒྱུ་འདི་གང་འདྲ་ཅིག་རེད་ཟེར་ཡོང་དུས་ད་ན་ལ། བསམ་བློ་མང་པོ་བཏང་དགོས་ཀྱི་ཅན་ཞིག་ཡིན་ལེ་རེད། གང་བྱུང་མང་བྱུང་གསར་འགྱུར་བཤད་ཟེར་དགོས་ལ་ཡིན་ན་དེ་དཀའ་ལས་ཁག་པོ་ཡིན་རེད་བ། ལྷག་པར་ཅན་དུ་ང་ཚོ་གི་ཆི་ཟེར་དགོས་ཀྱི་ད་གསར་འགྱུར་བཤད་ཡོང་པ་འདི་ཚོ་གང་འདྲ་ཅིག་ལ་གཞི་བཅོལ་གི་ཡོད་ལེ་རེད་ཟེར་ན། ཀྲུང་དབྱང་གསར་འགྱུར་ཁང་གི་གནས་ཚུལ་ལ་གཞི་བཅོལ་གི་ཡོད་ལེ་རེད། ཀྲུང་དབྱང་གསར་འགྱུར་ཁང་གི་གནས་ཚུལ་ག་རེ་བཤད་གི་ཡོད་པ་ཡིན་ན་དེ་ལ་གཞི་འདྲ་བོ་ཅིག་བཅོལ་འདུག་ནས། དེ་ནས་རང་གི་ཆི་ཟེར་དགོས་ད་དེ་ལ་ལམ་ལམ་ཙམ་གྱིས་མར་བཤད་གི་ཡོད་ལེ་རེད། ཇི་མ་ཇི་བཞིན་ཡང་བཤད་ཤེས་གི་ཡོད་ལེ་མ་རེད། འཇོན་གི་ཡང་ཡོད་ལེ་མ་རེད། དེ་ལ་གཞི་བཅོལ་འདུག་ནས་མར་བཤད་གི་ཡོད་ལེ་རེད། དེ་ནས་ཆི་ཟེར་དགོས་ཤེས་ད་ད་དེ་གཙང་མ་གཙང་རྐྱང་ཅིག་ཡིན་རྒྱུ་རེད་བསམ་དགོས་རྒྱུ་རེད་བ། དེ་འདྲ་ཅིག་རེད་ལ། ད་ཕལ་ཆེར་དེའི་ཚིག་དེ་བཤད་ལེ་ཡིན་ན་ཕལ་ཆེར་འགྲིག་འདུག་རྒྱུ་རེད་བསམ་གི། དེ་ནས་མང་པོ་ཅིག་ཕ་ཁ་ནས་བཤད་ཚུར་ཁ་ནས་བཤད་ཟེར་དགོས་ལེ་ཡིན་ན། བཤད་མི་ཆོག་པ་ཡང་ཡོད་ལེ་རེད། རེད་བ། འདྲ་མི་འདྲ་མང་པོ་ཡོད་ལེ་རེད། དེ་འདྲ་ཅིག་རེད། རེད་དེ་ངས་ད་ལྟ་བཤད་འདུག་པ་འདི་ཚོ་ཐམས་ཅད་གསར་འགྱུར་ཟེར་གང་ཡང་བཤད་རྒྱུ་ཡོད་ལེ་མ་རེད། རྒྱུན་ཤེས་ཐ་རེ་ཐོ་རེ་བཅས་ལ་ངོས་འཛིན་བཟོས་བཞག་ལེ་ན་འགྲིག་ལེ་རེད། དེ་མ་གཏོགས་ཧ་ཅང་རླབས་ཆེན་གྱི་གསར་འགྱུར་ཟེར་གང་ཡང་གོ་ཡ་ཡོད་ལེ་མ་རེད། དེ་འདྲ་ཅིག་རེད་སྤུན་ཟླ་རྣམ་པ་ཐམས་ཅད། འགྲིག་སོང་། དེ་ནས་ད་འཇིག་རྟེན་འདིའི་ཐོག་ལ་ལོ་གཉིས་གསུམ་ནང་ལ་ཆེས་ཚབས་ཆེ་ཤོས་ཀྱི་དམག་འཁྲུག་ཟེར་རྒྱག་འདུག་ལེ་རེད། དེ་དམག་འཁྲུག་དེ་ཡོ་རོབ་དེ་ང་གིས་བཟླས་ན་ཨུ་རུ་སུ་དང་ཡུ་རེན་གཉིས་དམག་རྒྱག་འདུག་ལེ་རེད་ལེ། དེ་དམག་རྒྱག་དགོས་ཀྱི་རྒྱུ་རྐྱེན་རྩ་བ་གང་ཐུག་ལེ་རེད། དེ་གཅིག་ལན་རྒྱག་རོགས། དེ་ལ་མདོར་བསྡུས་པ་ཅིག་གི་སྟེང་ནས་བཙལ་ཤེས་བྱ་ལ་ཡིན་ན་རང་རང་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་རེད། རེད་བ། དེ་འདྲ་ཅིག་གི་སྟེང་ནས་ལབ་ན་ཆོག་ལེ་རེད། ཞིབ་ཞིབ་ཕྲ་བོ་གི་ངོས་ནས་ཤེས་དགོས་ལ་ཡིན་ན་སུ་དང་གང་གིས་ཡང་ཤེས་ཁག་པོ་རེད། ཁ་ཤས་ཅིག་གིས་ལབ་ཡོང་དུས་དེ་ན་ལ་ཆི་ཟེར་དགོས་ཀྱི་ད། ཡུཀ་རེན་གྱི་རྒྱལ་ཁབ་དེ་ཨུ་རུ་སུ་གི་རྒྱལ་ཁབ་རེད་ཟེར་ནས་བཤད་མཁན་ཡོད་ལ་ཤི། ཁ་ཤས་ཅིག་གིས་ཟེར་ཡོང་དུས་དེ་ན་ལ་ཡུཀ་རེན་དེ་ཡུཀ་རེན་རེད་ཟེར་ནས་བཤད་མི་ཡང་ཡོད་ལ་ཤི། དེ་ཚོ་ཐམས་ཅད་ལོ་རྒྱུས་ཀྱི་ས་ཁོངས་སྒོ་ལ་ཁོ་རང་ཚོ་ལོ་རྒྱུས་ཀྱི་སྟེང་ནས་འཆད་སྟངས་རེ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 ་ཡོད་ལ་ཤི། དེ་ང་འདི་ནས་མི་ཆུང་ཆུང་ཅིག་གིས་འདི་རེད་ཟེར་ཐག་ཆོད་ཡ་ཅིག་རྩ་བ་ཉིད་ནས་མ་རེད། རེད་བ། དེ་འདྲ་ཅིག་རེད། རེད་དེ་ཡིན་ན་ང་ཚོ་ལ་ཆ་མཚོན་ལ་ཡིན་ན་འདི་ཚོ་གང་འདྲ་ཡིན་པ་དེ་འདྲ་ཡིན་པ་ཟེར་ནས་དབྱེ་ཞིབ་བཟོ་རྒྱུ་འདི་ཕལ་ཆེར་དོན་དག་ཆུང་ཆུང་ཡིན་རྒྱུ་རེད་བསམ་གི་འདུག་ཡ་བཀའ་དྲིན་ཆེ། ཨོ་ཡ། དེ་ནས་ཁོང་ལ་ཡོད་འགྲོ། མེད་མེད། ཡ་ཁྱེད་རྣམ་པ་ཚོ་དྲི་བ་བཏང་དགོས་ཉེན་འདུག་ཨ། ཁོང་ལ་ཡོད། ཡ་རྒན་ཁོང་ཟེར་ཡ། ཐང་བ་དེ་ནི་རེད་ད། ལགས་སོ་ལགས་སོ། དྲི་བ་མེད་ཟེར་གི། ཅུང་མ་ཅུང་མ་ཅུང་མ། ལགས་སོ་ལགས་སོ། ག་རེ་ཟེར་ཁོང་དྲི་བ་ཡོད་ལེ། ང་ག་མེད། ག་མེད། ག་མེད། ལྟད་མོ་ལྟ་ག་སླེབས་ཡོང་བ། ང་ལྟད་མོ་ལྟ་ག་ཡོང་བ་ཡིན། ཡ་ཁོང་དྲི་བ་ཅིག་དྲིས་དང་དེ་ཁོང་དྲི་བ་མེད་ཟེར། ཁོང་དྲི་བ་ཡོད་རེད་བ། ཡོད་རེད་ཡོད་རེད། བོད་པ་ཚང་ཡོད་རེད་ཡོད་རེད་ཡོད་རེད། བོད་པ་ཚང་སྤུ་གུ་རེད་ཡོང་ན། བོད་པ་ཚང་སྤུ་གུ་རེད་ཡོང་ན་དེ་སྐད་ཆ་ཡོང་དང་ཡོང་། ལགས་སོ་ལགས་སོ་ལགས་སོ། ར་ཡ་མེད། ཡ་རྒན་ལགས་དེ་དང་པོ་ནི་ཅེ། མེད་སྐུ་ཅི་ག་སྐད་ཆ་བཤད་ཤེས་མེད་སྐུ་ཅི། སྐད་ཆ་བཤད་ཤེས་མེད། བཀྲ་བདེ་ལེགས་བཀྲ་བདེ་ལེགས། ཁྱོད་ཐུག་པ་བཀྲ་བདེ་ལེགས། ཁྱོད་ཐུག་པ་ལ་ཡང་བཀྲ་ཤིས་བདེ་ལེགས། ཨོ་བཀྲ་བདེ་ལེགས། ང་གཞན་པའི་སྐད་ཆ་གང་མེད། ང་ཚོས་རང་གི་སྐད་ཡིག་འདི་ལ་སྲུང་སྐྱོབ་བྱེད། གཞན་པའི་སྐད་ཆ་གང་མེད། བཀྲ་བདེ་ལེགས། ཨོ། ཁྱོད་ཡང་སྲུང་སྐྱོབ་བྱེད་དགོས། ཨོ་ང་100%། 100%་སོ་སོའི་མི་རིགས་ཀྱི་སྐད་ཡིག་འདི་ལ་དེ་མེད་པ་ཡིན་ན་ང་ཚར་བ་རེད། ཨོ་གཞན་པའི་སྐད་ཆ་གང་མེད། ཨོ་བཀྲ་བདེ་ལེགས། ཨོ་བཀྲ་བདེ་ལེགས། ཡ་ཁོང་ཅག་རྒན་ཁོང་ཅག་འདི་ཆེ་སོང་། དེ་རྟེན་འབྲེལ་ཙམ་རོ། ཡ། ད་མོ་རང་ཟེར་ནས། ལགས་སོ་ལགས་སོ་ལགས་སོ། དེ་ནས་མཐའ་སྡོམ་ཅིག་བཞག་ནས་འགྲོ་མ་ནི་ལ། རེད་རེད་རེད་རེད། ཡང་ངས་དུས།